དགེ་བཤེས་ལགས། སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་བསྐྱེད་པར་མཛད་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་འདའ་ཞིང་། གཞན་ལ་བསམ་པ་དག་པ་ཡིས། མཆོག་ཏུ་དགྱེས་པར་མཛད་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་བཅས་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་ཤེས་པས་ན། བཙན་ཐབས་དང་ནི་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་ལྟུང་དྲག་པོ་རྣམས་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་རྒྱན་འཛིན་ཤོག། གཞན་གྱི་ཕྲག་དོག་གིས། ཡིད་འཁོར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། གཞན་དོན་མི་རེ་གནོད་བྱེད་ན། ཡིད་གཉིས་དམ་པར་བདའ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་ནང་དུ་སྡུག་བསྔལ་ཀུན། ཡིད་གཉིས་དམ་པར་བདའ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་ནང་དུ་སྡུག་བསྔལ་ཀུན། བཟང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་རྒྱུ་རྐྱེན་གྱིས། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་སྐུ་སྒྱུ་མར་སྣང་བའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག། ལགས་སོ། ཨ་ནི་བསྐྱར་བཤད་ཅིག་གནང་རོགས་གྱིས། ལགས་སོ། དེ་སྐོ་ཨ། ཁ་ཆ་སྐད་དུ་སྐད་དུ་གང་། ཧེ་ལོ། གོ་དེ། སྐད་དུ་གང་། གོ་གི་འདུག་གོ་གི་འདུག་नमो तस्स भगवतो अरहतो सम्यक्सम्बुद्धस्स। बुद्धं शरणं गच्छामि। धम्मं शरणं गच्छामि। संघं शरणं गच्छामि। नमो गुरुभ्यः, नमो बुद्धाय, नमो धर्माय, नमो संघाय। ད་དེ་ངས་རྒྱ་གར་སྐད་ནང་ལ་ཡ་སྐྱབས་འགྲོ་བྱེད་དགོས་བྱུང་། ནམ་ཞག་གི་ང་ཚོ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་ཟེར་སྦྱོར་བ། འདི་ནང་བཞིན་ཆབ་སྲིད་ནི་ཆོས་དེ་ཁུངས་གཏུགས་ས་རྒྱ་གར་ལ་ཡིན་ཙང་འདི་བཞིན་ངས་སྐྱབས་འགྲོ་དེ་རྒྱ་གར་ནང་ལ་སྐྱབས་འགྲོ་བྱེད་བཞག་རེད། ནམ་རྒྱུན་ང་ཚོ་སྐྱབས་འགྲོ་རྒྱ་གར་ག་ཚོད་བོད་སྐད་ནང་མ་ཡིན་པ་བོད་སྐད་ནང་ང་ཚོ་ཚང་མ་བྱེད་བཞག་ཡོད་ར། འདི་མདོར་བསྡུས་འདྲ་ཅིག་སྐྱབས་འགྲོ་མདོར་བསྡུས་ཤིག་ཀུན་སློང་བཅོས་པའི་ཁུངས་གཏུགས་དེ་ལ་བཏང་། ཨ་ནི་ཁ་སང་བསྐྱར་བཤད་ཀྱི་ཚིག་དེ་མཐའ་མ་དེ་ལ་སླེབས་སོང་། ང་ཚོ་ལས་འབྲས་སྐོར་དེ་ཡིན་པ་ཡིན་ཙང་། ཨ་ནི་ལས་རྒྱུ་འབྲས་ཟེར་དུས་ཙམ་པ་ལ་ཨ་ནི་ད་ལྟ་འདི་ཁ་ཐུག་རེད་བ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཡིན་ཙང་། སྐྱེས་བུ་ཆུང་ངུའི་ནང་གི་ད་ཧ་ལམ་མཐའ་མ་མ་གི་ལས་འབྲས་ཁ་ཐུག་སླེབས་ཡོང་དུས་དེའི་སྔོན་ལ་ཡར་འགྲོ་ཚར་བ་དེ། དལ་འབྱོར་རྙེད་དཀའ་ལ་འགྲོ་ཚར་བ་རེད། ཨ་ནི་སྐྱེ་བ་ག་ས་སྐྱེ་བ་ས་འཆི་བ་མི་རྟག་པ་ཕྱིན་ཚར་བ་རེད། ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ་དེ་ཕྱིན་སོང་ཨ། བྱེད་དུས་ཙམ་པ་ལ་ད་ནམ་རྒྱུན་ང་ཚོ་ག་ཟེར་དགོས་རེད་ཨ། རྗེ་རིན་པོ་ཆེ་གི་གསུང་ལ་ཅིག་བལྟས་པ་ཡིན་ན། དང་པོ་རྒྱ་ཆེ་ཐོས་པ་མང་དུ་བརྩམས། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་སྙིང་པོ་ལེན། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་དུས་ཙམ་པ་ལ་ད་སྤྱིར་བཏང་གི་ཚིག་འདི་ཡར་མཐོ་ས་ལ་ཡར་སྦྱར་རེ་བྱས། མར་དམའ་ས་ལ་མར་སྦྱར་རེ་ཡོད་རེད་བ། ཡིན་དུས་ཙམ་པ་ལ་ད་ག་ཟེར་དགོས་ཟེར་ན། རྒྱ་ཆེ་ཐོས་པ་མང་དུ་བརྩམས་ཟེར་ཏེ་ང་ཚོ་སྐྱབས་འགྲོ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དང་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་བྱས། ད་ལྟ་ལས་འབྲས་སྐབས་དེ་ཆ་ཚང་ང་ཚོ་ད་ཐོས་བསམ་སྒོམ་གསུམ་དེ་སྒོམ་ཟེར་ན་ཐོས་པའི་དབང་དུ་ང་ཚོ་སྦྱངས་ཚར་བའི་སྐད་ཆ་རེད་བ། དེ་རྒྱ་ཆེ་ཐོས་པ་མང་དུ་བརྩམས་ཟེར་བའི་གོ་བ་དེ་འདི་ཡིན་པ་བྱས་ར། ཨ་ནི་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ད་འདི་གནད་འགག་ཅིག་རེད། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་དུས་ཙམ་པ་ལ་ད་ང་ཚོ་ལས་འབྲས་སྐོར་དེ་སླེབས་ཟེར་དུས་ཙམ་པ་ཡང་གང་གི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དང་སྐྱེས་བུ་ཐུང་ངུ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ་དེ་ཚོ་ཡང་དྲན་པ་བརྗེད་པའི་བཟོ་འདྲ་དང་ཡང་ཁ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 ་འདྲ་བོ་ཅིག་སྣང་བ་རེ་ཤར་གྱི་འདུག་ན་ཡང་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ལས་འབྲས་དེ་ཤུགས་ཆེན་པོ་བསམ་བློ་བཏང་སྟངས་དང་ལས་འབྲས་ལས་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཤུགས་ཆེན་པོ་ནུས་པ་ཐོན་པ་ཅིག་སླེབས་ཀྱི་མ་རེད་བ། མེད་དུས་ཙམ་པ་ལ་ད་ག་རེ་བྱེད་དགོས་པ་ཟེར་ན། གང་ལ་ཡ་དལ་འབྱོར་རྙེད་དཀའ་འགྲོ་ཚར་ནས་དལ་འབྱོར་རྙེད་དཀའ་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བ་དེ་སོ་སོ་འགྲོ་སྟངས་དེ་ཆ་ཚང་ཤེས་ཚར་བ་ཅིག་འདི་བསམ་བློ་ཞིག་པ་གཞི་བཞག་མ་རྩ་གཞི་བཞག་འདི་བཞག་བཞག་དུས་ཙམ་པ་ལ་ཨ་ནི་ད་ལྟ་སོ་སོ་ལ་ལྟ་ཡོང་དུས་ཙམ་པ་ལ་འདིའི་ལུས་རྟེན་མི་ཡི་ལུས་རྟེན་ཕུན་སུམ་ཚོགས་པ་ཚང་བ་དེ་ཧ་གོ་བ་བྱས་ནས་ད་འདི་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཨ་ནི་འཆི་བ་མི་རྟག་པ་ལ་བསམ་བློ་བཏང་ཡོང་ཙམ་པ་དུས་ཚོད་ཐུང་ཐུང་ཅིག་ནང་ལ་ད་འདི་འཕྲོ་བརླག་འགྲོ་ན་དཔེ་བསགས་ས་རེད་བསམ་བསམ་དྲན་བྱས་འཆི་བ་མི་རྟག་པ་བསྒོམས་ནས་ཨ་ནི་ཆོས་བྱེད་པ་ལ་ག་ས། ཤི་དུས་ཙམ་པ་ལ་བྱེད་ཡ་ཆོས་དེ་མ་གཏོགས་གཞན་དག་གིས་ཕན་གྱི་མ་རེད་བསམ་པ་གྱུར་ན་བསམ་བློ་ཀུན་སློང་དེ་སླེབས་ཡོང་དུས་ཙམ་པ། ཨ་ནི་ཆོས་བྱེད་དེ་དྲན། ཨ་ནི་ཤི་བའི་བསམ་པ་གཞན་ལ་དངངས་སྐྲག་ཅིག་སྐྱེ་ཡོང་དུས། ཨ་ནི་སྐྱབས་འགྲོ་དེ་སླེབས་ཡོང་གི་རེད། ད་ང་ཤི་ཡ་དེ་ནས་སྐྱོབ་དགོས་འདུག་ང་དེ་ནས་ཐར་བ་བྱེད་པ་ལ་ད་སྐྱབས་འགྲོ་ཅིག་དགོས་ཀྱི་འདུག་ཟེར་ན་ནི་སྐྱབས་གསུམ་ལ་ཡར་བསྟེན། སྐྱབས་འགྲོ་དཀོན་མཆོག་གསུམ་ལ་ཡར་སྐྱབས་འགྲོ་བྱེད་དགོས་ར། འདི་ཅིག་ཡར་སླེབས་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པ་ལ། ཨ་ནི་དཀོན་མཆོག་གསུམ་གྱི་སྐྱབས་འགྲོ་བྱས་ནས་སོ་སོ་ལ་སྐྱོབ་སྟངས་འདྲ་པོ་འདི། ཨ་ནི་ནམ་རྒྱུན་ང་ཚོ་ཡང་འདི་སྐུ་མདུན་ཡིད་བཞིན་ནོར་བུ་གསུངས་ཏེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པར་བསྟན་པའི་གྲོགས་ཀྱིས་ཟེར། ང་ཚོ་སྡིག་པ་དཀོན་མཆོག་གསུམ་གྱི་ལན་འགྲོ་ཡ་དང་ང་ཚོ་ངན་སོང་ནི་འདྲའི་ཚེར་མ་སེལ་བ་ནང་བཞིན་དེ་འདྲ་སེལ་ཡ་མེད་ཟེར་གྱི་ཡོད་ཙང་ད་སོ་སོ་རང་བྱེད་དགོས་རེད་བ། སོ་སོ་ལ་ཐུག་བསྡད་ད་གཙོ་བོ་འདི། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན་ལབ་ཡིན་ཙང་ད་སོ་སོ་སོ་གི་ཡ་ཐར་ན་སོ་སོ་སོ་གི་བྱེད་དགོས་ཀྱི་རེད། ཆོས་འདི་སོ་སོས་སྦྱང་ཨ་ནི་སོ་སོས་བྱས་ན་ཐར་དགོས་ཀྱི་རེད་བ། ད་འདི་ཐར་ལ་སླེབས་ཡོང་དུས་ད་གཞི་ནས་ལས་འབྲས་དེ་གཞི་ནས་མར་སླེབས་ཡོང་གི་འདུག་བ། ད་ལས་འབྲས་ལས་རྒྱུ་འབྲས་ལས་བཟང་པོ་ཅིག་བྱས་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་བཟང་པོ་ཅིག་སོ་སོ་ལ་ཐོབ་ཀྱི་རེད་བསམ་པའི་ད་འདི་སྡོམ་རྒྱབ་ཤེས་དགོས་པ་རེད། སྡོམ་རྒྱབ་མ་ཤེས་ན་འདི་ཁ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 ་ཕྱིན་ན་ཨ་ནི་ཆོས་ནུས་པ་ཐོན་པ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ངས་ད་ལྟ་འདི་བསྐྱར་བཤད་ནང་ལོགས་ལ་སྤྱིར་བཏང་གི་ཡི་གང་འདི་དངོས་སུ་ད་བསྐྱར་བཤད་དེ་ནང་ལ་ཚུད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ཕྱིན་ཚར་བ་ཡིན་ཙང་དེ་དང་འབྲེལ་བ་ཡོད་ཙང་ངས་ཐུན་མཚམས་བྱས་ནས་མདོར་བསྡུས་བྱས་རྡོག་རྡོག་ཉུང་ཉུང་བྱས་ལབ་ཀྱི་ཡོད་པའི་སྐད་ཆ་ཡིན། བསམ་བློ་བཏང་སྟངས་འདྲ་བོ་ཅིག་ང་རང་ནམ་ཞག་གི་འདི་འདྲའི་བཏང་གི་ཡོད། ཡང་འདི་ཁ་ཤས་ལ་ཕན་སྲིད་ཀྱི་རེད། ཡང་ཁ་ཤས་བསམ་བློ་འཁོར་གྱི་མེད་ན་ཡང་འདི་འདྲའི་འཁོར་དགོས་ཀྱི་ཡོད་པ་དེ་ཨ་བོ་འདི་འདྲ་འཁོར་དགོས་ཟེར་འདི་ནུས་པ་ཆེ་འདུག་བསམ་ཚུལ་དྲན་སྲིད་པ་རེད་བ། དྲན་སྐུལ་ཙམ་ཅིག་ཡིན། ཡང་ང་རང་བྱེད་སྟངས་འདི་དང་སྦྱར་ནས་བཤད་པ་མ་གཏོགས་ཡང་གཙོ་བོ་ཕར་ཕྱོགས་ཕྱོགས་ལ་ཡང་འདི་མེད་ད། འདི་བྱས་འདི་ང་རང་བྱས་པ་ག་འདྲ་བྱེད་ཀྱི་ཡོད་བསམ་བློ་བཏང་སྟངས་འདི་བཤད་ཀྱི་ཡོད། ཡིན་དུས་ཙམ་པ་ད་ལས་རྒྱུ་འབྲས་ལ་ཐུག་ཡོད་དུས་ལས་མི་དགེ་བ་ཅིག་ཅིག་བྱས་པ་ཡིན་ན་ཨ་ནི་དེ་ལ་བརྟེན་ནས་འབྲས་བུ་མི་ཁ་སོ་འབྲས་བུ་སྡུག་བསྔལ་ཅིག་མྱོང་གི་འདུག་ལས་དགེ་བ་ཅིག་བྱས་པ་ཡིན་ན་འབྲས་བུ་བདེ་བ་ཅིག་མྱོང་གི་འདུག་ཟེར་བའི་ཨ་ནི་ལས་འབྲས་དེ་ལ་ཤུགས་ཆེན་པོ་ཞེ་པོ་ཅིག་བསམ་བློ་འཁོར་དགོས་རེད་བ། ལས་ལབ་ཡ་དེ་ག་རེ་ཟེར་ན། བྱ་བ་དང་འབྲེལ། སོ་སོའི་གི་བྱ་སྤྱོད། ནམ་ཞག་གི་དུ་ཉིན་ཞག་ཕྲུགས་གཅིག་གི་ནང་ལ་སོ་སོ་བྱེད་ལུགས་བྱེད་སྟངས་འགྲོ་ལུགས་འགྲོ་སྟངས་འདི་འདྲས་ཀྱི་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་སོ་སོ་ལས་ཀ་ཟེར་ཙམ་ནམ་རྒྱུན་དུ་ ཅིག་ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། ལས་ཀ་བྱེད་སར་འགྲོ་གླ་ཆ་ལེན་གྱི་ལས་ཀ་སོགས་འདི་མ་ཡིན་པ་བྱས། སོག་པོའི་སོ་སོའི་གཟུགས་པོ་ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་བྱེད་ཀྱི་འདུག་འདི་ཚོ་ཚང་མ་ལས་ཀ་ཁོངས་གཏོགས་ལ་བཏང་དགོས་པ། ལས་འདི་དང་ད་འདི་ལས་འདི་བཟང་པོ་ཅིག་དང་ངན་པ་ཅིག་ལ་འདྲེས་མ་འདྲེས་ཟེར་ཏེ་ཨ་ནི་ཀུན་སློང་ལ་ཡར་སླེབས་ནས་སོ་སོའི་སེམས་པ་དང་ལས་ལུས་ངག་ཡིད་གསུམ་གྱི་ལས་ཅིག་བྱེད་ཀྱི་ཡོད་པ་གང་ཞིག་ཅིག་ལ་ལས་འདི་སོ་སོ་ཀུན་སློང་དང་འབྲེལ་ནས་ཀུན་སློང་བཟང་པོ་ཅིག་དང་ཕར་འགྲོ་ཡོང་དུས་ཨ་ནི་ལས་བཟང་པོ་ཅིག་ལ་ཕར་ཁྲིད་འགྲོ་ངེས་ཅིག་ཨ་ནི་ཀུན་སློང་ངན་པ་ཅིག་དང་འགྲོ་ཡོང་དུས་ཨ་ནི་ལས་ག་རེ་བྱས་པ་ཡིན་ན་ལུས་ངག་ཡིད་གསུམ་གྱི་ལས་ག་རེ་བྱས་ན་ལས་འདི་ངན་པ་ཅིག་ལ་ཚུར་འཐེན་འགྲོ་ངེས་སོགས་ཆགས་ཀྱི་ཡོད་པ་ཡིན་ཙང་ད་ལས་རྒྱུ་འབྲས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ཨ་ནི། ད་ལྟ་ལས་རྒྱུ་འབྲས་ཁ་ཐུག་ལ་ཡིན་པ་ཡིན་ཙང་ལས་རྒྱུ་འབྲས་ཟེར་དུས་ཙམ་པ་ལ་ལས་རྒྱུ་འབྲས་བརྩི་དུས་ཨ་ནི་ལས་འབྲས་ཟེར་གི་ད་ལྟ་ཁ་ཐུག་ལས་འབྲས་ཟེར་ལས་འདི་ད་ཁ་སང་དགེ་བཤེས་ལགས་ཀྱིས་མདོར་བསྡུས་གསུང་སྟངས་བྱས་པ་ཡིན་ན་ལས་ཀྱི་རྣམ་གཞག་དེ་ལ་ཁ་སང་སྤྱིར་བཏང་གི་ལས་ཀྱི་རྣམ་གཞག་འགྲོ་སྟངས་ད་དཔེ་མི་སྲིད་རྒྱ་ཆེན་པོ་རེད། ལས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་ཤེས་པ་ལ་སངས་རྒྱས་ཁོ་ན་ཡིན་ཟེར་བ་རེད། ཤེས་དགོས་ཀྱི་ང་ཚོ་ཤེས་ཐུབ་ཡ་གོ་རེ་ཡོད་མ་རེད་བ། དགྲ་བཅོམ་པའི་གོ་འཕང་ཐོབ་ཚར་མཁན་ཡིན་ན་གི་ལས་ཚང་མ་ཏག་ཏག་ཤེས་ཐུབ་ཀྱི་མི་འདུག་བ། ཨ་ནི་ད་ལས་འབྲས་ཟེར་ཙམ་པ་ད་ལས་རྒྱུ་འབྲས་སྐད་ཆ་བཤད་དུས། ད་ལས་བཟང་པོ་དང་ངན་པ་གཉིས་ལ་ཐུག་ཡོང་དུས་ཨ་ནི་དགེ་བཤེས་ལགས་ཁ་སང་ཚིག་གསུམ་རེད། ད་མདོར་བསྡུས་དུས་ཙམ་པ་མ་ཅིག་མདོར་བསྡུས་ནས་ཚུར་རྡོག་རྡོག་བཟོས་ན་ལས་ཀྱི་འགྲོ་སྟངས་རྣམ་པ་གསུམ་ཞིག་དགེ་བཤེས་ལགས་ཀྱིས་གསུངས་སོང་། དེའི་ནང་ལོགས་ལ་ག་རེ་འདུག་ཟེར་ལབ་པ་ཡིན་ན་འདི་རེད་ཤག་འཕེན་བྱེད་ཀྱི་ལས་ཟེར་གཅིག་བརྩིས་སོང་། ཨ་ནི་དེའི་རྗེས་ལ་ཡང་འགྲུབ་བྱེད་ཀྱི་ལས་ཟེར་གཅིག་གཉིས་བྱས། ཨ་ནི་དེའི་རྗེས་ལ་གསུམ་པ་དེ་ཨ་ནི་འདི་རེད་འདུག་ག་རེ་ཟེར། རྫོགས་བྱེད་ཀྱི་ལས་ཟེར་ལབ་ནས་ལས་གསུམ་བཞག་སོང་། ད་ངས་འདུག་སེ་ལྟ་ཡོང་དུས་ཙམ་པ་ལ་ཨ་ནི་ལས་ཀྱི་མ་འདྲ་བ་གསུམ་དེ་ལ་ཐ་སྙད་མ་འདྲ་བ་མིང་མ་འདྲ་བ་གསུམ་བཏགས་ཡོང་དུས་དེའི་འགྲོ་སྟངས་འདི་བཟང་བ་དང་ངན་པ་གཉིས་ཀ་ལ་སྦྱར་ཡས་ཡོད་པ་ཅིག་རེད་ཤག་འདི་ལབ་པ་ཙམ་གྱིས་ལས་ངན་པ་ལ་གཅིག་པུ་གོ་བ་དང་ཡང་བཟང་པོ་ལ་གོ་མ་ཆོག་པ་རེད་མི་འདུག་འཕེན་བྱེད་ཀྱི་ལས་ཟེར་དུས་ཙམ་པ་ལ་ལས་བཟང་པོ་ལ་གོ་ཡས་འདུག་ལས་ངན་པ་ལ་གོ་ཡས་འདུག་ད་ག་ནང་བཞིན་གྱི་ད་འགྲུབ་བྱེད་ཀྱི་ལས་ཟེར་ན་ཡང་གཅིག་པ་རེད། ལས་བཟང་པོ་གཉིས་ཀ་ལས་སྲིད་ཀྱི་རེད་བ། ཨ་ནི་རྫོགས་བྱེད་ཀྱི་ལས་དེ་ཡང་ལས་བཟང་ངན་གཉིས་ཀ་ལ་སླེབས་ཀྱི་འདུག་འདུག་ས་དུས་ཙམ་པ་ལ། ད་འདི་ལབ་དུས་ད་ལས་བཟང་པོ་དང་ངན་པ་སྐད་ཆ་བཤད་ཡོང་དུས། ད་ཏག་ཏག་ཁོ་རང་འདི་སླེབས་ཡོང་བ་ད་ལྟ་སྐྱེས་བུ་ཆུང་ངུ་སྐབས་དུ་ཡིན་པ་ཡིན་ཙང་ཁོ་འཁོར་བ་གི་ཕྱི་ལོགས་ལ་ཐར་ཡག་གི་བསམ་བློ་འཁྱེར་ཡོད་མ་རེད། འཁོར་བ་ཁོ་རང་གཞི་བཞག་ནས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ཨ་ནི་ལས་ཅིག་ལ་ཡ་ཨ་ནི་སླེབས་ཀྱི་འདུག་ན་སོ་སོས་ཀྱི་ལས་བསགས་བཞག་པ་འདི་གི་ལས་འདི་གི་འབྲས་བུ་འཕེན་དུས་ཙམ་པ་ལ་འབྲས་བུ་འཕེན་ཡོང་དུས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྐྱེ་བ་ལེན་ཡས་ཀྱི་ལས་ཅིག་བསགས་འདུག་ན་འདི་འདྲས་ཀྱི་ལུས་རྟེན་ཅིག་སོ་སོ་ལ་ཨ་ནི་གྲུབ་པ་ཅིག་སོ་སོས་ཀྱིས་བྱས་འདུག་ན་ཨ་ནི་སོ་སོས་ཀྱི་འཕེན་བྱེད་ཀྱི་ལས་མི་དགེ་བ་བསགས་པ་ལ་བརྟེན་ནས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གི་རྟེན་ལ་ཡང་སྐྱེ་བ་ལེན་འགྲོ་གི་འདུག་བ། འདི་འཕེན་བྱེད་ཀྱི་ལས་བྱེད། ཡང་ག་རེ་ཟེར་བ་རེད། ལས་བཟང་པོ་ཅིག་ལ་བསམ་པ་བྱས་པ་ཡིན་ན་སོ་སོས་ཀྱི་བྱེད་ཕྱོགས་དེ་བྱ་བ་བཟང་པོ་ཅིག་དང་འབྲེལ་བའི་ལས་བཟང་པོ་ཅིག་ལ་ཐུག་པ་ཡིན་ན་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་ཐར་བྱེད་ཨ་ནི་བདེ་འགྲོ་ལྷ་དང་མི་ཡི་ལྷ་མ་ཡིན་གྱི་ཨ་ནི་རྟེན་ཅིག་ལུས་རྟེན་ཅིག་སོ་སོ་ལ་ཐོབ་པ་བྱེད་ཀྱི་འཕེན་བྱེད་ཀྱི་དེ་འདྲ་གི་ལས་ཅིག་བསགས་ཀྱི་འདུག་ན་དེ་གི་ལས་དེ་ལ་འཕེན་བྱེད་ཀྱི་ལས་བཟང་པོ་བྱེད། དམྱལ་བ་ལ་འཕེན་གྱི་འདུག་ན་འཕེན་བྱེད་ཀྱི་ལས་ངན་པ་ཞིག་འདི་རེད་ཤག་ད་འདི་ནས་འདི་རྗེས་ལ་འགྲུབ་བྱེད་ཀྱི་ལས་ཟེར་འདི་ག་བ་སླེབས་ཀྱི་འདུག་ཟེར་ན། ད་འཕེན་བྱེད་ཀྱི་ལས་ཅིག་བསགས་ཚར་བ་བྱས། ད་འཕེན་བྱེད་ཀྱི་ལས་དེ་བསགས་ནས་ལས་དེ་གི་ཨ་ནི་འབྲས་བུ་དང་མ་སོན་ན་ཚུར་སྨིན་ཡས་ཀྱི་དུས་ཚོད་ཅིག་སླེབས་དགོས་རེད་བ། ད་སྨིན་པའི་དུས་ཚོད་དེ་མ་སླེབས་པའི་སྔོན་གྱི་ད་སྐད་ཅིག་སྔོན་མ་འདྲ་བོ་ཅིག་དེ་ལ་ཡ་ཨ་ནི་ལས་ཀྱི་ཚང་མ་ད་སྨིན་ནས་ད་དེའི་འབྲས་བུ་དེ་སླེབས་ཀྱི་འདུག་བསམ་ས་ཞིག་མ་སླེབས་པའི་བར་དེ་གི་ཚུན་ཆད་འདྲ་བོ་དེ་ལ་ཨ་ནི་འགྲུབ་བྱེད་ཀྱི་ལས་ཟེར་སླེབས་ཡོང་གི་འདུག་བ། ད་དང་པོ་འཕེན་བྱེད་ཀྱི་ལས་བསགས། འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་གཉིས་ཀ་བབས་དུས་ཙམ་པ་འགྲུབ་བྱེད་ལས་ལ་ཚུར་ཐུག་གི་འདུག་ད་ག་ཟེར་ན་ལས་དེའི་འབྲས་བུ་དེ་མ་སྨིན་པའི་སྔོན་གྱི་ཨ་ནི་ལས་དེ་ལ་ཨ་ནི་ཐ་སྙད་དེ་འགྲུབ་བྱེད་ཀྱི་ལས་ཟེར་ཞིག་ལ་ཁ་སང་དེ་ལས་ཟིན་གསུང་གི་འདུག་བྱེད་དུས་ཙམ་པ་རྫོགས་བྱེད་ཀྱི་ལས་དང་འཕེན་བྱེད་ཀྱི་ལས་དེ་ཚུར་ལས་དེ་སྨིན་པ་ལ་སྨིན་འགྲོ་བྱེད་པའི་གི་དུས་ཅིག་ལ་ཨ་ནི་འདི་ཟེར་གི་འདུག་བ། ག་ཟེར་འགྲུབ་བྱེད་ཀྱི་ལས་ཟེར་བ་ཡིན་ཙང་ད། དམྱལ་བ་འཕེན་བྱེད་ཀྱི་ལས་ངན་པ་ཅིག་བསགས་པ་ལ་དཔེ་མཚོན་གཅིག་དང་། ཨ་ནི་བདེ་འགྲོ་མིའི་ཨ་ནི་འཕེན་བྱེད་ཀྱི་ལས་བཟང་པོ་ཅིག་ལ་ཡར་བརྩིས་ནས་འདི་འདྲ་ཅིག་དཔེ་མཚོན་གཉིས་སླེབས་སོང་བ། དེ་ནས་དགེ་བཤེས་ལགས་ཀྱིས་ད་འཕེན་བྱེད་ཀྱི་ལས་དང་ཨ་ནི་རྫོགས་བྱེད་ཀྱི་ལས་འདི་ཟེར་གྱི་འདུག་དཔེ་སྦྱར་ས་འདི་མིའི་ལུས་རྟེན་ཅིག་ལ་སྦྱར་ནས་བཤད་པ་ཡིན་ན་ཨ་ནི་འདི་ཟེར་གྱི་འདུག་བ། སོ་སོས་ལས་བཟང་པོ་ཅིག་བསགས་ནས་ཨ་ནི་སྐྱེ་བ་དེ་ལ་ཡང་མི་ཡི་ལུས་རྟེན་ཅིག་སོ་སོ་ལ་ཐོབ་པ་བྱས་པ་ཡིན་ན། དེ་ལས་དེ་འཕེན་བྱེད་ཀྱི་ལས་ཀྱིས་བསགས་པའི་གི་འབྲས་བུ་ཅིག་ལ་བརྩིས་ནས་མི་ཡི་ལུས་རྟེན་དེ་ཐོབ་ཡོད་རེད། དེ་འདྲའི་ལ་གཅིག་གསུངས་སོང་། ད་དེ་ནས་མི་ཡི་ལུས་རྟེན་ཐོབ་པའི་གི་འཕེན་བྱེད་ཀྱི་ལས་བསགས་ཡོད་པ་ཡིན་ན་ཡང་ཨ་ནི་མི་ཡི་ལུས་རྟེན་གྱི་སྐབས་དེ་ལ་མི་དེ་གིས་ག་རེ་མྱོང་སྲིད་ཀྱི་རེད། སྡུག་བསྔལ་མྱོང་སྲིད་ཀྱི་རེད། བདེ་བ་མྱོང་སྲིད་ཀྱི་རེད། ལུས་རྟེན་ཡིན་པ་ཙམ་གྱིས་ལ་ཡང་ཁོས་ཀྱི་འཚོ་བ་སྐྱེལ་ཡོང་དུས་ཙམ་པ་ལ་འཚོ་བ་བཟང་པོ་ཞིག་སྐྱེལ་གྱི་མ་རེད། དཀའ་ངལ་འདྲ་མི་འདྲ་སླེབས་ཀྱི་རེད། ཡག་ག་ཡོང་གི་འདུག་ག་ཡིན་ཙང་ད་དེ་གི་མྱོང་ཡག་གི་ཆོས་ཅིག་སླེབས་ཀྱི་རེད་བ། ལུས་རྟེན་དེ་ལ་ཕན་པ་དེ་འཕེན་བྱེད་ཀྱི་ལས་བྱེད། མིའི་ལུས་རྟེན་ལ་ཕན་པ་དེ་འཕེན་བྱེད་ཀྱི་ལས་བྱེད། དེ་ནས་མིའི་ལུས་རྟེན་དེའི་སྟེང་ནས་ཨ་ནི་སྡུག་བསྔལ་དང་ཨ་ནི་དཀའ་ངལ་མྱངས་པའི་གི་ལས་ཅིག་སོ་སོ་ལ་ཡོང་གི་འདུག་ན་ དེའི་ལས་དེ་རྫོགས་བྱེད་ཀྱི་ལས་ཀྱི་འབྲས་བུ་རེད་དོ། ཁོ་བཟང་ང་ཅིག་ཡིན་པ་ཡིན་ན་རྫོགས་བྱེད་ཀྱི་ལས་ཀྱི་འབྲས་བུ་རེད་ཤག་ངན་པ་ཅིག་ཡིན་ན་ཡང་རྫོགས་བྱེད་ཀྱི་ལས་ཀྱི་འབྲས་བུ། ད་མདོར་བསྡུས་ན་ལུས་རྟེན་འཕེན་ག་ས་རྟེན་འདི་སོ་སོ་ལ་ཐོབ་པ་དེ། དམྱལ་བ་ཡི་དྭགས་དུད་འགྲོ་ཡིན་ན་འདྲ། ལྷ་དང་མི་ལྷ་མ་ཡིན་ན་འདྲ། འདི་འདྲས་ཀྱི་རྟེན་གྱི་སོ་སོ་ལ་ཐོབ་པ་ཡི་གི་ལས་དེ་འཕེན་བྱེད་ཀྱི་ལས་ཀྱི་འབྲས་བུ་ཞིག་བཞག་ནས། ཨ་ནི་རྟེན་འདི་སོ་སོ་ལ་ཡིན་པའི་རྟེན་དེ་དང་དེའི་སྒང་ལ་གནས་པའི་སྐབས་ལ་སོ་སོ་གི་སྡུག་བསྔལ་མྱོང་གི་ཡོད་ན་འདྲ། བདེ་བ་མྱོང་གི་ཡོད་ན་འདྲ། དེ་དང་མྱངས་དང་མྱོང་བཞིན་པའི་གི་ཚོར་བ་བདེ་སྡུག་གི་དཀའ་ངལ་ག་རེ་ཡོད་པ་དེ་ཚོ་ཨ་ནི་རྫོགས་བྱེད་ཀྱི་ལས་ལ་ཅིག་ད་རྫོགས་བྱེད་ཀྱི་ལས་ཀྱི་འབྲས་བུ་ལ་ནི། ལས་ཁོ་རང་བསགས་པ་དེ་རྒྱུ་ལ་བཞག་ནས་དེ་གི་འབྲས་བུ་དེ་སོ་སོ་མྱངས་བསྡད་པ་དེ་དཀའ་ངལ་མྱངས་པ་དེ་རྫོགས་བྱེད་ཀྱི་ལས་དེ་འདྲ་ར་ཞིག་གསུངས། ད་དེ་མ་ཡོང་བའི་བར་དེ་འདི་རེད་ཤག་ད་འདི་ལ་ནི་བསམ་བློ་འདི་དལ་ག་ས་འདི་དལ་འབྱོར་རྙེད་དཀའ་བྱེད། ཨ་ནི་འཆི་བ་མི་རྟག་པ་བྱེད། ཨ་ནི་སྐྱབས་འགྲོ་གི་རྣམ་གཞག་དེ་ཚོ་ཚང་མ་བསམ་བློ་ཅིག་འཁོར་ནས། ཨ་ནི་སོ་སོ་ད་ངེད་ཀྱི་ལས་དེ་བྱེད་སྟངས་དེ་ལ་ཚང་མ་ཐུག་ཤག་བསམ་ས་དྲན་ནས། དེ་ནི་དུས་རྒྱུན་དུ་ནི་སོ་སོ་གི་ལས་ག་འདྲ་ཅིག་བསགས་མ་བསགས་དེ་ལ་སོ་སོ་གི་བྱ་བ་བཟང་པོ་ཅིག་འཇུག་མ་འཇུག་ཀུན་སློང་དང་བཅོས་ནས། ཨ་ནི་སོ་སོར་ཐབས་ཤེས་བྱེད་དགོས་ཀྱི་ཡོད་ས་རེད། ད་འདི་ཡིན་པའི་གི་ཨ་ནི་སྒྲུབ་བྱེད་ཟེར་ན་ད་རྒྱབ་རྟེན་ཟེར་བ་ཅིག་ཚིག་ཅིག་མར་ཞུས་པ་ཡིན་ན། ད་ལྟ་ངེད་ཀྱི་འདི་ཡོད་བ། རྗེ་རིན་པོ་ཆེ་གིས་གསུངས་པའི་ཚིག་ཅིག་ཕལ་ཆེར་ལམ་རིམ་བསྡུས་དོན་ཟེར་ཅིག་འདུག་འདིའི་ནང་ལོགས་ལ་ཡ་རྗེ་རིན་པོ་ཆེས་གསུངས་པའི་ཚིག་ཅིག་འདུག་རྗེ་རིན་པོ་ཆེ་ཁོང་རང་གིས་འདི་གསུང་གི་འདུག་བ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་ཟེར། ད་འདི་སྐྱབས་འགྲོ་ཁོང་ཚོ་ལ་ཡར་བཏང་བ་བྱེད། ད་འདི་ལས་འབྲས་འདི་བྱེད་ལེགས། དེ་ཡང་དཀར་ནག་ལས་འབྲས་ཨ་ནི་ལེགས་བསམ་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། ད་ལས་བསམ་པ་སོ་སོ་གི་ལས་འབྲས་དེ་སོ་སོ་བསམ་བློ་བཏང་ནས་ལས་འབྲས་ཡག་པོ་ཅིག་བྱེད་ཅེས། སོ་སོ་གི་བླང་བྱ་ག་རེ་ཡིན་པ་དང་དོར་བྱ་ག་རེ་ཡིན་པ་འདི་གི་ག་འདྲས་ག་འདྲས་བྱེད་ད་ག་རང་ལ་རག་ལས་རེད། ད་ལས་ག་འདྲས་ཅིག་ལ་འགྲོ་མ་འགྲོ་འདི་ལ་བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། ཨ་ནི་རྗེ་རིན་པོ་ཆེ་གིས་ང་རང་ཚོ་ལ་སྐུལ་མ་བྱས་པའི་བཟོ་འདྲ། ང་ཚོ་ལ་འབོད་སྐུལ་བྱས་པའི་བཟོ་འདྲ་ཅིག་ཨ་ནི། རྣལ་འབྱོར་ངས་ཀྱང་། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་དག་གིས། ངས་ཀྱང་ང་རྣལ་འབྱོར་པ་ཁོ་རང་རང་གི་སོ་སོའི་གི་ད་ཉམས་ལེན་དེ་འདྲ་བྱེད་ཀྱི་ཡོད། ཐར་འདོད་ཁྱོད་ཀྱང་ཨ་ནི་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་ཁྱེད་རང་ཚོ་ཐར་པ་འདོད་མཁན་གྱི་ཨ་ནི་སྐྱེས་བུ་ཁྱེད་རང་ཚོ་ཨ་ནི་འདི་བྱེད་རོགས་གྱིས། དེ་ནང་བཞིན་གྱི་མུ་མཐུད་ནས་བྱེད་རོགས་གྱིས་ཨ་ཟེར་ཅིག་སྐུལ་མ་བཟོ་འདྲ་ཅིག་རེད་དོ། དེ་རྗེ་རིན་པོ་ཆེ་ཚིག་འདི་དེ་གཅིག་བྱས། ད་དེ་ནས་ཡང་ཁ་སང་གི་སློབ་ཚན་དང་འབྲེལ་བའི་གི་ཨ་ནི་འདི་ཅིག་འདུག་ག་རེ་ཟ། མདོ་ཡི་ཚིག་ཅིག་འདུག་བ། འདི་ནང་ལོགས་ལ་ལུང་ཅིག་འདུག་འདི་འདི་རེད་དོ། ལུས་ཅན་དག་གི་ཨ་ནི་ལུས་ཅན་དག་གི་ཆོས་རྣམས་ནི། བསྐལ་པ་བརྒྱ་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་སྨིན་པ་ཉིད་དུ་འགྱུར་ཟེར་གྱི་འདུག་བ། ཡང་དེའི་ཚིག་དེ་དཔེ་གལ་ཆེན་པོ་ཅིག་རེད། འདི་ག་རེ་ཟེར་དགོས་ཟེར་ན། ཚིག་དེ་མདོར་བསྡུས་རེ་བཤད་པ་ཡིན་ན། ལུས་ཅན་ཟེར་ཙམ་པ་ད་ང་རང་ཚོ་འགྲོ་བ་རིགས་དྲུག་ནང་ལ་གནས་བཞག་པ་ཡིན་ན་འདྲ། ད་སེམས་ཅན་གྱི་ལུས་དེ་འདྲས་ཅིག་ཡོད་མཁན་ཚང་མ་ལ་ད་ལུས་ཅན་དག་ཟེར་ཙམ་པ་ཁོ་མང་ཚིག་ཡིན་ཙང་། ང་རང་ཚོ་གཟུགས་པོ་ག་རེ་ཡིན་ན། མིའི་ལུས་རྟེན་ཡིན་ན་འདྲ། ཁྱི་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཨ་ལས་སྔོན་ལ་དང་པོ་ང་ཚོ་མི་ཡིན་པ་གཞི་བཟུང་བྱས་ནས་དེ་ལ་བསམ་བློ་བཏང་པ་ཡིན་ན། ང་རང་ཚོ་བསགས་བཞག་པའི་ལས་ཅིག་ཡོད་རེད་བ། ད་ང་ཚོ་འདུག་བཞིན་སྐོར་ར་རྒྱག་འགྲོ་བསྡད་ཡོད་རེད་བ། ལས་བསགས་ཀྱི་རེད་བ། དེ་འདྲའི་ལས་བསགས་བཞག་པ་དེ་སོ་སོས་དཔེ་འདྲ་བོ་ཆ་ལས་ངན་པ་ཅིག་ཡིན་པ་ཡིན་ན། ལས་ངན་པ་དེ་སོ་སོ་གིས་ཕར་དག་པ་བྱས་ཏེ་ཕར་ལས་དེ་བཤགས་པ་བྱེད་ཐུབ་ན། ལས་དེ་གི་འབྲས་བུ་དེ་མྱོང་མི་དགོས་པ། འབྲས་བུ་ངན་པ་སྡུག་བསྔལ་མྱོང་མི་དགོས་པ། ཨ་ནི་དག་ཡ་འདྲ་ཞིག་ཡོད་རེད་བ། སྡིག་པ་ལ་དག་ཡ་བརྗོད་པ་ཡིན་ཙང་། གལ་སྲིད་སོ་སོས་བཤགས་པ་མ་བྱེད་བྱས་ཨ་ནི་ལས་དེ་བསྡད་བཞག་ན། ཨ་ནི་སོ་སོས་ཀྱི་བྱ་བ་ངན་པ་ཅིག་བྱས་བཞག་པའི་ལས་ངན་པ་ཅིག་བསགས་ཚར་ད། ལ་ཉེ་ཡིན་པ་སོང་ན་ལས་དེ་གི་འབྲས་བུ་ངན་པ་སྡུག་བསྔལ་ཅིག་སོ་སོ་གི་སྔ་ཕྱི་མེད་པ་ད་མ་མྱོང་བ་ཐར་ས་ཁོ་ཡོད་མ་རེད། ཚེ་འདི་ལ་སོ་སོ་མཐོང་ཆོས་མྱོང་འགྱུར་གྱི་ལས་སོ་རེད། ཚེ་འདི་ལ་མ་མྱོང་བ་ཡིན་ན་སྐྱེ་བ་ཕྱི་མ་ལ་མྱོང་གི་རེད། སྐྱེ་བ་ཕྱི་མ་མ་ན་ཕྱི་མའི་ཕྱི་མ། གང་ལྟར་སྐྱེ་བ་མང་པོ་ཅིག་བརྩིས་ནས་བསྐལ་པ་བརྒྱ་བར་དུ་འགྲོ་བ་ཡིན་ན་གི་ཁྱེད་རང་གི་ལས་ངན་པ་བསགས་བཞག་པའི་ལས་དེ་གི་ཨ་ནི་སོ་སོས་ཀྱི་བཤགས་སྡོམ་བྱས་ནས་མ་བཤགས་པ་བྱས་བྱས་ཕར་ལྡོག་པ་བྱས་བྱས་ཕར་མེད་པ་མ་བཟོས་པ་ཡིན་ན། ད་ག་རང་དེ་སྔ་ཕྱི་མེད་པ་ཁྱེད་རང་གིས་མྱང་དགོས་ཐུག་གི་རེད་ཟེར་གྱི་ཚིག་འདི་ད་འདི་ནས་སྟོན་གྱི་འདུག་བསྐལ་པ་བརྒྱ་ཡང་ཆུད་མི་ཟ། འཕྲོ་བརླག་འགྲོ་བཞག་དེ་ལ་གལ་ཡོད་མ་རེད་ཟེར། ཆུད་མི་ཟ་ཟེར་ཆུ་འདི་ནམ་རྒྱུན་ང་ཚོ་ཆུ་འཐུང་ཡས་ཀྱི་ཆུ་དེ་མ་བྱས་མ་རེད་བ། ཆུད་ཟོས་སུ་འགྲོ་བ་ཟེར་གྱི་ཅན་རེད་བ། འཕྲོ་བརླག་འགྲོ་ཡས་དེ་ག་ཆུད་མི་ཟ་ཟེར་འཕྲོ་བརླག་འགྲོ་གི་མ་རེད། འགྲོ་ཡ་མེད་པ་ཆགས་ཡོད་མ་རེད་ཟེར་ཟེར་བ། ལུས་ཅན་དག་གི་ཆོས་རྣམས་ནི། བསྐལ་པ་བརྒྱ་ཡང་ཆུད་མི་ཟ། ད་འོ་ན་ག་དུས་སྨིན་གྱི་རེད། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་སྨིན་པ་ཉིད་དུ་འགྱུར་ཟེར་བ། ད་སོ་སོས་ཀྱི་བསགས་བཞག་པའི་ལས་ངན་པ་དེ་གི་འབྲས་བུ་དེ་སྔ་ཕྱི་མེད་པ་ཁོ་འབྲས་བུ་དེ་སྨིན་ཡོང་བའི་དུས་ཚོད་ཅིག་ཤར་གྱི་རེད། འབྲས་བུ་དེ་སྨིན་ཡོང་བའི་དུས་ཚོད་ཅིག་ཤར་ཡོང་དུས་ཙམ་པ་དེའི་དུས་ལ་ཨ་ནི་ཁྱེད་རང་གི་འབྲས་བུ་དེ་གི་སྡུག་བསྔལ་དེ་ད་མྱང་དགོས་རེད། ཁྱེད་རང་ཐར་ས་ཡོད་མ་རེད་ཟེར་གྱི་ཨ་ནི་ཚིགས་བཅད་འདི་ཡིས་སྟོན་གྱི་འདུག་བ། དེ་འདྲ་ཡིན་ཙང་ཨ་ནི་དགེ་བཤེས་ལགས་ཀྱིས་གསུངས་པའི་གི་དཔེ་འདྲ་བོ་ཅིག་ད་འདི་བཞག་སོང་། དམྱལ་བ་འདྲ་བོ་ཅིག་ལ་ཆ་བཞག་དུས་ཙམ་པ་ཁ་སང་ང་ཚོ་ཡང་དམྱལ་བ་མཚམས་མེད་ཀྱི་ལས་ཅིག་བསགས་པ་བྱེད། མི་གཅིག་གིས་མཚམས་མེད་ཀྱི་ལས་བསགས། མཚམས་མེད་ཀྱི་ལས་འདི་སོ་སོ་གི་མི་ཚེ་འདི་གི་ནང་ལ་མཚམས་མེད་ཀྱི་ལས་གཅིག་བསགས་པ་མ་ཟད་ ད་དུང་ཡང་བསྐྱར་མཚམས་མེད་ཀྱི་ལས་གཞན་དག་ཅིག་བསགས་པ་ཡིན་ན། ད་ག་རེ་ཆགས་ཀྱི་རེད་ཟེར་ཏེ་འདི་ཚོ་ལས་དེ་ག་འདྲ་ཆགས་ཀྱི་རེད་ཟེར་ཙམ་པ་ལ་ཨ་ནི་དཔེ་མཚོན་འདྲ་བོ་འདི་དགེ་བཤེས་ལགས་ཀྱིས་དཔེ་མཚོན་བཞག་སྟངས་བྱས་ན་ཨ་ནི། མཚམས་མེད་ཀྱི་ལས་དང་པོ་བསགས་པའི་གི་ཨ་ནི། ག་རེ་ཟེར་དགོས་རེད། འཕེན་བྱེད་ཀྱི་ལས་བཟོ་འདྲ་དེ་གིས་ཨ་ནི། ཚེ་ཐུང་བ། ཁོ། དེ་དང་དེ་ལ་སྐྱེ་བ་ག་ལེན་པ་ཡིན་ན་དེ་ལ་ཚེ་ཐུང་བ་དེ་ཆགས་ཀྱི་རེད། ཚེ་ཐུང་བ་ཆགས་པ་དེ་འཕེན་བྱེད་ཀྱི་ལས་བྱེད། ཨ་ནི། ག་རེ་ཟེར་མཚམས་མེད་ཀྱི་ལས་གཉིས་པ་དེ་རྫོགས་བྱེད་ཀྱི་ལས་བཟོ་འདྲ་ཆགས་ཡོད་ཀྱི་རེད། བྱེད་དུས་ཙམ་པ་ལ་ཚེ་དེ་དང་དེ་ལ་ཡ་ཚེ་ཐུང་བ་ཙམ་མ་ཡིན་པ་སོ་སོས་ཀྱི་དཀའ་ངལ་ཚད་མེད་མྱོང་དགོས་པ་དེ་རྫོགས་བྱེད་ཀྱི་ལས་བཟོ་འདྲ་ཆགས་ཀྱི་རེད་ཟེར་གྱི། ཨ་ནི་འདི་དམྱལ་བ་ལ་དཔེ་ཅིག་བཞག་ནས་ད་ག་འདྲ་ངན་འགྲོ་གསུམ་ལ་དཔེ་ཅིག་བཞག་སྟངས་འདི་ཚར་བ་བྱས། ཨ་ནི་མི་ལ་དཔེ་བཞག་སྟངས་འདི་འཕེན་བྱེད་ཀྱི་ལས་འདི་སོ་སོས་ཀྱི་མི་ཡི་ལུས་རྟེན་ལ་སོ་སོ་གི་ཐོབ་བསྡད་པ་དེ་སྐྱེ་བ་སྔོན་མའི་འཕེན་བྱེད་ཀྱི་ལས་བསགས་པ་ཡིན་ཙང་དེ་ལ་བརྟེན་ནས་ཚེ་འདི་ལ་མི་ཡི་ལུས་རྟེན་ཐོབ་པ་རེད། ད་མི་ཡི་ལུས་རྟེན་ཐོབ་པ་དེའི་ནང་ལ་སོ་སོས་ཀྱི་བཀྲ་མི་ཤིས་པ་ལུང་པ་གང་ཡོང་བསྡད་པ་འདི་ཚོ་ག་རེ་བྱས་པ་རེད་ཟེར་ན་སོ་སོས་སྐྱེ་བ་སྔོན་མ་བསགས་བཞག་པའི་འཕེན་བྱེད་ཀྱི་ལས་ལ་བརྟེན་ནས་མི་ཡི་ལུས་རྟེན་བསགས་ཡོད་རེད་དེ། ལས་དེ་དང་མཉམ་པོ་ལ་ཡང་སོ་སོས་ཀྱི་ལས་ངན་པ་ཡང་མཉམ་པོ་བསགས་བསྡད་པ་ཡིན་ཙང་རྫོགས་བྱེད་ཀྱི་ལས་ངན་པ་ཅིག་བསགས་ཡིན་ཙང་དེའི་འབྲས་བུ་ལ་བརྟེན་ནས་མིའི་ལུས་རྟེན་ཐོབ་ཡིན་ན་ད་དུང་ཡང་བཀྲ་མི་ཤིས་པ་མང་པོ་ཅིག་དཀའ་ངལ་ཚད་མེད་མྱོང་སྡོད་དགོས་དེ་འདྲ་མི་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་བྲིས་ཏེ་ཨ་ནི་རྫོགས་བྱེད་ཀྱི་ལས་ཀྱི་ཁོངས་གཏོགས་ནང་སླེབས་ཡོང་གི་ཡོད་རེད། ཨ་ནི་དེ་འདྲའི་འདྲ་བྱས་ངས་མདོར་བསྡུས་ལ་བཤད་ན་མ་གཏོགས་མང་པོ་བཤད་ན་འགྲིག་མི་ཡོང་། ཨ་ནི་བ་དེ་ལ་ངས་དགེ་བཤེས་ལགས་ངས་དེ་འདྲ་ཞིག་བཏང་བཞག་དེ་འདྲ་དེ་ལ་ང་རང་གི་མིང་ཐུབ་བསྟན་རྟ་མགྲིན་ཡིན་ཙང་དེ་ངས་ཡང་སྨོན་ལམ་གྱི་ཚིག་འདུག་ང་ཅིག་འདི་མ་རེད་ཡ། སྨོན་ལམ་གྱི་ཚིག་འདི་མ་ཅིག་ལབ་ཆུ་རོ་ཅིག་སྨོན་ལམ་གྱི་ཚིག་ད་ཅིག་ངས་བཏང་ཡིན། འདི་ནང་ལོགས་ལ་འདི་འདྲ་བྲིས་ཡོད་རེད། ཨོ། ཐུབ་བསྟན་རྟ་མགྲིན་ཡིན་ཙང་། ཐུབ་པའི་བསྟན་འཛིན་དམ་པ་གོང་ས་མཆོག་ཨ་ནི་བསྟན་པ་ཡུན་རིང་གནས་ཕྱིར་བདུད་རྩི་གསུང་། རྟ་མཆོག་ག་ས་རྟ་མཆོག་རླུང་རྟའི་རྒྱུན་ཆད་མེད་པ་འདི། མགྲིན་ཚབ་པ་ཡི་འགན་ལེན་འཁུར་བཞིན་ཡོད། དག་པའི་ལུས་ངག་ཡིད་གསུམ་བླ་མར་ཕུལ། ད་འདི་ག་སོ་རེད། མ་བྲིས་ལྷུན་གྲུབ་སོ་ཞིག་ཡིན་རྒྱུ་དེ་ངེད་ཀྱི་ཚིག་འདི་མ་རྩོམ་འདི་ཙམ་པ་ལ། བདག་གི་ལུས་ངག་ཡིད་གསུམ་བླ་མར་ཕུལ་ལབ་པའི་སྐད་ཆ་རེད་དེ། བདག་ཟེར་གང་གི་སྔོན་འཇུག་ག་དེ་ཕ་ཁོ་རང་གི་བྲིས་སྟངས་འདྲ་བོ་ཅིག་གི་ཆེད་རེད་དེ། ཡིན་ན་ཡང་ཁོ་གཏམ་བཟང་ཟེར་ན་ད་རྟེན་འབྲེལ་བཟོ་འདྲ་བྱས་ནས་བདག་ཟེར་གྱི་ཚིག་དེ་སྔོན་འཇུག་ག་ཕར་ལེན་པ་ཡིན་ན་ག་དེ་ལེན་ན་དག་པའི་ལུས་ངག་ཡིད་གསུམ་བླ་མར་ཟེར་དེ་ཏག་ཏག་རེད། རྟེན་འབྲེལ་འདྲ་ཅིག་འགྲིག་ཡག་པོ་ཆགས་བྱུང་སོང་བསམ་སོང་ང་རང་གིས། དག་པའི་ལུས་ངག་ཡིད་གསུམ་བླ་མར་ཕུལ་ཟེར། ངེད་ཀྱི་ཕན་མ་ཐོགས་པའི་ཉོན་མོངས་དུག་གསུམ་དང་འདྲེས་པའི་གི་ལུས་ངག་ཡིད་གསུམ་དེ་བླ་མར་ཕུལ་ནས་ག་ཕན་ཡ་གང་ཡོད་མ་རེད་བ། ཨ་ནི་ང་རང་གི་ལུས་ངག་ཡིད་གསུམ་དེ་ཕར་དག་བྱས་བླ་མ་ལ་ཕུལ་བ་ཡིན་ན་ཨ་ནི་དེ་ཡང་ང་ཚོ་ན་སོ་ན་ཨ་ནི་སྐྱབས་འགྲོ་བྱེད་དུས་ཙམ་པ་ལ་རྒྱུ་ཡི་སྐྱབས་འགྲོ་མ་ཡིན་པ་འབྲས་བུའི་སྐྱབས་འགྲོ་ཟེར་གྱི་ཡོད་རེད། སྐྱབས་འགྲོ་ཡག་ག་དེ་འབྲས་བུའི་སྐྱབས་འགྲོ་ལ་བསམ་བློ་བཏང་དགོས་རེད་བ། ཨ་ནི་འབྲས་བུའི་སྐྱབས་འགྲོ་འགྲོ་བྱེད་ལ་སྣང་བ་ཤར་ང་རང་བསམ་བློ་ཅིག་འཁོར་བྱས་དེ་རྟེན་འབྲེལ་རེ་ཡག་པོ་འགྲིག་སོང་བསམ་བསམ་བྱས་ནས་དག་པའི་ལུས་ངག་ཡིད་གསུམ་བླ་མར་ཕུལ་ལབ་བྱས། ངས་ད་ལྟ་དེ་ཆར་ནང་ལ་བཏང་བཞག་ཡོད། ད་ག་ཡིན་ཐུགས་རྗེ་གནང་། ཐུགས་རྗེ་ཆེ། ནི་རྒན་ལགས་འདི་དེ། ཁུ་ཤི་ཡིན། སློབ་ཚན་དུ་འགྲོ་བཞག་ཡིན་ད་ད། ནོས། ཨ་ནི། ཁྱོད་རང་ཚོ་དྲི་བ་མང་སུ་གཏོང་རོགས་གྱིས་རེད་བ། ཁྱོད་རང་ཚོ། དྲི་བ་མང་སུ་གཏོང་བ་ཡིན་ན་མང་འགོ་ཚུགས་རེད་རེད་བ། ཨ་ནི་ངས་གི་100%ལབ་ཐུབ་པའི་གི་ངེས་པ་དེ་ཡོད་མ་རེད་དེ། ཡིན་ན་ཕར་བཤད་ཚུར་བཤད་ན་གང་ལྟར་འགོ་ཚུགས་འགྲོ་གི་རེད། ཨ་ནི་100%བཤད་ཐུབ་པའི་གི་སྤོབས་པ་ཡོད་མ་རེད་ལ་གོ་གི་མ་རེད། ངས་གི་100%བཤད་ཐུབ་ན་ཁྱོད་རང་ཚོ་100%བཤད་ཐུབ་མ་རེད། ད་ང་ཚོ་དེའི་འདི་རེད་རེད་བ། དེ་རིང་ལས་འབྲས་སྐོར་དེ་ལ་ང་ཚོ་མི་ཟེར་བ་དེ་སྐྱེ་བ་ག་འདྲས་ཀྱི་ལེན་ཡོང་ན་བསམ་པའི་གི་དེའི་གི་སྐད་ཆ་དེ་སླེབས་ཡོད་རེད། ད་དེ་དཔེ་གལ་ཆེན་པོ་རེད། ང་ཚོ་ལས་ག་འདྲས་ཀྱི་བསགས་དུས་སྐྱེ་བ་ག་འདྲས་ཀྱི་ལེན་ཡོང་ན། ད་ང་ཚོ་ནམ་རྒྱུན་དེ་ལབ་ཡོད་རེད། ལས་ཡག་པོ་བསགས་ན་སྐྱེ་བ་ཡག་པོ་ལེན་རེད། ལས་སྡུག་ཅག་བསགས་ན་སྐྱེ་བ་སྡུག་ཅག་ལེན་རེད་ཟེར་ལབ་རེད། ཨ་ནི་ཁྱོད་རང་ནད་ན་ཚ་ཡོང་ན་ག་རེ་བྱས་ནས་ནད་ན་ཚ་ཡོང་། ཚེ་ཐུང་ཐུང་བྱས་ན་ག་རེ་བྱས་ནས་ཚེ་ཐུང་ཐུང་ཆགས་ཡོད་རེད། འདིའི་སྐོར་དུ་བཤད་ཡོང་ཡོད་རེད། ད་ལས་འབྲས་སྐོར་དུ་ཁྱོད་རང་འདི་འདྲས་བྱས་ན་འདི་འདྲས་ཡོང་ད། ལས་འདིའི་མིང་ལ་འདི་ལེན། སྐྱེ་བ་ལེན་དུས་འདི་འདྲས་འདི་འདྲས་ལེན་རེད། སྐྱེ་བ་ལེན་དུས་ལས་འདི་འདྲས་འདི་འདྲས་ཡོང་ཡོད་རེད། ད་སྐད་ཆ་བཤད་ཡོང་ཡོད་རེད། ད་ཁ་ཚོ་མཚམས་དེ་ནས་རེད་རོ་ང་ཚོ། དཔེར་མཚོན་ན་ཟེར། ད་དཔེར་མཚོན་ན་ཟེར་དཔེ་བཞག་ན། ཁྱོད་རང་ཚོ་ཡིད་ཆེས་མི་གཉིས་དྲི་བ་གཏོང་ཤོག་དྲི་བ་གཏོང་ཧ་མ་གོ་ན་ཁོང་མདོག་མདོག་མ་བྱེད་རོགས། ཕན་མ་རེད། ཆོས་ཀྱི་ཡོད་མ་རེད། དཔེར་མཚོན་ན་ཟེར། དེ་ཡིག་གྲངས་ག་གེ་ཡིན་ན་དགེ་བཤེས་ལགས། ཤོག་གྲངས་དེ། ཤོག་གྲངས་དེ་རེད། 60 ཐམ་པ། ང་ཁ་ཚོ་ཐེངས་གཉིས་བཅར་ཐུབ་ཡོད་མ་རེད། གང་གེ་མེད་ཅི། 60 ཐམ་པ། 60 ཐམ་པ་ཅིག་འདི་ལ་རེད། 60 ཐམ་པ་ཅིག་ཨ་ནི་འདི་ལ་འདི་ལན་དེ་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་རེད་དོ། ཨ་ནི་དཔེར་མཚོན་ན་ཟེར། དཔེ་བཞག་པ་ཡིན་ན་ཟེར་བའི་སོང་རོ། དཔེར་མཚོན་ན་ཟེར། ད་ཨེ་འདྲས་ཀྱི་ཚིག་རེད་རོ། ང་ཚོ་སྡིག་པ་བསགས་པའི་སྐབས་ཡིན་ན་རེད། ཆོས་བྱེད་པའི་སྐབས་ཡིན་ན་རེད། ཨེ་འདྲས་གཞི་ཚིག་རེད། གཞི་ཟེར་བ་ཅིག་དེ་ལ་དོ། གའུ་ཤ་གི་གི་གཞི་ཟེར་བ་ཅིག་དོ། དེ་ལ་དེ་ཕར་བྲིས་ཡག་ཆོག་གཞི་ཟེར་བ་ཅིག་སླེབས་རེད། བསམ་པ་ཟེར་བ་ཅིག་སླེབས་དོ། བའོ་ཟ་མ་བཟང་པ་ཟེར་ཡ་དེ་གཅིག་སླེབས་རེད། གཞི་བཟང་པ་བྱས། ཨ་ནི་དེའི་འོག་ཟེར་བ་ལ་དེ་གཅིག་ཏུ་ངས་དེ་ལ་སྔོན་པོ་གཅིག་བཟོ་ཡིན། སྦྱོར་བ་ཟེར་བ་སོ། ས་འ་བཏགས་སྤ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར་བ་ཟེར་བ་དེ་སླེབས་རེད་བ། སྦྱོར་བ་ཟེར་བ་ཅིག་ཨ་ནི། ད་མཐར་ཐུག་ཟེར་བ་ཅིག་ཡོད་རེད། འདི་རེད་རོ། མའོ་མཐའ་ར་མཐར། ཐ་ཞབས་ཀྱུ་ཐུ་ག་ཐུག་ཟེར་བ་ཅིག་ད་དེ་འདྲའི་བཞི་བརྩེགས། ལས་ག་རེ་ཡིན་ན་དེའི་ཆེད་དུ་བརྩེགས་དགོས་རེད་ད། ལས་ཆེད་དུ་བརྩེགས་དགོས་རེད་དེའི་ཆེད་དུ། ཁྱོད་རང་ཚོ་ངེས་པ་བྱེད་ཡ། གཞི། བཟང་པ། སྦྱོར་བ། མཐར་ཐུག་དེ་འདྲའི་ཆེད་བརྩེགས་དགོས་རེད་ད་ལས། ལས་བརྩེགས་ཡོང་དུས། གཞི་ཟེར་བ་ཡིན་ན་ད་དཔེར་ན་འདི་འདྲ་ཅིག་རེད་ད། མི་བཟད་པའི་གི་ལས་ཅིག་བསགས་པ་ཡིན་ན་སྡིག་པ་ཤུགས་ཆེན་པོ་ཅིག་བསགས་པ་ཡིན་ན། མི་བཟད་ནི་ཨ་ནི་སྡིག་པ་ཤུགས་ཆེན་པོ་ཅིག་བསགས་པ་ཡིན་ན། གཞི་དེ་ག་རེད་ཟེར་བ་ཡིན་ན་ད་ང་འདྲ་བོ་ཅིག་གིས་སྡིག་པ་ཆེན་པོ་ཅིག་བསགས་ཡོད་ད། མི་བཟད་པའི་གི་སྡིག་པ་བསགས་ཡོད་རེད། མི་བཟད་པའི་གི་སྡིག་པ་བསགས་ཡོང་དུས་ངས་གི་གཞི། བཀྲ་ཤིས་ལྟ་བུ་དེ་བཟས་པ་ཡིན་ན་བཀྲ་ཤིས་དེ་གཞི་རེད། བཟོ་ཡག་གཞི་དེ་ཁོ་རང་རེད་བ། བཀྲ་ཤིས་རེད་བ། དེ་ཡིན་པ་ཡིན་ཙང་དེ་ལ་གཞི་ལབ་རེད། རེད་བ། བཀྲ་ཤིས་ལབ་གཞི་བཀྲ་ཤིས་ཅིག་རེད་བ། བསམ་པ་ཟེར་ལ་ད་ངས་བཟོ་དགོས་བསམ་པའི་གི་བསམ་བློ་མོ་ཊི་ཝེ་ཤན་ཅིག་ཡོད་རེད། ང་ལ་ཀུན་སློང་ཅིག་ཡོད་རེད། དེ་ལ་བསམ་པ་ལབ། ད་ངས་བཟོ་དགོས་དྲན་དུ་ཡོད་རེད། སྦྱོར་བ་ཟེར་ལབ་འོང་དུས་ཨེག་ཤན། ད་ངས་བསད་ཡོད་རེད། གྲི་བརྒྱབ་ན་འདྲ་མེ་མདའ་བརྒྱབ་ན་འདྲ་ཅིག་བསད་ཡོད་རེད། ཨེག་ཤན་དེ་ལ་ཨ་ནི་སྦྱོར་བ་ཟེར་ལབ། མཐར་ཐུག་ཟེར་བ་དེ་ལ་ད་ཁོ་ཕར་ཕྱོགས་མི་དེ་ཤི་རོ། ཤི་ནས་ཨ་ནི་དེ་བྱེད་རོ། ཀམ་པི་ལི་ཊེཌ་ལབ་རོ། ད་ལས་ཀ་ཆ་ཚང་རྫོགས་པ་ལབ་རོ། མཐར་ཐུག་བྱེད་དུས་ཁོ་མི་དེ་ཕར་ཕྱོགས་ཤི་འགྲོ་དུས་ངའི་ལས་ཀ་དེ་ཆ་ཚང་ཚར་རོ། ཀམ་པི་ལི་ཊེཌ་ཆགས་རོ། འོ་དེ་ལབ། ད་དེའི་ཆེད་དུ་བརྩི་དགོས་རེད། ད་དེའི་བཞི་ཀ་ཚང་འདུག་ན། ད་མི་བཟད་པའི་གི་སྡིག་པ་ཆ་ཚང་བ་ཅིག་ཚང་དུ་ཡོད་རེད། ད་མི་དེ། རེད་བ། ད་ཁ་ཤས་ཡོད་རེད་རོ། ཁ་ཤས་བཞི་མ་ཚང་མཁན་ཡོད་རེད། དཔེར་ན་མི་གཅིག་གིས་ཁོ་འདི་བྱས་ནས་རེད་བ། སེམས་ནང་ལོགས་ལ། ད་མི་རུང་དང་མ་རེད་རོ། མི་རུང་དང་མ་རེད། ཨ་ནི་མིའི་གི་ཟོག་འདྲ་བོ་དེ་འདྲའི་འདྲ་བོ། ཨ་ནི་བ་ཕྱུགས་འདྲ་བོ་ཡིད་ཆོག་པ་འདྲ་བོ་ད་མཚན་ནག་གང་ལ་དེ་འདྲའི་འདྲ་བོ་རེད་བ། ལུག་འདྲ་བོ་ར་འདྲ་བོ་དེ་འདྲའི་མི་བཟད་གོ་བསམ་ནས་ལུག་དང་ར་ཅིག་བསད་བཞག་པ་ཡིན་ན། ཁོ་མི་བཟད་པའི་སྡིག་པ་བསགས་ཡོད་མ་རེད། ཁོ་གཞི་དེ་མི་རེད་ཡོད་མ་རེད་བ། ཁོ་རང་འཁྲུག་རོ། ཁོ་རང་མི་ཡིན་དྲན་ནས་བསད་ཡོད་རོ། དེ་ཡིན་པ་ཡིན་ཙང་ཁོ་རང་གི་གཞི་ཚང་ཡོད་མ་རེད། ཁོ་མི་བཟད་པའི་སྡིག་པ་ཡོད་མ་རེད་ཅེས་བྱས། རེད་བ། བསམ་པ་རེད་རོ། བསམ་པ་ངས་གི་བཀྲ་ཤིས་བཟོ་དགོས་དྲན། དོན་གྲུབ་བསད་བཞག་པ་ཡིན་ན་མི་བཟད་པའི་སྡིག་པ་དེ་ཚང་ཡོད་མ་རེད། ཁོ་ཏག་ཏག་བསད་དགོས་དྲན་ཡ་དེ་བསད་ཐུབ་ཡོད་མ་རེད་ཁོ་རང་གི། ཁོ་ཀུན་སློང་གིས་བཀྲ་ཤིས་བསད་དགོས་ཟེར་ནས་འཁྲུག་ནས་བསད་བཞག་པ་ཡིན་ཙང་། ཨ་ནི་ཁོ་མི་བཟད་པའི་གི་སྡིག་པ་ཆ་ཚང་བ་ཅིག་ཚང་ཡོད་མ་རེད། ཆ་ཚང་བ་ཅིག་ཟེར་ཡིན་ད། ད་ཁོ་བརྒྱ་ཆ་འདྲ་བ་100%ཟེར་ཡ་ཅོ་བརྒྱ་ཆ་དེ་ཚང་དགོས་ན་ཁོ་ཚང་ཡོད་མ་རེད། ཁོ་བསམ་བློ་དེ་འཁྲུག་སོང་རེད། སྦྱོར་བ་ཟེར་བ་དེ་ད་སོ་སོ་གི་ཡོངས་ཀྱི་ལས་ཀ་དེ་འདྲའི་གི་ད་དེ་འདྲའི་གི་བསམ་བློ་གི་ཡང་ཀུན་སློང་མེད་པ་ཨེ་འདྲ་མི་བསད་བཞག་པ་ཨེ་འདྲ་ཡོད་རེད་བ། སྦྱོར་བ། སྦྱོར་བ་ཚང་དེ་ཅོག་བསམ་བློ་མ་ཚོགས་ཅོག་བསམ་བློ་གི་ད་ངས་བསད་དགོས་མ་བསད་པ་དཔེར་ན་མོ་ཊ་གཏོང་ནས་འགྲོ་འགྲོ་བ་ཡིན་ན་ཨེག་སི་ཌེན་ཊི་འདྲ་བོ་ཨེ་འདྲ་བྱས་པ་ཡིན་ན་མི་བསད་རོགས་ཨེ་འདྲ་བྱས་ནས་དེ་ལ་བསམ་བློ་ཡོད་མ་རེད། མི་བསད་བསམ་པའི་བསམ་བློ་ཡོད་མ་རེད། སྦྱོར་བ་དེ་ཚང་དུ་ཡོད་རེད། སྦྱོར་བ་ཏག་ཏག་ཚང་དུ་ཡོད་རེད། ཁོ་ལ་མི་བཟད་པའི་གི་སྡིག་པ་ཆ་ཚང་བ་ཅིག་ཚང་མ་རེད། ཁོ་གཟུགས་དྲན་པའི་གི་བསམ་བློ་ཡོད་མ་རེད་བ། ཡོད་མ་རེད་བ། སྦྱོར་བ་ད་ཉིད་དེ་འདྲའི་རྒྱུ་མི་བསད་གོ་དྲན་ནས་ར་འདྲ་བོ་ལུག་འདྲ་བོ་བསད་བཞག་པ་ཡིན་ན་སྦྱོར་བ་དེ་ཚང་ཡོད་མ་རེད། རེད་བ། སྦྱོར་བ་ཚང་ཡོད། ཁོ་ག་རེ་ཟེར་ན་ཨེག་ཤན་དེའི་བ་ཕྱུགས་བསད་རེད་རེད་བ། ཨ་ནི་ར་བསད་རེད། ལུག་བསད་རེད། ཁོ་གི་ག་རེ་ཟེར་ན་བསད་ཡག་དེ་མི་བསད་གོ་དྲན་དུ་ཡོད་རེད། བསད་ཚར་དུས་ད་འགྲིག་སོང་བསད་ཤོག་དྲན་དུ་ཡོད་རེད། ཡིན་ན་ཡང་ཁོ་བསད་ཐུབ་ཡོད་མ་རེད། དེ་སྦྱོར་བ་ཚང་ཡོད་མ་རེད། དེ་མི་བཟད་པའི་གི་སྡིག་པ་ཆ་ཚང་བ་དེ་ཚང་ཡོད་མ་རེད། མཐར་ཐུག་ཟེར་བ་དེ་རེད་རོ། ད་ཕར་ཕྱོགས་མི་དེ་བསད་ནས་བཟང་བོ་མ་འགག་ན་མཐར་ཐུག་ཚང་ཡོད་མ་རེད། ཕར་ཕྱོགས་མི་དེ་བསད་བྱས། ཨ་ནི་ཁོ་ཤི་བྱས། ཤི་ཚར་ནས་ད་འགྲིག་སོང་བསམ་པ་ཡིན་ན་ཨ་ནི་མཐར་ཐུག་ཚང་རེད་ད། ད་ངས་བསད་ད་འགྲིག་སོང་བསམ་པ་ཡིན་ན་ད་མཐར་ཐུག་ཚང་རེད། བསད་ཚར་ནས་དཔེ་བསགས་སུ་དྲན་པ་ཡིན་ན་ཁོ་མཐར་ཐུག་ཚང་ཡོད་མ་རེད། ཁོ་ལ་མཐར་ཐུག་ཚང་ཡོད་མ། ཁོ་མི་བཟད་པའི་གི་སྡིག་པ་ཆ་ཚང་བ་ཚང་ཡོད་མ་རེད། ད་གང་ལྟར་གཅིག་མ་ཚང་ན། ཨ་ནི་བརྒྱ་ཆ་100ཐམ་པ་མི་བཟད་པའི་གི་སྡིག་པ་ཆ་ཚང་བ་ཅིག་ཚང་ཡོད་མ་རེད། ད་གང་ལྟར། དང་པོ་དེ་ལ་གཞི་མ་ཚང་ན་ཨ་ཅང་ཅང་བྱེད། བསམ་བློ་དེ་འཁྲུག་སོང་ན་དེ་ཡང་དེ་ཆ་ཚང་བ་ཚང་ཡོད་མ་རེད། སྦྱོར་བ་མ་ཚང་ན་མི་བཟད་ཡོད་མ་རེད། དེ་བྱེད། མཐར་ཐུག་འགྲིག་སོང་བསམ་པ་ཅིག་མ་བྱུང་ན། ཨ་ནི་འདི་ཆགས་ཡོད་མ་རེད། ད་དཔེར་ན་འདི་འདྲ་འདུག་མི་དེ་དོགས་པ་དཔེ་ཡོད་རེད། མི་ཁ་ཤས་ཁ་ཤས་སུའི་སའིཌ་བྱེད་འདུག་འདི་ལ་མི་བཟད་པའི་གི་སྡིག་པ་ཡོད་རེད་དམ་མ་རེད་ཟེར་དོགས་པ་རེད། རེད་བ། ཁོ་ལ་མི་བཟད་པའི་སྡིག་པ་ཡོད་རེད་དམ་མ་རེད་ཟེར་བ་དེ་སླེབས་འོང་ད། ཁོ་རང་ཁོ་རང་མི་གཅིག་བསད་རོགས་ད། ཁོ་མི་གཅིག་བསད་རོགས། སོ་སོ་སུའི་སའིཌ་བྱས་ན་མི་གཅིག་བསད་རོགས། ད་འདི་ལ་མི་བཟད་པའི་སྡིག་པ་ཡོད་རེད་དམ་མ་རེད་ཟེར་དོགས་པ་སླེབས་འོང་རེད། དེ་སླེབས་ཡོང་དུས། ཁོ་ལ་མི་བཟད་པའི་གི་སྡིག་པ་ད་ཡོད་རེད། ཁོ་མི་གཅིག་བསད་ཤི་ཡོད་རེད། ཁོ་རང་བསད་ཤི་ཡོད་རེད། མི་གཅིག་བསད་ཤི་ཡོད་རེད། ཡིན་ན་ཆ་ཚང་བ་ཅིག་ཚང་ཡོད་མ་རེད། ཆ་ཚང་བ་ཅིག་ག་རེ་ཚང་ཡོད་མ་རེད་ཟེར་ན། ཁོ་བསད་ནས་གཟུགས་པོ་འགག་ཚར་ནས་ད་ང་འགྲིག་སོང་བསམ་པའི་བསམ་བློ་དེ་སྐྱེ་ཡ་ཡོད་མ་རེད། ཁོ་ཤི་ཚར་རེད་ཁོ་རང་། དེ་ཚང་ཡོད་མ་རེད། མཐར་ཐུག་དེ་ཚང་ཡོད་མ་རེད། ཁྱེད་ཚང་དུ་ཡོད་རེད། དང་པོ་ཞི་མི་རེད་དེ་ཡོད་རེད། བསད་ཚར་རོ། བསམ་བློ་དེ་མི་བསད་དགོས་དྲན་དུ་ཡོད་རེད། སྦྱོར་བ་དེ་མི་བསད་རེད། རོ། མེ་མདའ་རྒྱག་ཡོད་ན་འདྲ། གྲི་རྒྱག་ཡོད་ན་འདྲ། སྐེ་གནམ་ལ་བཏང་ཡོད་ན་འདྲ། ག་རེ་བྱས་ཡོད་ན་མི་བསད་རེད། མཐར་ཐུག་གཅིག་པུ་མ་གཏོགས་ཆ་ཚང་ཚང་དུ་ཡོད་རེད། སོ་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 བསད་པ་ཡིན་ན་མི་བསད་པའི་གི་སྡིག་པ་ཡོད་རེད། སོ་སོ་ལ། རེད་བ། ད་སྡིག་པ་གང་ག་དེ་ལ་བརྩི་དགོས་རེད། སྡིག་པ་ཆ་ཚང་ད་གང་ག་བརྩི་དུས་དེ་ག་རང་རེད། རེད་བ། ཆ་ཚང་ལ་ཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་ཡ་དེ་བརྩི་ཡོང་རེད། ད་དེ་འདྲའི་ནང་བཞིན་འགྲོ་རེད་ད། ད་མ་འགྲོ་ཡི་ད་ངས། ལ། འདི་ཞི་དང་ཅི་ད་ཡི་ཁ་ལ་ཁ་ལ་འོར་རྒྱལ་ལ་གཅིག་ཡོད་རེད་གཅིག་ཨོབ་ཇེག་ཊི་ལ་འོར་ཞི་ཟེར་ན་ཨོབ་ཇེག་ཊི། ད་མེད་ད། སྣ་ཁ་བཞི་བརྗོད་ལ་ཞི་བསམ་པ་སྦྱོར་བ་མཐར་ཐུག་ལ་འདི། ག་རེ་གི་ཞི་ལབ་རེད། སྡིག་པ་ཆ་ཚང་བ་ཅིག་ཚང་བ་ལ། མི་བསད་པའི་གི་སྡིག་པ་ཆ་ཚང་བ་ཚང་བ། རྐུ་མ་བྱས་པའི་སྡིག་པ་ཆ་ཚང་བ་ཅིག་ཚང་བ་ལ། ལགས་ལགས། ཆ་ཚང་བ་ཅིག་ཚང་བ་ལ་ཨ་ནི་དེའི་ཞི་དེ་ཚང་བ་དགོས་རེད་ཟེར་ལབ། དགེ་བཤེས་ལགས། ཆུ་བོ་བྱས་ན་ད་ག་རང་རེད། སྦྱིན་པ་གཏོང་བ་ཡིན་ན། དང་པོ་དེ་ལ་སྦྱིན་པ་གཏོང་ཡ་རྫས་ཅིག་དགོས་ཡོད་རེད། དེ་ཞི་རེད། རེད་བ། གཉིས་པ་དེ་ལ་གཏོང་དགོས་བསམ་པའི་བསམ་བློ་ཅིག་དགོས་ཡོད་རེད། དེ་བསམ་པ་རེད། ཨ་ནི། དེ་ནི་སྤྲད་དགོས་ཡོད་རེད། གིབ་བྱེད་དགོས་ཡོད་རེད། དེ་སྦྱོར་བ་རེད། ཨ་ནི་མཐར་ཐུག་དེ་ལ་ད་འགྲིག་སོང་ངས་ཕན་ཐོགས་སུ་ཡོད་བསམ་དེ་དེ་འདྲ་བྱུང་བ་ཡིན་ན། ད་སྦྱིན་པ་གཏོང་བའི་གི་ཆོས་ཡོངས་རྫོགས་པ་ཅིག་ཚང་ཡོད་རེད། ཁྱོད་རང་སྤྲད་ཅིག་སྤྲད་ཚར་ནས་སེམས་ན་ཤོར་དེ་ན་ཕ་ཡི་ད་འགྲིག་མ་སོང་དཔེ་ཆ་གང་ག་རྫོགས་སོང་དྲན་དེ་བ་ཡིན་ན། ཆོས་ཆ་ཚང་བ་ཅིག་ཆགས་ཡོད་མ་རེད། ཁོ་མཐར་ཐུག་ཚང་ཡོད་མ་རེད། སྦྱིན་པ་གཏོང་ཚར་ནས་ད་གཏོང་ཚར་ཡི་ད་ང་རང་འགྲིག་སོང་བསམ་པ་ཅིག་དགོས་ཡོད་རེད། འདི་བྱས་ནས་མི་དེ་ཚོ་དེ་ལབ་འདུག་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་གི་སྟེང་ནས་སྦྱིན་པ་གཏོང་ཡ་ཡོད་མ་རེད། སྦྱིན་པ་གཏོང་ན་སོ་སོ་ཏག་ཏག་ཅིག་ད་ལྟ་སེམས་ན་ཁྱོན་ནས་མེད། ད་ལྟ་ད་འགྲིག་ས་ཡོད་བསམ་པའི་གི་བསམ་བློ་ཅིག་དགོས་ཡོད་རེད། དེ་འདྲའི་ཅིག་གི་སྟེང་ནས་སྦྱིན་པ་གཏོང་དགོས་རེད། ད་དང་པོ་མི་མང་པོ་འདྲ་སླེབས་ཡོང་དུས་ང་ཅིག་བྱེད་དགོས་བསམ་ང་སྦྱིན་བདག་རེད་ཡག་པོ་རེད་ལབ་མི་ཡོང་ནས་དྲན་ནས་སྦྱིན་པ་ཅིག་གཏོང་ཅིག་གཏོང་ཚར་ནས་སེམས་ན་ཅིག་ཤོར་དེ་ཡ་ཅིག་ཡོད། རེད་བ། ཡ་འདྲ་ཡོད་རེད། དེ་འདྲ་དཔེ་མང་པོ་རེད། དང་པོ་སྦྱིན་བདག་དང་གི་ཡིན་ལབ་རེད། དགེ་འདུན་དེ་ཚོ་ཀུན་དགའ་རྒྱག་གི་ཡིན་ལབ་རེད། ཀུན་དགའ་རྒྱག་ནས་ད་ཡིན་ནི་མར་སྤྲད་འོང་རེད། ཨ་ནི་མར་ཚུར་སླེབས་སོང་ཉུང་རུ་ཉུང་རུ་ཉུང་རུ་གཏོང་རེད། རྒྱ་མི་དེ་ཚོ་དེ་འདྲ་བྱེད་རེད། ད་ང་ཚོ་བོད་པ་དེ་ཚོ་ད་དེ་འདྲ་ཉུང་ཉུང་རེད། རྒྱ་མི་དེ་ཚོ་དེ་འདྲ་བྱེད་རེད། མགོ་མགོ་ཡིན་ནི་ལས་སྒོར་མོ་100་སྤྲད་རེད། མར་ཚུར་སླེབས་དུས་ཨ་ནི་པེ་ཤ་ཞེ་དྲག་མེད་ར་50་སྤྲད་རེད། དེ་ནས་མར་ཚུར་སླེབས་ཚར་དུས་ཨ་ནི་20་སྤྲད་རེད། ཨ་ནི་མཐའ་མའི་ཐག་གཅོད་དེ་ན་དེ་ནས་མ་སྤྲད་ལ་འགྲོ་འགྲོ་རེད། ད་ཁོ་ཡི་དང་པོ་ཅིག་སྐད་གྲགས་ཅིག་ཁོ་སྤྲད་དགོས་དྲན་ཡོད་རེད། ཨ་ནི་ག་ལེ་ག་ལེ་སེམས་ནང་སླེབས་ཡོང་ཡོད་ད། གཞན་མ་གཏོགས་པ་ལ་ག་རེ་གཏོང་སྤྲད་ཡིན་ཟེར་བ་ད་ཆ་ཚང་ཅིག་སྤྲད་དགོས་རེད་ད། འོ་དེ་རེད། འོ་སྦྱིན་པ་གཏོང་ན་ད་ག་རང་རེད། ཁྱོད་ག་རེ་བྱས་པ་ཡིན་ན་ཨ་ནི་བློ་འགྱོད་མེད་པ་བྱེད་དགོས་རེད་ཟེར་ལབ་ར། ཁྱོད་ག་རེ་དང་ག་རེ་བྱས་པ་ཡིན་ན་སེམས་ལ་ད་འགྲིག་སོང་བསམ་པའི་བསམ་བློ་ཅིག་དགོས་རེད། བློ་འགྱོད་ཤོར་སོང་ན་ཁྱོད་ད་ཏག་ཏག་རེད་ཡོད་མ་རེད་ཟེར་ལབ་རེད། རིག་རེད་བྱེད་ཡ་ཡོད་མ་རེད་ཟེར་ལབ། ད་ཡིན་ད། ད་དཔེར་ན་དཔེ་ཆ་བཞག་པ་ཡིན་ན། ཞི་ལྷས་བྱིན་ལྟ་བུ། ཞི་ལྷས་བྱིན་ལྟ་བུ། ལྷས་བྱིན་ཟེར་བ་དེ་མི་གཅིག་མིང་རེད་རོ། སྐབས་དེ་དུས་གནའ་སྔ་མོ་གི་སངས་རྒྱས་ཞལ་བཞུགས་སྐབས་ཀྱི་མི་གཅིག་མིང་རེད། ལྷས་བྱིན་ལྷས་བྱིན་ལ་བཀྲ་ཤིས་ཟེར་བའི་སོགས་རེད། དེ་བཞག་དགོས་རེད། བསམ་པའི་གི་ཁྱད་པར་དེར་འདུ་ཤེས་ཤིང་དེར་འདུ་ཤེས་ཤིང་ཟེར་དུས་བཀྲ་ཤིས་བཀྲ་ཤིས་རེད་བསམ་པའི་བསམ་བློ་ཅིག་དགོས་ཡོད་རེད་ཟེར། འདུ་ཤེས་ཟེར་ལབ་འོང་དུས་འདུ་ཤེས་ཟེར་བ་དེ་བཀྲ་ཤིས་བཀྲ་ཤིས་རེད་བསམ་པའི་བསམ་བློ་ཅིག་དགོས་རེད་མ་གཏོགས་དོན་གྲུབ་བཀྲ་ཤིས་རེད་བསམ་པ་ཡིན་ན་འགྲིག་ཡོད་མ་རེད་ཟེར་རོ། ཨ་ནི་རེད་བ། ཨ་ནི་སྦྱིན་པ་ཅིག་གཏོང་དྲན་པ་ཡིན་ན། གཏོང་དགོས་ས་དེ་བཀྲ་ཤིས་ལ་སྤྲད་དགོས་དྲན་པ་ཡིན་ན་གང་རུང་བཀྲ་ཤིས་ལ་སྤྲད་ཀྱི་རེད་མ་གཏོགས་པ་ལ་ཡང་གཞན་དག་ཅིག་ལ་སྤྲད་བསྡད་ན་འཕྲོག་འགྲོ་གི་ཡོད་རེད་ཟེར་བ། འོ་དེ་ཅིག་ག་རེ་དང་ག་རེ་ཡིན་པ། རྒན་ལགས། སྡིག་པ་ཆ་ཚང་བ་དང་དགེ་བ་ཆ་ཚང་བ་འདི་ཞི་ལས་སྦྱོར་བ། ད་འདི་ཞི་ཚང་མེད་ན་སྡིག་པ་ཆ་ཚང་བ་མེད་པ་བྱས། སྡིག་པ་ཆ་ཚང་བ་མེད་ན། ཡང་སྡིག་པའི་གི་ཉེས་པ་འདི་ཕོག་གི་མ་རེད་ལབ་དགོས་རེད། སྤྱིར་བཏང་གི་ཕོག་ཡ་ཕོག་གི་རེད། ཡིན་ནའི་སྡིག་པ་ཆ་ཚང་བ་ཡིན་ན་མང་ང་ཕོག་གི་རེད་ལབ་ཡ་ཆེ་ཆུང་རེད། ག་འདྲ་རེད། དེ་རེད་དེ། ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་ཟེར་ལབ་རེད། དཔེར་ན་མི་གཅིག་བསད་ནས་ཞི་བསམ་པ་སྦྱོར་བ་མཐར་ཐུག་ཅིག་ཚང་དུ་ཡོད་ན་ཁྱོད་རང་ངན་སོང་ལ་སྐྱེ་གི་རེད་ཟེར་ལབ་རེད། ད་ཁྱོད་རང་གཅིག་ཚང་མེད་པ་ཡིན་ན་ཨ་ནི་ངན་སོང་སྐྱེ་ཡོང་དུ་མི་ཡོང་ཧ་གོ་ཡ་ཡོད་མ་རེད་ཟེར་ལབ་རེད། ད་ཁོ་ཁ་ཤས་བསད་མ་བསམ་པ་བསད་བཞག་ཆོག་འདྲ་ཡོད་རེད་བ། རེད་བ་ཡ། ཁོ་མི་བསད་མ་བསམ་ན་ཡང་མི་བསད་བཞག་ཆོག་འདྲ་དང་འབུ་དེ་འདྲ་བསད་མ་བསམ་ན་བསད་བཞག་ཆོག་འདྲ་ཡོད་རེད། དེ་སྡིག་པ་དེ་ཙམ་ཡོད་མ་རེད་ཟེར་ལབ། ཨ་ནི་དགེ་བ་ལ་གཅིག་པ་གཅིག་རྐྱང་འགྲོ་གི་ཡོད་ཀྱི་རེད། དགེ་བ་ལ་གཅིག་པ་གཅིག་རྐྱང་། ཆ་ཚང་བ་ཡིན་ན་ཡག་ག་བྱས། དེ་ཆ་ཚང་བ་མེད་ན་ཨ་ནི་རག་སྲིད་རེད། རག་སྲིད་མ་རེད། འོ་དེ་རེད་དེ། ཆུང་རུ་འགྲོ་འགྲོ། དཔེར་ན་100%་སྡིག་པ་ཡོད་པ་ན་100%་དགེ་བ་ཡོད་ན་གཅིག་མ་ཚང་ན་80་ཆགས་པ་རེད། གཉིས་མ་ཚང་ན་60་ཆགས་པ་རེད། གསུམ་མ་ཚང་ན་40་ཆགས་པ་རེད། ཨ་ནི་མང་མང་མང་ཟག་འགྲོ་གི་ཡོད་ད། ལགས་ལགས་ལགས། ད་ཁྱོད་རང་ཚོ་དགེ་བཤེས་ལགས། དེ་ག་བ་བཞག་དགོས་དགོས་གཞི་དེ་ད་ང་ཚོ་ཡིན་ན་གཞི་བཞག་པ་དེ་ལ་འགྲོ་གི་ཡོད་རེད། ད་རང་རེད། ད་རང་རེད། གཞི་བཞག་པ་ཟེར་ཡ་དེ་རེད། ལགས་སོ་ལགས་སོ། ད་གཞི་བཞག་པ་གཞི་དེ་འདིར་བ་ལ་བསམ་དེ་བསམ་གཞི་བྱས། བསམ་པ་བྱས་སྦྱོར་བ་མཐར་ཐུག་དེ་གི་འདིར་བ་ལ། དེའི་ཆེད་དུ་རེད། དེའི་ཆེད་དུ་ངེས་པར་དུ་ངེས་དགོས་རེད་ད། ད་དེ་ལས་འབྲས་སྐོར་དུ་ཧ་ལས་པ་གལ་ཆེན་པོ་རེད་ད། ཁྱོད་རང་ཚོ་ཧ་ལས་པ་གལ་ཆེན་པོ་རེད། ལས་འབྲས་སྐོར་དུ་ཅིག་ཧ་གོ་བ་ཡིན་ན་ནི་ཡག་པོ་ཡོད་རོ། ག་འདྲས་ག་འདྲས་བྱེད་འདུག་སོ་སོ་ཆོས་ག་འདྲས་བྱེད་དགོས་འདུག་ཆོས་བྱེད་ཐོག་ག་འདྲས་རེད་འདུག་ཧ་གོ་འགྲོ་རོ་ཡ། ཆོས་བྱེད་ཐོག་ཅིག་ཧ་མ་གོ་ན་ཡག་རེད་ཟེར་དུས་ཡག་རྒྱུ་མ་རེད་ཟེར་དུས་མ་རྒྱུ་ཆོས་ཞེ་དྲག་མི་འདུག་ཡ། དེ་ཆོས་ག་འདྲས་ག་འདྲས་ཆོས་ཅིག་ཧ་མ་གོ་རོ་ཡ། འོ་དེ་ཅི། འདུ་ཤེས་ཟེར་བ་ད་འདུ་ཤེས་ཟེར་བ་དེ་དེ་སྡིག་པ་བསགས་པའི་སྐབས་ལ་ལབ་པ་རེད། ད་འདུ་ཤེས་ཟེར་དུས། ཉོན་མོངས་དུག་གསུམ་གང་རུང་། ཉོན་མོངས་དུག་གསུམ་དེ་ག་རེ་གསུམ་དེ་རེད། སུ་ཡིན་ན་ལབ་ལབ་བྱེད་ཤོག་ཨ། འདོད་ཆགས་ཞེ་སྡང་གཏི་མུག་གསུམ། འོ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། ཁོ་ཚོ་གསུམ་ལ་དུག་གསུམ་ཟེར་ལབ་རེད་ཟེར་བ། དུག་གསུམ། དུག་ཟ་བ་ཡིན་ན་མི་ཤི་གི་རེད་ཟེར་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་གང་ག་མེད་པ་བཟོ་བཞག་རེད་ཟེར་ཡ་གྱི་རོ། དུག་གསུམ་ཟེར། གང་རུང་གི་སྒོ་ནས་ཟེར་བ། ད་འདི་འདྲས་རེད་རེད་བ། མི་གཟུགས་པར་འདུག་པ་ཡིན་ན་མི་གི་གཟུགས་བྲལ་བ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་རུང་སྒོ་ནས་བསད་ཀྱི་རེད་ཟེར་ལབ་པ་རེད་རོ། མང་ཆེ་ཤོས་དུ་ཁོང་ཁྲོ་ལངས་ནས་བསད་ཀྱི་རེད་རོ། ཕར་ཕྱོགས་མི་གཅིག་བསད་པ་ཡིན་ན་ཁོ་ཁོང་ཁྲོ་ལངས་ནས་བསད་ཀྱི་ཡོད་རེད། ཁ་ཤས་འདོད་ཆགས་ཀྱི་ཀུན་ནས་བསླངས་ནས་བསད་ཀྱི་ཡོད་རེད། མོ་ཊི་ཝེ་ཤན་འདོད་ཆགས་ཡོང་གི་ཡོད་རེད། ཨ་ཊེཆ་མེན་ཊི་ག་རེ་བྱས་ནས་ཟེར་ན། ཨ་ནི་སོ་སོ་ཕར་ཕྱོགས་མི་དེ་གི་པེ་ཤ་རག་ཡག་གི་ཆེད་དུ། དཔལ་འབྱོར་རག་ཡག་གི་ཆེད་དུ་མི་བསད་མཁན་ཁ་ཤས་གོ་དགོས་རོ། རྐུན་མ་དེ་ཚོ་དེ་འདྲས་རོ། འདི་ཚོ་འདོད་ཆགས་ཀུན་ནས་སློང་དགོས་རོ། རོ་ཡ། ཁོང་ཁྲོ་ལངས་མ་རོ། མི་གཅིག་ཕར་ཕྱོགས་དེའི་པེ་ཤ་ཕྱུག་པོ་ཡིན་དེའི་པེ་ཤ་དེ་སོ་སོ་རག་ཡག་གི་ཆེད་དུ་མི་བསད་པ་ཡིན་ན་འདོད་ཆགས་རེད་རོ། དེ་ཅ་ལག་དེ་ཁོ་རང་རག་ཡག་གི་ཆེད་དུ་ཌི་ཛ་ཡར་ཁོ་རང་དེའི་ཆེད་དུ་ཨ་ནི་བསད་ཀྱི་ཡོད་རེད། ཁོ་དང་པོ་ཁོང་ཁྲོ་ག་གེ་ལངས་མ་རེད། ཁོ་ག་ལེ་བྱས་ནས་བསད་ཀྱི་ཡོད་རེད། ཁོ་ག་རེ་ཟེར་ན་བསད་དགོས་པའི་རྒྱུ་མཚན་དེ་ཁོ་པེ་ཤ་རག་ཡག་ཆེད་དུ་རོ། ཁོ་རང་འདོད་ཆགས་ཀུན་ནས་སློང་བ་རེད་རོ། ཁང་པ་རག་ཡག་ཆེད་དུ་རོ། རོ་ཡ། འདི་ག་རེ་ཟེར་ན་འདོད་ཆགས་ཀུན་ནས་སློང་བ་རེད། རྒྱ་འདྲེ་བརྒྱབ་ནས་བསད་པ་ཡིན་ན། ཨ་ནི་ཞེ་སྡང་ཀུན་ནས་སློང་བ་རེད། ཁོང་ཁྲོ་ཀུན་ནས་སློང་བ་རེད་རོ། རྒྱ་འདྲེ་བརྒྱབ་ནས་བསད་པ་ཡིན་ན། མ་རིག་པའི་ཀུན་ནས་སློང་དུས་ག་འདྲས་ཟེར་ན་སོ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 ་སུའི་སའིཌ་བྱེད་དགོས་རེད། དེ་ག་རེ་བྱས་ན་མ་རིག་པའི་ཀུན་ནས་སློང་རེད། གནས་ཚུལ་ཧ་མ་གོ་ནས་བསད་ཡོད་རེད། སོ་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 བསད་དུས་ཁྱོད་ག་ཡོད་རེད། ཁྱོད་སྐྱེ་ཡོད་མ་རེད། སོ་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 བསད་ན་དོན་དག་སྐྱེ་ཡོད་མ་རེད། དེ་མགོ་མ་ཚོས་ནས་བསད་ཡོད་རེད། གནས་སྟངས་མགོ་མ་ཚོས་ནས་བསད་ཡོད་རེད་རོ། ཨ་ནི་དེ་བཞིན་དུ་ཕ་མ་དང་བུ་ཕྲུག་དང་ཨེ་འདྲས་ཕར་ཚུར་བསད་མཁན་ཡོད་རེད་རོ། འོ་འདི་ཚོ་ཡང་གནས་སྟངས་མགོ་མ་ཚོས་པའི་སྟེང་ནས་བསད་ཡོད་རེད་རོ། ད་དེ་ཚོ་གང་རུང་རེད། མི་གཅིག་བསད་སོང་ན་དེ་ཚོ་གང་རུང་རེད། དུག་གསུམ་གང་རུང་གི་སྒོ་ནས། དུག་གསུམ་གང་རུང་གིས་ལབ་པ་རེད་རོ། ཀུན་སློང་ཟེར་མོ་ཊི་ཝེ་ཤན་ལབ་པ་རེད་རོ། གཟུགས་པར་འདུག་ཅིང་ཟེར་བ། ད་གཟུགས་པར་འདུག་རེད་ཡང་ན་མོ་ཊི་ཝེ་ཤན་དེ། དེ་ཌི་ཛ་ཡར་ཨ་ཊེཆ་མེན་ཊི་ཡང་ན་ཨེང་གར་ཡང་ན་ཨིག་ནོ་རེན་སི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་རུང་གིས་ཀུན་ནས་སློང་གི་རེད་ཟེར་བ། ཀུན་སློང་དེ་ཡོང་གི་རེད། སྦྱོར་བ་རང་ངམ། སོ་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 གཞན་བསད་མཁན་ཡོད་རེད། སྦྱོར་བ་དེ་ཨེག་ཤན་དེ་ལ་སོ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 ་བསད་མཁན་ཡོད་རེད། སུའི་སའིཌ་བྱེད་མཁན་ཡོད་རེད་རོ། རང་ངམ། ཡང་ན་སོ་ངམ་ཟེར་བ་དེ་གདམ་ཁ་རེད་རོ། ཨོལ་ཟེར་ཡ་རྒྱུ་བ་ང་ཚོ། ཁྱོད་རང་ཁྱོད་རང་བསད་ཀྱི་རེད་ཟེར་ཡ། གཞན་གྱིས། གཞན་བྱེད་དུ་བཅུག་པ་ཟེར་རོ། འོ་རེད། ད་དེ་དེ་རེད་མི་འདུག་ཡང་ན་སོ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 ་གིས་བསད་ཀྱི་རེད་ཟེར་ར། བཀྲ་ཤིས་བཙུགས་དགོས་ན་སོ་སོ་རང་འགྲོ་ནས་བཀྲ་ཤིས་བསད་ཀྱི་རེད་ཟེར་རོ། ཡང་ན་མི་གཞན་དག་གིས་རོགས་པ་གཏོང་བྱས་བཀྲ་ཤིས་བསད་ཤོག་ཨ་ཟེར་ནས་པེ་ཤག་གཏོང་ནས་དེ་འདྲས་བསད་ཀྱི་རེད་ཟེར་རོ། ད་དེ་གང་ལྟར་ག་རེ་བྱས་ན་སྡིག་པ་དེ་སོ་སོ་ལ་ཡོང་གི་རེད། སོ་སོ་བསད་མི་གིས་སོ་སོ་བསད་པ་ཡིན་ན་སོ་སོ་ལ་སྡིག་པ་ཡོང་གི་རེད། མི་གཞན་དག་ཅིག་ལ་བཏང་བྱས་ཁྱོད་རང་དེ་བསད་ཤོག་ཨ་ཟེར་བཏང་བ་ཡིན་ན་སོ་སོ་ལ་སྡིག་པ་ཡོང་གི་རེད། གཅིག་པ་གཅིག་རྐྱང་རེད། རང་ངམ་གཞན་གྱིས་ལབ་འགྲོ་རོ། བྱེད་དུ་བཅུག་པ་ཟེར་བཅུག་ཟེར་བ་དེ་དེ་རོ། ང་ཚོ་གི་མི་གཅིག་མངགས་བྱས་གཏོང་བྱས་རོ། སེན་ཌི་བྱས་བྱས་ཁྱོད་རང་ཕར་བསད་ཤོག་ཨ་ཟེར་ལབ་ཡ་རྒྱུ་འོ་དེ་བྱས་པ་ཡིན་ན་བཅུག་པ་ཟེར་ཡ་དེ་ལ་བཅུག་རོ། གང་རུང་གིས་མཚོན་ལྟ་བུའི་མཚོན་ཟེར་དུས་གྲི་དང་ཨ་ནི་མེ་མདའ་དང་དེ་སོགས་བྱས་རོ། བསྣུན་ཟེར་བ་དེ་དེ་རོ། ང་ཚོ་གྲི་བརྒྱབ་སོང་མེ་མདའ་བརྒྱབ་སོང་ཟེར་ཡ་རྒྱུ་དེའི་སྐད་ཆ་དེ་རོ། བསྣུན་ཟེར་བ་དེ་དེ་རོ། ད་མེ་མདའ་བསྣུན་ཟེར་ལབ་མ་རེད་རོ། བསྣུན་ཟེར་བ་དེ་ལ་གྲི་བརྒྱབ་པ་ལབ། གྲི་བརྒྱབ་པ་དེ་ལ་བསྣུན་ལབ། བསྣུན་ཟེར། དགེ་བཤེས་ལགས་དགོངས་འགལ་མེད་པ་ཞིག་ང་དྲི་བ་འདྲ་ཅིག་ཡོད། དྲི་བ་གཏོང་ཤོག་ད་མཚམས་མཚམས་ཨེ་འདྲ་འདུག་དགེ་བཤེས་ལགས། ཁ་ཤས་གང་འདྲ་བོར་ད་ནང་མི་བུ་ལ་སྤྱི་བཏང་ནས་ཕ་མ་ཡིན་ན་ཨེ་འདྲ་ནིའུ་སི་འདྲ་བ་འདྲ་འདོན་གི་འདུག་མཚམས་མཚམས་ཡང་ཕ་མ་པ་ཕ་ཡིན་ན་པ་ཕ་གཅིག་གིས་ཁོ་རང་ཁོ་རང་སྨན་ཟ་ཤི་བྱས་ནས་ཨ་ནི་ནང་མི་སྤུ་གུ་དང་དེ་ཚོ་ཚང་མ་ད་དཀའ་ངལ་འཕྲད་ཀྱི་རེད་བསམ་བྱས་ཚང་མ་ལ་སྨན་སྤྲད་ནས་བསད་མཁན་ཨེ་འདྲ་འདུག་བ་ཁ་ཤས། རེད་རེད། འདི་ལ་ཨ་ནི་ག་འདྲ་བྱེད་ཀྱི་རེད། དེ་གང་ལབ་རེད་ཨམ། ནང་མི་སྤུ་གུ་དང་གྲོངས་མཁན་འདི་ཚོ་ད་ཁོ་ཚོ་གི་ཁོ་རང་ཚོ་ཤི་དགོས་ད་བསམ་ཡོད་མ་རེད་བ། ཁོ་ཚོ་ལ་དེ་གཞི་བསམ་པ་སྦྱོར་བ་ཚང་མ་དེ་ཚང་ཡོད་མ་རེད། ཁོ་རང་ཚོ་སྡིག་པ་ད་སོ་སོ་སོ་ལུས་དེ་སོ་སོ་སོ་བསད་པ་ཡིན་ན་སྡིག་པ་བསགས་ཀྱི་རེད་བ། ཡིན་ན་ཁོ་ཚོ་ལ་ད་ཕར་ཕྱོགས་དེ་གི་བསད་ཨེ་འདྲ་བྱེད་རེད་བ། ཨ་ལེ། ད་པ་ཕ་དེ་གི་ཆ་ཚང་བསད་བཞག་པ་ཡིན་ན། ལྟ་བ་ཁོ་རང་ལ་སྡིག་པ་ཆ་ཚང་ཚང་འགྲོ་རེད། ཨ་ལེ། ཨ་ནི། ཀུན་སློང་ཡོད་མ་རེད་བ། སྤུ་གུ་ཡིན་ན་སྤུ་གུ་འདི་ཚོ་སེམས་ངན་འདྲ་བོ་དང་འདི་འདུག་བ་ཁ་ཤས། འདི་ཚང་མ་ཚང་གི་སྤུ་གུ་འདི་ཚོ་ཚང་མ་ར་ཁོང་ཚོ་གལ་ཡོད་འདི་ཡོད་མ་རེད་བ། མ་རེད་མ་རེད། སྤུ་དེ་ཚོ་ལ་གལ་ཡོད་མ་རེད། གཞན་དག་ཅིག་གིས་གཟིགས་ཟེར་བ། པ་ཕའི་གི་སྤུ་དེ་ཚོ་གཟིགས་པ་ཡིན་ན་པ་ཕ་ཁོ་རང་ལ་ཆ་ཚང་ཚང་འགྲོ་གི་རེད། ཁོ་ཀུན་སློང་དེ་ལ་མ་རེག་པ་རེད། ཁོ་མགོ་མ་ཚོས་ནས་བསད་ཡོད་ར། ད་ང་རང་གི་ཆོག་མི་འདུག་སྤུ་དེ་ཚོ་སྡུག་པོ་མྱོང་འགྲོ་འདུག་དྲན་ནས་མ་རེག་པའི་ཀུན་སློང་དེ་བསད་ཡོད་རེད། མོ་ཊི་ཝེ་ཤན་དེ་མ་རེག་པ་སླེབས་པ་རེད། ཨིག་ནོ་རེན་སི། ཆ་ཚང་ཚང་འགྲོ་རེད། པ་ཕ་དེ་ལ་གང་ག་ཚང་འགྲོ་རེད། དེ་གཅིག་རེད་བ། ཕ་རོལ་པོ། དེ་ལྟ་བུའི་གི་ནུས་ནི་མཐར་ཐུག་ཕ་རོལ་པོ་ཤི་བ་ན། ད་མཐར་ཐུག་ཟེར་བ་ཕའི་ནལ་ལི་ཟེར་ཡ་རེད་བ། ད་ཁོ་ཕ་ཆོས་དེ་ཤི་རེད་བ། ཤི་བ་ན། སྲོག་གཅོད་ཀྱི་མི་དགེ་བ་རྫོགས་པར་འགྱུར། རྫོགས་ཟེར་བ་དེ་དེ་རེད། ཀམ་པི་ལི་ཊེཌ་ལབ་རེད། ད་ལྟ་དེའི་སྐབས་སུ་ད་ཁོ་ཆ་ཚང་བ་ཚང་དུ་ཡོད་དེ་རེད་ལབ་རེད། ད་གང་ག་ཚང་དུ་ཡོད་རེད། ད་ཁོ་ག་རེ་ཟེར་ན་མི་ནི་རེད་ཤག་ཨ་ནི་བསམ་པ་ནི་ཟུག་དྲན་འདུག་སྦྱོར་བ་ནི་དྲན་འདྲ་བོ་བརྒྱབ་སོང་། ཨ་ནི་མཐར་ཐུག་དེ་ལ་ད་འགྲིག་སོང་བསམ་པའི་བསམ་བློ་དེ་བྱུང་སོང་། ད་ཆ་ཚང་སོང་རེད་ད་ཁོ། ཨོ་དེ་ཅི། ཨ་ནི་དགེ་བཤེས་ལགས་ང་ལ་དྲི་བ་ཅིག་ཡོད། དྲི་བ་གཏོང་ཤོག་མི་བསད་པ་དང་ཨ་ནི་འབུ་བསད་པ་དང་ཉ་ཟིན་ཡ་དེ་འདྲ་འདུག་ཨ། དེ་ཚོ་བསད་པ་བྱས་ན་དེ་ཚོ་ལ་ཉེས་པ་ཨ་ནི་ཆེ་ཆུང་ར་ཡོད་རེད་པས་ཡ། ག་རེ་ཡོད་རེད། ཡོད་རེད། དེ་རེད། རྒྱལ་ཁབ་ཀྱི་ཁྲིམས་དང་གཅིག་པ་གཅིག་ལྕོགས་རེད། རྒྱལ་ཁབ་ཀྱི་ཁྲིམས་དང་གཅིག་པ་གཅིག་ལྕོགས། ཁྱོད་རང་མི་གཅིག་བསད་པ་ཡིན་ན། ཁྲིམས་ཀྱིས་ཆེ་གི་རེད་བ་རྒྱལ་ཁབ་ཀྱི། ཨ་ནི་རྟ་འདྲ་བོ་འདྲ་དང་དེ་ནས་མར་ད་བ་ཕྱུགས་དང་དེ་ནས་མར་འགྲོ་ན་ཨ་ནི་ཁྲིམས་དེ་ཡོང་རུ་ཡོང་རུ་ཡོང་རུ་འགྲོ་གི་རེད་བ། ཨ་ནི་འབུ་བསད་བཞག་ན་ཇུས་གཏོགས་ཁོ་རང་ཡོད་མ་རེད། དེ་མ་ཚད་པ་ལ་ཙི་ཙི་དང་དེ་ཚོ་བསད་བཞག་ན་འདྲེ་ཤ་ལབ་ཀྱི་རེད་ད། དེ་མིན་ད་ལྟ་ང་ཚོ་ཆོས་ནང་ལ་གོ་ད་ཨེ་འདྲས་དེ་བརྩི་གི་རེད། ད་གོ་ན་ཉེས་པ་ཆེ་ཤོས་དེ་མི་རེད། དེ་ནས་མར་གཟུགས་པོ་ཆེ་ཆུང་ལ་བལྟས་ནས་བརྩི་འོང་། ཨ་ལས་ལོ། དགེ་བཤེས་ལགས་དེ་ངས་བཀའ་འདྲི་བྱས་དེ། མི་ནང་ནས་ཡང་མི་ཡོན་ཏན་ཆེ་ཆུང་འདུག་བ། ཨ་ནི་བླ་མ་དགེ་བཤེས་འདྲ་གྲོངས་པ་ཡིན་ན་སྡིག་པ་ཆེ་བ་ཡོང་གི་ར་ཡ་མེད། གང་ཟེར་ན་ཁོ་རང་ཚོ་གི་མི་ལ་ཕན་ཐོགས་ཡ་གི་ཆོས་ཀྱི་བཀོད་པ་གནང་མཁན་རེད། མི་སྤྱིར་བཏང་ང་ཚོ་ང་འདྲ་བོ་ཅིག་བསད་པ་ཡིན་ན་ག་ཁུ་ཅི་ཤེས་ཀྱི་ཡོད་མ་རེད། མི་ལུས་ཐོབ་ཚོད་རེད་མེད་ཚེ་སྡིག་པ་ཆུང་ཡོད་ར། མི་ཀ་བསད་བཞག་ན་སྡིག་པ་ཡོད་ས་མ་རེད། ཡང་དངོས་གནས་ད་དགེ་བཤེས་བླ་མ་འདྲ་བོ་ཅིག་གྲོངས་པ་ཡིན་ན་སྡིག་པ་དཔེ་དེ་གཞན་དང་མ་འདྲ་བ་ཡོང་གི་རེད་བསམ་གྱི་འདུག་སྡིག་པ་ཆེ་ཤོས་ཆེ་ཤོས་དེ་དེ་བརྩི་འདུག་ང་ཚོ་མི་གི་ནང་ལོགས་ལ། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དགྲ་བཅོམ་པ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་ཟེར་ཡ་དེ་ལ་བརྩི་ཡོང་ཡོད། ད་ཉེས་པ་ཆེ་ཤོས་དེ་ག་རེ་ཟེར་ན་དེ་བཞིན་གཤེགས་པ་ཟེར་བ་དང་སངས་རྒྱས་རེད་བ། སངས་རྒྱས་བསད་དགོས་ཡ་ཁོ་རང་ཡོད་མ་རེད། གྲི་བརྒྱབ་པ་ཡིན་ན་ཨ་ནི་གྲི་གཅིག་བརྒྱབ་པ་ཡིན་ན་ཉེས་པ་ཆེན་པོ་བསགས་འགྲོ། མཚམས་མེད་ཟེར་བ་དེ་བསགས་འགྲོ་རེད། དགྲ་བཅོམ་པ་ཟེར་བ་དེ་བསད་པ་ཡིན་ན་ཁྱོད་རང་མཚམས་མེད་ལས་ཟེར་བ་དེ་བསགས་འགྲོ་རེད། དེ་ནས་ཁྱོད་རང་ལ་ལྟོས་ཏེ་བཀའ་དྲིན་ཆེ་ཤོས་དེ་ཕ་མ་ཆགས་ཡོད་རེད། སོ་སོ་ཕ་མ་བསད་པ་ཡིན་ན་ཨ་ནི་ཉེས་པ་ཆེན་པོ་ཞེ་པོ་ཆགས་ཡོང་གི་རེད། སོ་སོ་ལ་དཔེ་བཀའ་དྲིན་ཆེན་པོ་རེད་དེ་ཡོད་རེད། ད་སོ་སོ་ལ་ལྟོས་ནས་ཉེས་པ་བསགས་ཡོང་དུས་སོ་སོ་ལ་བཀའ་དྲིན་ཆེ་བའི་གི་རིགས་དེ་ཚོ་བསད་པ་ཡིན་ན་ཉེས་པ་ཆེ་འགྲོ་གི་རེད་ད། ད་དེ་འདྲའི་ཡོན་ཏན་ལ་ལྟོས་པའི་གི་ཉེས་པ་ཆེ་ཆུང་ཏོག་ཙམ་ཏོག་ཙམ་ད་ཡོད་ཀྱི་རེད། ག་རེ་ཟེར་ན་དང་པོ་དེ་ལ་དེ་བཞིན་གཤེགས་པ་བཞག་འདུག་དེ་ནས་དགྲ་བཅོམ་པ་བཞག་འདུག་དེ་ཚོ་གང་ག་དེ་ལ་ང་ཚོ་ལ་འབྲེལ་བ་ཞེ་པོ་ཞེ་པོ་ཡོད་མ་རེད། དེ་བཞིན་གཤེགས་པ་གང་ག་ང་ཚོ་འབྲེལ་བ་ཡོད་པའི་ངེས་པ་ཡོད་མ་རེད་བ། ཡིན་ན་ཉེས་པ་ཆེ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 ་ཁོ་ག་རེ་ཟེར་ན་མིའི་ཡོན་ཏན་ཆེ་བ་དང་དེ་ཚོ་ལ་བསོད་ནམས་ཀྱི་ཚོགས་མང་དེ་ནས་བསགས་ཡོད་ཀྱི་རེད། ད་ཁོ་ཏོག་ཙམ་ཁྱད་པར་ཡོད་ཀྱི་རེད། ཞེ་པོ་ཅིག་ད་ཏོག་ཙམ་ཏོག་ཙམ་ད་ཡོད་ཀྱི་རེད། རྒྱལ་ཁབ་ཀྱི་ཁྲིམས་ལ་ཡོད་ར། ཁྱོད་རང་སྲིད་འཛིན་དེ་ཨ་རི་གི་སྲིད་འཛིན་གྱིས་བསད་བཞག་ད་ཁྱོད་རང་མྱོང་ཡ་རེད། ད་སི་མི་གཅིག་བསད་བཞག་ད་ཡང་ཞེ་པོ་ཞེ་པོ་ཡོད་པ་ད་གཅིག་པ་རེད། འགྲོ་སྟངས་གཅིག་གྱུར། འདི་ད་ན་ལས་འབྲས་ཟེར་བ་དེ་མར་ཤེས་འོང་དུས་ཁྲིམས་ཀྱི་འགྲོ་སྟངས་དེ་གཅིག་པ་གཅིག་གྱུར། མི་ཡོན་ཏན་ཆེ་བ་དང་ཆེ་བ་དེ་ཚོ་བསད་བཞག་ན་ཡང་ཏོག་ཙམ་ཉེས་པ་བྱེད་ཀྱི་རེད་བ། ཡ་སྲིད་འཛིན་དེ་ད་བ་བསད་བཞག་པ་ན་ཁྱོད་རང་ཡོང་ཡ་རེད་ཨ། དགེ་བཤེས་ལགས་དྲི་བ་ཅིག་ཡོད། གལ་སྲིད་མི་ཡིས་མི་སྡུག་ཅག་འདྲ་བསད་ན། ད་མི་གླུད་འདྲ་བོ་འདྲ་བསད་ན་ད་ཧིᱴ་ལར་དེ་འདྲ། དེ་ཡང་བཅོམ་ལྡན་འདས་ཀྱིས་གསུངས་ས། ཉོན་ཅིག་རེད། ད་དེ་སྔོན་མ་དེ་བ་ལ་རེད་བ། དེ་མི་དེ་ད་དེ་ཚོའི་ནང་ལ་མང་པོ་ཞིག་ཡོད་ར། ད་ནི་ང་ཚོ་དེ་ཚོ་དང་ཐང་ཀ་དང་རི་མོ་དེ་ཚོའི་ནང་ལོགས་ལ་ཨ་ནི་དེ་གི་ཡི་དམ་དང་ལྷ་དང་དེ་ཚོ་འོ་ཞབས་ལ་དེ་འདྲའི་མི་ཞེ་པོ་དེ་ནི་མི་ཡི་པར་དང་དེ་འདྲའི་ཞེད་སྣང་ཚ་བོ་མནན་བཞག་ཆོག་ཨེ་འདྲ་ཞེ་པོ་འདུག་ད་ཁོ་བསད་བཞག་ཡོད་ར། ཁོ་བསད་བཞག་པ་པར་རེད་དོ། དེ་བསད་བཞག་དུས་ད་ཁོ་ཡོང་གི་ངན་སོང་ལ་མ་སྐྱེ་བའི་གི་ཆེད་དུ་དེའི་སྡིག་པ་མང་བསགས་མ་སྐྱེ་བའི་མ་བསགས་པའི་གི་ཆེད་དུ་ཨེ་འདྲ་གཟིགས་འདུག་དེ་ལྟས་སུ་ཡང་འགྲེལ་བཤད་ཅིག་བྱ་ཡ་འདུག་ད་ནི་བློ་བཟང་ལ་ཡང་ལབ་པ་ནང་བཞིན། ཁོ་ག་རེ་ཟེར་ན་སྡིག་པ་རྐྱང་རྐྱང་བསགས་ཏེ་སྡིག་ཅན་ཚེ་ཐུང་ན་ཡག་ཟེར་ཡ་ཅིག་ཡོད་རེད། སྡིག་པ་རྐྱང་རྐྱང་བསགས་དེ་ག་དེ་ཡང་བསད་བཞག་པ་ཡིན་ན་ཡང་དེ་འདྲའི་གི་རེད་ཅིག་འདུག་སྔོན་མ། དེ་ངེད་ཚོ་བྱང་རིགས་ལྡན་རྒྱལ་པོ་གི་དམག་ཟེར་ཡ་དེ་དམག་བརྒྱབ་ནས་ཨ་ནི་ཀྱི་མི་སྡུག་ག་དེ་ཚོ་ད་དུས་ད་དེ་ཚོ་གང་ག་གཏོར་འགྲོ་ཡ་ཅིག་ཤེས་ཡོད་ར། དེ་ཏོག་ཙམ་ཡོད་ས་རེད། ཡང་དེ་ཡང་བསམ་བློ་གཏོང་ས་ཅིག་ཡོད་ས་རེད། སྡིག་པ་རྐྱང་རྐྱང་བྱས་དེ་འགའ་ད་དེ་ཚོ་གི་རིགས་དེ་ཚོ་ཨ་ནི་སྡིག་པ་རྦད་དེ་ད་མེད་པ་དེ་ཡིན་གྱི་མ་རེད། ཁོ་མི་རེད་བ། སྡིག་པ་རྦད་དེ་མེད་པ་ད་མ་རེད། ཡིན་ན་ཏོག་ཙམ་ཡོང་སྲིད་པ་རེད། ང་ཚོ་སྔོན་མ་དེ་འདྲ་ཡོད་རེད། དགུང་ལོ་59སྐབས་ལ་ང་ཚོ་ལུང་པ་ཤོར་བ། བླ་མ་མང་པོ་ཅིག་གིས་དེ་བཟུང་རེད། དམག་རྒྱབ་གི་རེད་ཟེར་ད་ང་ཚོ། སངས་རྒྱས་ཀྱི་བསྟན་པའི་གི་དོན་དག་ལ་དམག་རྒྱབ་གི་རེད། ཨ་ནི་དེའི་སྐབས་ལ་ཅིག་ང་ཚོ་མི་རིགས་དང་ཨེ་འདྲས་ཀྱི་ཞི་བའི་ཐ་སྙད་ཡོད་མ་རེད། སྐབས་དེ་དུས་སངས་རྒྱས་ཀྱི་བསྟན་པའི་གི་དོན་དག་ལ་དམག་རྒྱབ་གི་རེད། རྒྱ་མི་གཅིག་ཟེར་བ་ཡིན་ན་ཕྱོགས་མཐའ་གཅིག་རྒྱབ་པའི་གི་ཕན་ཡོན་ཡོད་ཟེར་ནས་ཨ་ནི་མི་མང་གང་ག་དམག་ལ་ཞུགས་འགྲོ་གི་ཡོད་དེ་སྐབས་ལ། ཕྱོགས་གང་ག་མེད་པ་བྱེད་མཁན་ཅིག་རེད་ཟེར་ལབ་པ་དེ་སྐབས་དེ་དུས། དེ་དགོན་པ་ཚང་མ་གཏོར་བའི་རོགས་དགེ་བཤེས་ལགས། དགོན་པ་ཆ་ཚང་གཏོར་འགྲོ་གི་ཡོད་རེད། ཨ་ནི་སངས་རྒྱས་ཀྱི་ཕྱོགས་གང་ག་མེད་པ་བྱེད་འགྲོ་གི་ཡོད། དེ་ཡིན་པ་ཡིན་ཙང་དམག་རྒྱབ་དགོས་རེད། ཨ་ནི་དམག་རྒྱབ་ནས་ཕར་ཕྱོགས་ཀྱི་མི་གཅིག་ཟེར་བ་ཟེར་ཐུབ་པ་ཡིན་ན། ཨ་ནི་ཕྱོགས་མཐའ་རྒྱབ་པའི་ཕན་ཡོན་ཡོད་རེད་ཟེར་ནས་ད་མང་པོ་ཅིག་དམག་ཞུགས་འགྲོ་གི་ཡོད་ད་གང་ལྟར། སྐབས་དེ་དུས། ད་དེ་ཚོ་འགྲེལ་བཤད་རྒྱག་ཡ་མེད་ཀྱོག་ཅིག་མ་རེད། ད་ཡིན་ན་ཡང་ལས་འབྲས་ཟེར་བ་དེ་ཕྲ་མོ་ཕྲ་མོ་དེ་སངས་རྒྱས་མ་གཏོགས་པ་ལ་འགྲེལ་བཤད་རྒྱག་ཐུབ་མ་རེད་ཟེར་ལབ་ད། ད་ཅིག་འགྲོ་བ་ག་ཚོ། ཁྱོད་རང་ཚོ་དྲི་བ་དྲི་བ་འདུག་ན་ཁ་ཐུག་ཁ་ཐུག་གཏོང་ཤོག་དེ་ལ་ཨ་ནི་འདི་གར་ས་དེ་ན་ང་ཚོ་ཚང་མས་ཀྱི་ལས་ང་རེད་དེ་ཕ་ཟེར་བ་མ་ཟེར་བ་ཅིག་ལ་བྱེད་རོགས། ཨ་ནི་ད་ང་ཚོ་ཚེ་འདི་རང་ལ་བབ་པ་ཡིན་ན་ད་ཕ་ཟེར་བ་མ་ཟེར་ད་ལན་གྱི་ཕ་མ་བརྩི་དགོས་རེད། ཚེ་ད་ནི་ད་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་ལབ་དགོས་རོགས། རེད་རེད། ཨ་ནི་ད་ཚེ་སྔ་ཕྱི་མ་ཤེས་ཡང་ཁོ་ཕ་ཚེ་འདི་འདྲས་ཡོང་བ་ན་འདི་ལ་མཚམས་མེད་ཀྱི་ལས་བསགས་དགོས་རེད་བསགས་དགོས་མ་རེད། དེ་མཚམས་མེད་དུ་འགྲོ་མ་རེད། ཚེ་འདི་རོགས་བརྩི་གི་རེད། ཕ་མ་ཟེར་བ་ཚེ་འདི་རོགས་བརྩི་གི་རེད། ཚེ་འདི་རོགས་བརྩི་གི་རེད། ང་དྲི་བ་ཅིག་ཡོད། ད་མཚམས་མེད་ལས་དེ་ལ་ད་ཕ་མ་བསད་ལས་ཅི་ར་ད་དེ་ལ་གལ་སྲིད་ཡང་ད་དེ་སྡིག་པ་ཆ་ཚང་བ་བཞི་དེ་ཚང་ཡོད་མེད། ཚང་ཡོད་ན་ད་ཡིན་པ་ཆ་རེད། དེ་བཞི་དེ་ཚང་མེད་ན་ཁྱད་པར་ཅིག་ཡོད་རེད། མཚམས་མེད་ཆགས་མ་རེད། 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 ད་རོགས་རེད། ད་བརྩི་ས་དེ་ལྟ་བུ་བརྩིས་ན་ཏག་ཏག་ཡོད་རེད། ཁྱོད་རང་ཏག་ཏག་རེད་སོ། ཨ་ནི་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཚང་ནས་སོ་སོ་ཕ་མ་ཟེར་བ་ཡིན་ན། ད་སྐྱེ་བ་ཕྱི་མ་ད་རང་ལ་དམྱལ་བ་སྐྱེ་ཡ་རེད་ཟེར་ལབ། ད་རང་ཁ་ཐུག་མཚམས་ཁྱོན་ནས་པར་ཁྱོན་ནས་ཡོད་མ་རེད་ལབ། ད་སི་པེ་སི་ཁྱོན་ནས་ཡོད་མ་རེད། ཁ་ཐུག་ཁོ་རང་དམྱལ་བ་འགྲོ་ཡ་རེད་ཟེར། ད་ཁྱོད་རང་བསམ་པ་འདྲ་བོ་ཅིག་མ་ཚང་བ་ཅིག་སོ་སོ་ཟས་མ་དྲན་བ་ཅིག་ནི་ཨ་ནི་མོ་ཊ་གིས་བརྡབས་ནས་དེ་འདྲའི་བསད་མཁན་མང་པོ་རེད་བ། དེ་ལ་ག་ཚོད་མ་རེད་ཟེར། ཁོ་རང་སུ་དྲན་པའི་གི་བསམ་བློ་ཡོད་མ་རེད། རེད་བ། ཨ་ནི་གཞི་ད་འཕྲོར་སོང་ན་ད་དེ་གར་ཡིན་པ་ཅིག་རེད་བ། ད་ཟས་དྲན་ཟས་ཡང་ཟས་ཅིག་ཟས་ཚར་ན་ད་དཔེ་བསགས་སོང་ང་དེ་ཟས་ཞིག་འདུག་དྲན་པ་ཡིན་ན་ཡང་ཚང་མ་རེད། ཨ་ལས་ལོས་ལོས། ད་འདི་བུདྡྷ་ནང་ལ་ག་རེ་ཁོ་བིམ་བི་ས་ར་ཟེར་མཁན་བུ་འདི་རྗེས་ལ་འགྱུར་བ་སྐྱེས་ཙང་ནི་ཁོ་མཚམས་མེད་ལས་བསགས་ཡོད་མ་རེད། དགྲ་བཅོམ་པའི་གོ་འཕང་ཐོབ་རོགས། ཨ་ལས་ལོས་ལོས། ཨ་ནི་དེ་ནི་རེད་རོ། ཉོན་མོངས་ཐོག་ཚོ་ཁོ་རང་ཀུན་ནས་བསླངས་པའི་གཞན་ང་རང་བྱེད་དུ་བཅུག་གང་རུང་གིས་མཚོན་ནུས་པ་ལ་བརྟེན་ནས་མཐར་ཐུག་ཕ་རོལ་ཤེས་པ་འགག་པ། འདུ་ཤེས་འཁྲུལ་བ། ད་འདུ་ཤེས་ག་འདྲས་འཁྲུལ་རེད་ཟེར་ན་འདུ་ཤེས་འཁྲུལ་འགྲོ་ན་རོ། ད་དེ་འཁྲུལ་འགྲོ་བ་ཡིན་ན་དེ་འདྲས་ཀྱི་ངན་སོང་དེ་འདྲས་ཀྱི་ཡོད། ཏག་ཏག་མ་ཡིན་པ། འཁྲུལ་དེ་འགས་དེ་འདྲས་ཡོད་རོ། ད་ཌི་ལུ་ཤན་དེ་ཨི་ལུ་ཤན་དེ་ཚོ་གི་འཁྲུལ་འགྲོ་གི་ཡོད་རོ། འདུ་ཤེས་འཁྲུལ་བ། འཁྲུལ་བ་དང་། གཟུགས་སེམས་མེད་པར་རོ། ད་དེ་འདྲ་ཡོད་རོ། འདུ་ཤེས་འཁྲུལ་གྱི་དཔེར་ན་མི་ཟས་དྲན་ནི་བ་ཕྱུགས་ཟས་བྱ་ཆོག་ཨེ་འདྲའི་འདྲ་བོ་རོ། ཨ་ནི་གཟུགས་སེམས་མེད་པར་རོ། རྐང་འོག་ཏུ་ཆུད་དེ་ཤི་བ། དཔེར་ན་འབུ་གྲོག་མ་དེ་ཚོ་རྐང་པའི་འོག་ལ་ང་ཚོ་ཆུད་ཟེར་བ་དེ་རྐང་པའི་འོག་ལ་མར་མནན་འགྲོ་གི་ཡོད་རོ། རོ་འབུ་གྲོག་མ་དེ་ཚོ་ང་ཚོ་འགྲོ་བའི་སྐབས་ལ་འབུ་མང་པོ་ཟས་འགྲོ་གི་འདུག་འོ་དེ་ཚོ་རྐང་འོག་ཏུ་ཆུད་པ་ཟེར་ཆུད་དེ་ཤི་བ་དང་ཟེར་རོ། ཕ་རོལ་པོའི་སྔོན་དུ་རང་ཤི་བ་ཟེར་ད་དེ་ལབ་རེད་རོ། ད་སོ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 ་རང་ཤི་བྱ་བ་ལབ་རེད་ད་དེ། ཕ་རོལ་པོའི་སྔོན་དུ་རང་ཤི་བ་ཟེར་ལབ་འོང་དུས་སོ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 ་རང་ཤི་བྱ་བ་ལབ་རེད། སྲོག་ལ་གཡེལ་མ་ཐག་པའི་གི་ད་གོང་དེ་ནས་ཅིག་གཡེལ་མ་ཐག་པ་ཟེར་ལབ་འོང་དུས་ཨི་མི་ཌི་ཡེཊ་ལི་ཟེར་ལབ་རེད། I said ཟེར་ཡ་ཅོ། ངས་ད་ལྟ་right now ཟེར་ཡ་ཅོ། Right now ཟེར་ཡ་དེ་རེད་ཤག right now I talk ཟེར་ཡ་དེ་ངས་ད་ལྟ་རང་ལབ་ཡིན་པ་ཟེར་བའི་བཟོ་འདྲ་རེད། གཡེལ་མ་ཐག་པའི་གི་གཞི་བྱེད། བསམ་པ་བྱེད། སྦྱོར་བ་བྱེད། མཐར་ཐུག་ཨ་ནི་ཚང་བའི་མི་དགེ་བར་མ་སོང་བའི་ཡོང་ཟེར། ད་ཆ་ཚང་མ་ཚང་བའི་གི་མི་དགེ་བ་དེ་ཆགས་མ་རེད་ཟེར་བ། གཅིག་མ་ཚང་ན། ཡང་ན་འཁྲུལ་སོང་ཆོག་འདྲ་བོ། ཡང་ན་གཟུགས་མ་གསལ་བ་རྐང་པའི་འོག་ལ་མནན་སོང་ཆོག་འདྲ་བོ། ཨེ་འདྲས་ཆགས་སོང་བ་ཡིན་ན་འདི་ཚོ་ལ་ཨ་ནི་ཚང་བའི་མི་དགེ་བར་མ་སོང་ཡོང་ཟེར། ད་ཏག་ཏག་ཅིག་ཚང་དེ་ཆོག་ཅིག་ཆགས་ཡོད་མ་རེད་ཟེར། གཟུགས་ཆོས་ཀྱི་མི་དགེ་བའི་ཁོངས་སུ་གཏོགས་སོ་ཟེར་བ། ཨིན་ཀུ་ལུཌ། གཟུགས་ཆོས་ཁོངས་ལ་གཏོང་དགོས་རེད་ཟེར། ད་དེ་གང་ལྟར་ཆ་ཚང་བ་ཅིག་ཚང་ཡོད་མ་རེད། ད་གཟུགས་ཆོས་ཁོངས་ལ་འགྲོ་དགོས་རེད་ཟེར། ད་སྲོག་གཅོད་པ་ཟེར་བ་དེ་ཚར་རེད་རོ་ང་ཚོ། ད་རྐུ་མ་བརྒྱབ་པ་རེད། ད་གཙོ་ཆེ་ཤོས་ལས་འབྲས་ཟེར་བ་དེ་ལས་འབྲས་ལས་འབྲས་ཟེར་ན་མ་ཟེར་ན་མི་དགེ་བཅུ་ཟེར་བ་དེ་ཤེས་དགོས་རེད། ད་དེ་ཤེས་འོང་དུས་ད་མ་བྱིན་པ་ལེན་པ་ཟེར། མ་བྱིན་པ་ཟེར་བ་རྐུ་མ་བརྒྱབ་པ་ལབ་རོ། ཞེས། རང་མི་དབང་ཞིང་ཟེར་ལབ་རོ། སོ་སོ་ལ་དབང་ཆ་མེད་པ་བྱེད་རོ། ད་མིའི་ཅ་ལག་ཡིན་ན་སོ་སོ་ལ་དབང་ཆ་ཡོད་མ་རེད་བ། ད་དེ་འདྲས་ཀྱི་གོ་གི་ཡོད་རེད་ཟེར་གྱི། གཞི་རྐུ་མ་རྒྱག་ཡག་གི་རྒྱུ་དེ་སོ་སོ་མ་ཡིན་པ་ཅིག་གོ་གི་ཡོད་རེད། སོ་སོ་ལ་དབང་ཆ་མེད་ཀྱོག་ཅིག་གོ་གི་ཡོད་རེད། སོ་སོ་ལ་དབང་ཆ་ཡོད་ཀྱོག་ཅིག་ཡིན་ན་རྐུ་མ་རྒྱག་ལབ་མ་རེད་བ་ཡ། སོ་སོའི་ནང་གི་ཅ་ལག་ཅིག་འཁྱེར་སོང་བ་ཡིན་ན་རྐུ་མ་རྒྱག་རོགས་དེ་ལབ་ཡ་མེད་བ། སྤྲང་པོ་དེ་ཅ་ལག་འཁྱེར་སོང་ད་ཟེར་ཡ་འདྲ་བོ་རྙོག་དྲ་འདྲ་དེ་བཤད་དེ་རེད་མ་གཏོགས་པ་ལ། ཕ་མའི་གི་ཅ་ལག་སྤུ་གུས་འཁྱེར་སོང་ན་རྐུ་མ་རྒྱག་ད་ལབ་མ་རེད། ད་གང་ག་དེ་ལ་འཁྱེར་འགྲོ་གི་འདུག་ད་ཅི་རེད་ཤག་སྤུ་པ་ལ་ཞུ་ཅི་ཚ་ཤག་ཟེར་ལབ་རེད་མ་གཏོགས་པ་ལ་བྱེད་ཡ་ཡོད་མ་རེད། རྐུ་མ་རོགས་དེ་མ་རེད་ཟེར་ད་དེ་རོ། དབང་དུ་ཡོད་ར་ཁོ། གཞི་རང་ལ་མི་དབང་ཞིང་། གཞན་གྱིས་བདག་ཏུ་བཟུང་བས། མི་གཞན་དག་ཅིག་གིས་བདག་པོ་བརྒྱབ་སྟེ་ཀྱི་རོ། པོ་སེ་སི་ཟེར་ཡ་ཅོ་སུ་ཁོ་རང་ཚོ་བདག་པོ་བརྒྱབ་སྟེ་ཡ་ཁོ་རང་ཚོ་བདག་པོ་བརྒྱབ་སྟེ་ཀྱི་གཞན་གྱིས་བདག་པོ་བརྒྱབ་སྟེ་ཀྱི་གཟེར་ལྟ་བུ་ད་དཔེར་ན་གཟེར་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར། དེར་འདུ་ཤེས་ད་འདུ་ཤེས་ཟེར་གྱི་ལབ་ཀྱི་རེད་ལབ་ཀྱི་ཡིན་པ་ད་ནི་མོ་ཊི་ཝེ་ཤན་མོ་ཊི་ཝེ་ཤན་ཟེར་ཡ་ཅོ་ང་ཚོ་ཀུན་སློང་ཟེར་ཡ་ཅོ་བསམ་བློ་ཀྱི་རོ། ཨ་ནི་འདུ་ཤེས་ཟེར་ཁོན་སི་ཌར་ཟེར་ན་ལབ་ན་འགྲིག་གི་རེད་དེ། འདུ་ཤེས། འདུ་ཤེས་ཤིང་ཟེར་ལབ་རོ། ད་སོ་སོ་མ་ཡིན་པ་ཧ་གོ་གི་རེད་ཟེར་ལབ་རོ། མི་གཞན་དག་ཅ་ལག་སོ་སོ་འཁྱེར་འགྲོ་དུས། ཡང་སོ་སོ་ཅ་ལག་ཡིན་དྲན་ནས་འཕྲོག་ནས་འཁྱེར་འགྲོ་ཡ་ཨེ་འདྲ་ཡོད་རོ། ཨེ་འདྲ་འདུག་ག་ཡིན་ན་འདུ་ཤེས་དེ་ཏག་ཏག་རེད་ཡོད་མ་རེད་ཟེར་བ། ཕར་ཕྱོགས་ཕར་ཕྱོགས་ཡིན་པ་ཧ་གོ་བཞིན་དུ་འཁྱེར་དགོས་རེད་ཟེར་བ། ད་ངས་རྐུ་མ་རྒྱག་དགོས་བསམ་དུ་འཁྱེར་དགོས་རེད། འདུ་ཤེས་ཤིང་ཟེར་བ་དེ་ཨ་ནི་དེ་བསམ་དགོས་རེད། ཉོན་མོངས་གང་རུང་གི་སྒོ་ནས་ཉོན་མོངས་བསམ་ཤེས་ཡིན་པ། ཀུན་སློང་མོ་ཊི་ཝེ་ཤན་རོ། འདར་བར་འདུག་སྟེ་འདར་ཟེར་ན་མ་ཟེར་ན་དེ་རེད་རོ། ཅ་ལག་དེ་མི་གཞན་དག་ལག་པ་ལ་ཡོད་ར་ད་ལྟ། ཅ་ལག་དེ་མི་གཞན་དག་ལ་ལག་པ་ལ་ཡོད་ར། དེ་བྱེད་འོང་དུས། Separate from others ལབ་ར། ཕི་ནི་ཚོ་འཁྱེར་བྲལ་དུ་ཡོད་ར། ཁོ་ཕི་ནི་ཁ་སོ་བྲལ་དུ་ཡོད་ར། དེ་ལྟར་སོ་སོ་འཁྱེར་བའི་དོན་དག་རོ། ཕར་ཕྱོགས་ལག་པ་འོ་དུས་སོ་སོ་འཁྱེར་འགྲོ་བ་དེ་ལ་རོ། འདར་ཟེར་ན་མ་ཟེར་ན་དབྱིན་ཇི་སྐད་ལ་ཁ་ཐུག་བྱས་ན་དེ་ཏག་ཏག་རང་སླེབས་རེད་ཏག་ཏག Separate from others ལབ་ར་དེ་ཅ་ལག་གཟེར་ལྟ་བུའི་འདུ་ཤེས་ཤིང་ཉོན་མོངས་གང་རུང་། འདར་བར་འདུག་ཅེས་ཁོ་བསམ་བློ་དེ་དེ་འདྲས་ཀྱི་འཁྱེར་དགོས་བསམ་འདོད་པ། སྦྱོར་བ་ད་ག་རེ་ཡིན་ན་འཁྱེར་ཆོག་རེད་རོ། རྫུན་མ་འདྲ་བོ་ལབ་ཆོག་རེད། ལག་པས་འདྲ་བོ་འཁྱེར་ཆོག་རེད། གང་བྱུང་མང་བྱུང་བཤད་ཆོག་རེད། ད་ཁོ་ཐབས་སྣ་ཚོགས་སུ་ལབ་དུས་མེ་ཐོ་ཙེ་ལ་འདྲ་མི་འདྲ་ཡོད་རོ། ཐབས་ལམ་ལ་འདྲ་མི་འདྲ་ཡོད། རྐུ་མ་རྒྱག་ཡ་ཐབས་ལམ་ལ་འདྲ་མི་འདྲ་ཡོད་རེད། སློང་བའི་གི་མཐར་ཐུག་ཐོབ་བློ་སྐྱེས་པའོ། ད་མཐར་ཐུག་ཐོབ་བློ་ཟེར། ད་ང་རག་སོང་བསམ་པའི་བསམ་བློ་དེ་གོ་གི་ཡོད་རེད་ཟེར་བ། ཐོབ་བློ་ཟེར་ལབ་འོང་དུས་ད་ང་ཐོབ་སོང་བསམ་ཡ་ཅིག་ཡོད་ར། ང་རག་སོང་བསམ་ཡ། I got ཟེར་ཡ་ཅིག་ཡོད། དེ་འདྲའི་བསམ་བློ་ཅིག་གོ་གི་ཡོད་རེད་ཟེར་བ། དེ་འདྲའི་ཅིག་མེད་པ་ཡིན་ན་ཡང་ཏག་ཏག་མ་རེད། དེ་ཚར་ཟེར་བ། རྐུ་མ་རྒྱག་ཡ་དེ་རེད་སོ། གཞི་དེ་ལ་མི་གཅིག་གི་ཅ་ལག་ཡིན་པ་བྱེད། འདུ་ཤེས་དེ་ལ་མ་འཕྲོག་པ་བྱེད། མིའི་ཅ་ལག་མིའི་ཅ་ལག་ཡིན་པ་ཧ་གོ་བ་བྱེད། མིའི་ཅ་ལག་སོ་སོའི་ཅ་ལག་ཡིན་པ་མ་འཕྲོག་པ་བྱེད། ཨ་ནི་སྦྱོར་བ་དེ་ལ་ཐབས་ཤེས་ག་རེ་བྱས་ན་འགྲིག་རེད། སྐད་ཆ་བཤད་ནས་འཁྱེར་སོང་ན་འགྲིག་རེད། ག་རེ་བྱས་ན་ལག་པས་འཁྱེར་སོང་ན་འགྲིག་རེད། མི་གཞན་དག་ཅིག་ལ་འཁྱེར་ཤོག་ལབ་ན་འགྲིག་རེད། ཨ་ནི་འདྲ་མི་འདྲ་བྱེད་ཡ་ཡོད་རེད་བ། ཨ་ནི་ཐབས་ལམ་མཐར་ཐུག་དེ་ལ་ད་ང་འགྲིག་སོང་ཐོབ་སོང་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་ན། ཨ་ནི་རྐུ་མ་བརྒྱབ་པའི་གི་སྡིག་པ་ཆ་ཚང་བ་ཅིག་ད་ཚང་དུ་ཡོད་རེད་ས་འདི་ལ། གཞན་མ་གཏོགས་པ་ལ་ནང་ལ་ཅ་ལག་འདྲ་ཏོག་ཙམ་འཁྱེར་ཕྱིན་སོང་ན་རྐུ་མ་རོགས་ལབ་མ་རེད། རྐུ་མའི་གི་སྡིག་པ་ཡོད་མ་རེད། ད་གང་ལྟར་ཁོ་ག་རེ་ཟེར་ན་ཡང་ནོར་ནས་འཁྱེར་འགྲོ་ཡ་དེ་ཚོ་རྐུ་མའི་གི་སྡིག་པ་ཡོད་མ་རེད། ཨ་ནི་འཁྱེར་སོང་ནས་ད་ང་གི་དཔེ་ཟ་ད་མ་འཁྱེར་ད་རོགས་འཁྱེར་རེད་དོ། ད་ང་ཅ་ལག་ཚོ་འཁྱེར་དཔེར་ན་ཨེ་འདྲ་ཅིག་ཡོད་རེད། གདོལ་པ་ཤེས་ན་རྐུ་མ་མཁས་ཟེར་ཡ་ཅིག་ཡོད་རེད། ངེད་ཚོ་གྲྭ་པ་དེ་ལ་ད་ལྟ་དེ་གདོལ་པ་ཟེར་ཡ་ཅིག་ཡོད་རེད། མོ་ར་ལི་ཊི་ཟེར་ཡ་དེ། ཨ་ནི་མོ་ན་སི་ཊིག་མོ་ར་ལི་ཊི་ཟེར་ཡ་དང་གྲྭ་པའི་གི་སྡོམ་པ་ཟེར་ཡ་ཅིག་ཡོད་རེད། འདི་བཟུང་ཡོང་དུས་ཚད་ཅིག་ཡོད་རེད། ད་ཡང་རྐུ་མ་རྒྱག་ཡ་དེ་ལ་འདི་ཆེ་ཆུང་འདི་ཟེར་ས་སྐོར་ད་དཔེར་ན་འདི་འདྲ་ཅིག་རེད། ད་ལྟ་ཕལ་ཆེར་ཨ་རི་གི་ཌོ་ལར་བྱས་ན་སྒོར་མོ་20ས། ཚད་ཡོད་ན་མེད་ན་100ཙམ་སླེབས་ཡོད་ཀྱི་རེད། 100ཙམ་འདྲ་ཅིག་སླེབས་ཡོད་ཀྱི་རེད། ད་དེ་འདྲས་ཀྱི་རྐུ་མ་བརྒྱབ་སོང་ན། རིན་ཐང་དེ་འདྲས་ཚོང་དེ་ཅོ་སྒོར་མོ་100ཙམ་ནས་ཅོ་ཅ་ལག་རྐུ་མ་བརྒྱབ་སོང་ན། ད་གྲྭ་པ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་ལབ་རེད། ཡང་ཆུང་ཆུང་སྒོར་མོ་རེ་རེ་ས་དང་སྒོར་མོ་2ཙམ་འདྲས་རྐུ་མ་བརྒྱབ་སོང་ན། གྲྭ་པ་མ་ཡིན་པ་ཆགས་མ་རེད་ཟེར་ལབ་རེད། ཁོ་རྐུ་མ་ད་རེད་དེ་ཡིན་ན་གྲྭ་པ་མ་ཡིན་པ་ཆགས་མ་རེད་ཟེར་ལབ། ད་གདོལ་པ་ཟེར་བ་གྲྭ་པའི་གི་ཁྲིམས་དེ་ཡག་པོ་ཅིག་ཧ་གོ་བ་ཡིན་ན་རུལ་དེ་ཡག་པོ་ཅིག་ཧ་གོ་ན། རྐུ་མ་མཁས་པ་ཆགས་བསྡད་ཀྱི་རེད་ཟེར་ལབ། ག་ཟེར་ན་སྒོར་མོ་100རྐུ་མ་རྒྱག་དགོས་ན་དེ་རིང་སྒོར་མོ་1གིས་སང་ཉིན་5གིས་གནངས་ཉིན་10གིས་ཨ་ནི་ཆ་ཚང་གིས་ཟེར། ཁོ་གྲྭ་པ་མ་ཡིན་པ་ཆགས་ཡོད་མ་རེད། ཁོ་ཏག་ཏག་རྐུ་མ་ཏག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 ་རྒྱབ་རོགས། ཨ་ནི་རྐུ་མ་རྒྱག་མ་ཤེས་ཀྱི་ཉི་མ་གཅིག་ལ་ཏོག་ཙམ་འཁྱེར་བསྡད་ན་ཁོ་གྲྭ་པ་མ་ཡིན་པ་ཆགས་འགྲོ་གི་ཡོད་རེད། ད་ཁོ་ད་ཕིལ་ཚད་ཅིག་ཡོད་རེད་ཟེར་ལབ། ཚད། འོ་དེ་ཚད་དེ་ཏག་ཏག་ཅིག་ལོངས་མ་སོང་ན་རྐུ་མ་ཆགས་མ་རེད་ཟེར་ལབ། དེ་ནང་བཞིན་རེད་རེད་བ། དེ་ལ་ཨ་ནི་རྐུ་མ་བརྒྱབ་པའི་གི་ཅ་ལག་དེ་ལ་རིན་ཐང་ཆུང་ཆུང་འདྲ་འདྲ་ཏོག་ཙམ་བྱི་རིལ་ཅིག་ཟ་ཨ་ནི་རྐུ་མ་བརྒྱབ་ན་རྐུ་མ་ཁོ་རང་ལབ་མ་རེད་བ་ཡ། དེ་རྐུ་མ་དེ་བརྒྱབ་དེ་བརྒྱབ་རེད། དེ་ཡིན་ན་རྐུ་མ་ཆགས་ཁོ་རང་ཆགས་མ་རེད། རིན་ཐང་ཅིག་ཡོད་རེད། ད་གང་ལྟར་ཚད་ཅིག་སྒོར་མོ་100སྐད་ཆ་བཤད་ཡོད་རེད། ད་ལྟ་རྐུ་མ་དེ་རྐུ་མ་བརྒྱབ་ཟེར་བ་དེ་ཚོ། 50ཟེར་ན་100ཟེར་ན་ཌོ་ལར་ད་དེ་འདྲ་ཅིག་རེད། ཨ་ནི་རྒན་ལགས། ད་རྐུ་མ་དེ་ལ་སྤྱིར་བཏང་ཡང་ཁ་ཤས་ང་ཚོ་ཡང་སྐད་ཆ་སྙན་པོ་རུ་བཤད། ཅ་ལག་ཕར་ཆ་ཅིག་སོ་སོ་རག་ཡ་ཆེད་དུ། ཨོ་ཁོ་ལ་སྐད་ཆ་སྙན་པོ་རུ་བཤད་ཅིག་བྱས། ཨ་ནི་ཐབས་རྗེས་ལ་ཐབས་ཤེས་ལ་ཚུར་རག་རག་སྐྱོ་དེ་ཚོ་རྐུ་མ་ཆགས་ཀྱི་ཡོད་རེད། ཧ་ ཐབས་ཀྱིས་འཚོལ་བ་ཟེར་བ་རྐུ་མ་རེད་ད། དེ་རྐུ་མ་ཚབས་ཆེན་རེད་ད། ད་དོ་མགོ་སྐོར་ཐོག་ཏུ་རྐུ་མ་རྒྱབ་འདུག་ཡ་དེ། རྐུ་མ་ཚབས་ཆེན་རེད་ད། ཐབས་ཀྱིས་འཚོལ་བ་ཟེར་ཡ་དེ་རེད་དེ། ཐབས་ཀྱིས་འཚོལ་བ། ཐབས་ཤེས་གཏོང་ནས་རྐུ་མ་རྒྱག་ཡ་དེ་རེད། ལགས་ལགས། ལགས། དྲི་བ་གཅིག་འདུག་ད་ལྟ་ལས་ཀ་བྱེད་ས་དེ་བ་ལ། ཇ་བཏུང་ཡ་དང་ཀོ་ཧྥི་དང་ཨ་ནི་བཞག་གི་དང་ནད་པ་དང་ནད་པ་ཡི་ནང་མི། དེ་ཚོ་ད་ཡིན་ཤག་ཤག་བྱས་ནས་ང་ཚོ་ཁྱེར་འགྲོ་གོ་ར། འདི་ལ་མ་བྱིན་པ་ལེན་པ་ཆགས་ཡོད་ན། ཡ་ག་བ་ལ་ཆགས་འདུག་ས་བཞག་ཡི་དོ། ལས་ཀ་ལ་བཞག་གི་འདུག་འདི་དེ་ལས་ཀ་བྱེད་ས་དེ་བ་ལས་ཀ་ལོ་ལས་ས་ཡ། ད་དེ་ཚོ་ལྟེ་བ་ཕྱིན་ན་ང་ཚོ་ལ་མ་རག་ནད་པ་དང་ནད་པ་ཡི་ནང་མི་དེ་ཚོ་ལ་རག་ད་དེ་ང་ཚོ་ཡི་ཞག་དང་ཞོར་ལ་ཡིན་ཤག་ཤག་འགྲོ་བྱས་ནས་ཁྱེར་འགྲོ་གོ་ར། དེ་ག་འདྲ་ཡིན་ན། དེ་ཚོ་གཏོང་ཆོག་ཅེས་རེད་ད་དེ། གཏོང་མ་ཆོག་ན་ཁྱོད་རང་ཚོ་དེ་གཏོང་མ་འགྲོ་ལབ་རོགས། ཁྱེད་ལབ་མཁན་ཅིག་མི་འདུག་དེ་གཏོང་ཆོག་ཅེས་རེད་ད། ད་དེ་རྐུ་མ་རང་ད་ཟེར་ཡག་གི་ཡོད་མ་རེད་ད་དེ་ཁོ། ང་ཚོ་བོད་པའི་སྐད་ནང་ལ་འདི་གཉིས་ཡོད་རོ། རྐུ་མ་དང་ཧམ་པ་གཉིས་ཡོད་རོ། ཧམ་པ་ཟེར་ཡག་དེ་དང་རྐུ་མ་ཟེར་ཡག་གཉིས་ཡོད་རོ། དེ་གཉིས་ཁ་ཁ་བཞག་གི་རེད། མི་དེ་ལ་ཧམ་པ་ཡོད་རེད་ད་ཟེར་ལབ་ཡག་ཅིག་ཡོད། ད་རྐུ་མ་རང་ད་མ་རེད་དེ། རྐུ་མ་རང་ད་མ་རེད། རྐུ་མ་ཟེར་བ་དེ་རེད་ད་མི་ཧ་མ་གོ་བ་བྱེད་རོ། རྐུ་ག་རེ་ཟེར་ན། ད་ང་དེ་ཧ་མ་གོ་བ་བྱས་ནས་རྐུ་མ་རྒྱག་དགོས། ད་རྐུ་མ་ཟེར་བ་དེ་ཡིད་ཆེས་མེད་ནི་མིས་མ་མཐོང་བ་བྱེད། མིས་མ་ཚོར་བ་བྱེད། ག་ལེ་བྱས་ནས་རྐུ་མ་རྒྱག་པ་ཟེར་བ་དེ། རྐུ་མ་དང་ཇག་པ་དང་ཧམ་པ་ཟེར་ཡ་དེ་བོད་པའི་སྐད་ནང་ལ་མང་པོ་ཅིག་ཡོད་ད། ག་རེ་ཟེར་ན། རྐུ་མ་ཟེར་བ་དེ་ག་རེ་རྐུ་མ་རྒྱག་དགོས་ཟེར་ན། ག་ལེ་བྱས་མིས་ཧ་མ་གོ་བ་བྱས་ནས་དེ་ནི་མི་སུ་གཅིག་མ་མཐོང་བ་བྱས་ནས་ཁྱེར་ཡ་ཐབས་ཤེས་གཏོང་བསྡད་པ་དེ་ལ་རྐུ་རྒྱབ་ལབ་རེད། རྐུ་མ་རྒྱབ་ལབ་རེད། ཧམ་པ་ཟེར་བ་དེ་ཁོ་ཁྱེར་འགྲོ་འོ་རེད། ད་ཁོ་ལ་ཡག་གི་ཡོད་མ། རྐུ་མ་རང་ཆགས་ཡོད་མ། ཐོབ་ཐོག་ཏིས་ཡོད་དེ་བས་སོ་རེད་རེད་ཁོ་རང་། ཨ་ནི་མ་རེད་ཟེར་ཡག་ཅིག་ཡོད་མ་རེད། ཏག་ཏག་ཅིག་མ་རེད། དེ་ལ་ཧམ་པ་ལབ་རེད། ཧམ་པ། ཨ་ནི་ཇག་པ་ཟེར་ཡག་ཅིག་ཨ་ནི་མི་ཟིག་སྟོབས་གང་ག་ཁྱེར་འགྲོ་ཡག་ཅིག་འོ་དེ་ལ་ཇག་པ་ལབ་རེད། དེ་ཚོ་ཏིས་ཏིས་ག་རེད། རྐུ་མ་རང་མ་རེད། དེ་སྐད་གསུངས་འདུག་རྐུ་མ་དེ་སྐད་གསུངས་འདུག་ག་རེ་ཁྱད་པར་ཡོད་རེད་དགེ་བཤེས་ལགས། ཇག་པ་དང་ཧམ་པ་བྱས་ཨ་ནི་རྐུ་མ་དེ་དེ་གསུམ་ལ་ཨ་ནི་ག་རེ་ཉེས་པ་ ད་དེ་ནང་ལ་ཧམ་པ་དེ་ཏིས་དྲག་རེད། ཧམ་པ་དེ་ཞེ་དྲག་ཞེ་དྲག་གལ་ཡོད་པ་ད་ཁོ། མིས་མཐོང་ན་གལ་མེད་རོ། ཁོ་རང་ཏིས་ཐོབ་ཐོབ་ཡོད་དེ་རོ། ཧམ་པ་བྱས་ཏེ་ཁྱེར་འགྲོ་རེད། ཏག་ཏག་མ་ཡིན་པའི་བཟོ་འདྲ་མ་རེད་ཟེར་ཡ་མེད་ཆོག་ཅེས་ཁྱེར་འགྲོ་ཡ་ཡོད་ད་ཁོ་ཧམ་པ་ཟེར་ཡ་དེ། རྐུ་མ་ཟེར་ན་དེ་ཁོ་ཅིག་ཁྱེར་མཐོང་བ་ཡིན་ན་ཁྱོད་དེ་ཁྱེར་མ་རེད་ད། ཁྱོད་དེ་ཟེར་ན་100%ཁོ་ལ་ཐོབ་ཐོབ་ཡོད་མ་རེད། 100%ཁོ་ལ་ཐོབ་ཐོབ་ཡོད་མ་རེད་ད། མི་ཅིག་འཇུས་སོང་བ་ཡིན་ན། ཧམ་པ་ཟེར་ཡ་དེ་ལ་ཡ་རང་དུ་ཡོད་མ་རེད་ད། ཁོ་ཨེ་མ་ཁྱེར་ཟེར་ན་ཏིས་ལ་ཡ་ཡོད་པའི་བཟོ་འདྲ། ཚོ་ཅིག་ལབ་ན་ལ་ཡ་ཏིས་ཡོད་དེ་ཅོག་འདྲ་བོ་ཅིག་བརྒྱ་ཆ་ཏིས་ཡོད་ད་ཁོ་རང་ལ་དེ་བ་ལ་ཐོབ་ཐོབ་འདྲ་བོ། ཇག་པ་ཟེར་ཡ་དེ་ད་ཚབས་ཆེ་རོ་ད་དེ་ད། དེ་ང་ཚོ་ཅ་ལག་འཕྲོག་མི་ཟིག་ཁྱེར་འགྲོ་རོ་ད་དེ་ད། ར་པར་སི་ལ་མ་རེད་ད་དེ་ད་ཧ་ལས་པ་རོ། ད་དེ་འོག་ཏུ་འགྲོ་ཡིན་ད། དགེ་བཤེས་ལགས་སྡིག་པ་ཡོད་རེད་རོ། ཡིན་ནའི། སྡིག་པ་ཡོད། ཉི་མ་གི་དྲི་བ་དེ་ལ། དེ་སོ་སོ་ནད་པ་དེ་ཚོ། ད་ལྟ་དེ་ནང་མི་དེ་ཚོ་ལ་ཇ་དང་ཀོ་ཧྥི་བཞག་ར། ང་ཚོ་ལས་ཀ་བྱེད་མཁན་དེ་ཚོ་གི་བེད་སྤྱོད་བཏང་ན་སྡིག་པ་ཡོད་ར། ང་ཚོ་ལ་མེད་ནས་ང་ཚོ་བེད་སྤྱོད་བཏང་ན། སྡིག་པ་ཏིས་ཡོད་ད། ད་ཁོ་100%ཁྱོད་རང་ཅིག་ཤི་སོང་ན་མི་དེ་ཚོ་གི་མིག་ལྟ་དེ་བ་ཡིན་ན། བདེ་བོ་རང་ཆགས་མི་འདུག་ན་སོ་སོ་ལ་ཐོབ་ཐོབ་100%མེད་དེ་རེད་བ། ཁོ་ཡིན་དེ་ཡིན་དེ་རེད། འོ་མི་དེ་ཚོ་གི་ཁྱོད་རང་དེ་ཆགས་དེ་གཏོང་དེ་བའི་སྐབས་དུ་མི་གཞན་དག་ཅིག་སླེབས་བྱས་ནས་འདི་མིག་ལ་བདེ་བོ་རང་མ་བྱུང་ན། དེ་ཁོ་ཏག་ཏག་ཅིག་རེད་ཡོད་མ་རེད། ད་ཁོ་ད་ཐོབ་ཐོབ་ཡོད་མ་རེད། ཐོབ་ཐོབ་མེད་ཆོག་དེ་ལ་སྡིག་པ་ཏིས་སླེབས་འོང་ད། རོ། ཨ་ནི་ཁོ་མི་སུ་སླེབས་ན་སླེབས་མ་སླེབས་ན་མ་སླེབས་ལྷུག་ལྷུག་བྱས་ནས་གཏོང་ཆོག་འདུག་བ་ཡིན་ད། ཨ་ནི་སྡིག་པ་ཅིག་ཡོད་མ་རེད། ད་སོ་སོ་ཐོབ་ཐོབ་ཡོད་འདུག་རེད། ཉི་མ་གཅིག་ད་རེད་སོ། ལས། རེད་སོ་རེད། ད་རུང་གཅིག་འདུག་ཞུ་ན་རེད་ན། ད་དམིགས་བསལ་ང་ཚོ་གསོ་སྦྱོང་ཞུ་གི་ཉི་མ་ཅིག་ཡོད་ར། དེ་དུས་ག་ལ་ཞོགས་ཀས་སྡོམ་པ་ཞུ་དུས་མ་བྱིན་པ་ལེན་པ་བྱེད་ཀྱི་མེད་ལབ་ནས་ཞུ་གོ་ར། ཡང་མཚམས་ དེ་ཉིན་མོ་རྩ་བ་ཉིད་འདུག་ཡ་ཡོད་མ་རེད་ད། དེ་ཉི་མ་དེ་འདུག་ཡ་མ་ར་ལ། ད་ཁྱོད་འདུག་ཡ་ཡོད་མ་རེད་ད་དེ་ཉིན་མོ། ད་ལྟ་གི་རྩེད་མོ་མེད་ད་དགོན་སྡེ་རྩེད་མོ་མེད་ད་ད་ལྟ་དགོན་སྡེ་ལ་ཡིན། དེ་ཉིན་མོ་གསོ་སྦྱོང་ག་ལས་བར་ཟེར་ན་གསོ་སྦྱོང་ཡན་ལག་བརྒྱད་ཟེར་བ་དེ། གསོ་སྦྱོང་གི་མི་རྐུ་མ་རྒྱག་གི་མི་ཨ་ནི་རྫུན་ལབ་གི་མི་ཨ་ནི་ག་རེ་ཟེར་ད་ཀྱི་གསོ་སྦྱོང་མ་ཡིན་པ་ལེན་པ་ཨ་ནི་རྫུན། སྐྱབས་བཅོལ་ཤེས་ཀྱི་མེད་ཚང་མ་ད་གི། དེ་བྱེད་རོ། ཨ་ནི་དེ་ལོག་གཡེམ་བྱེད་གི་མི་ལབ་ཀྱི་ཤེས་བྱེད་རོ། ཨ་ནི་ད་ལྟ་དེ་གླུ་གར་བྱེད་པ་དང་། ཨ་ནི་ཁྲི་མཐོན་པོ་དང་ཆེན་པོ་དེ་འདྲས་བསྡད་གི་མེད། ཨ་ནི་ཁྱི་ཕྲུག་ཁ་ཟས་ཟ་གི་མེད་ཟེར་ཡ་ལྟར་ད་ཉི་མ་གཅིག་རོགས་རོགས་དེའི་སྟོན་པ་དང་ཉི་མ་གཅིག་རོགས་རོགས་ད་དེ་གཉིས་པོ་སྤུས་དག་བཟང་གི་རེད། ད་མི་ཚེ་ཁོ་རང་ཡིན་པ་ཡིན་ན་དཀའ་ལས་ཁག་པོ་རེད་བ། ད་ཏོག་ཙམ་ཡང་ཧམ་པ་འདྲ་ཏོག་ཙམ་ཏོག་ཙམ་མ་བྱས་ད་ཁག་པོ་རེད་བ། ཉི་མ་གཅིག་ད་གཟབ་གཟབ་བྱེད་ཐུབ་རེད་དེ་ད། ལགས་སོ། ཡོད་མ་རེད། དེ་གཉིས་པོ་ག་ཚོད་གོམ་ད་གཏོང་ཡ་ཡོད་མ་རེད་ད། ལགས་སོ་ལགས་སོ། ཐུགས་རྗེ་གནང་། དགེ་བཤེས་ལགས། ངའི་བསམ་པ་ད་ལྟ་ཉི་མ་ཆོས་དར་ལགས་ཡིས་གསུང་ཡས་དེ་ང་ཚོ་ལས་ཀ་བྱེད་ས་ལ་ཚང་མ་ལ་ང་ཚོ་ཀོ་ཧྥི་དང་ཨེ་འདྲ་འཐུང་ཡས་བཞག་ཡོད་རེད་བ། སྤྱིར་བཏང་ནས་ལས་ཀ་བྱེད་ས་ཚང་མ་ལ་མི་དེ་ལས་ཀ་བྱེད་མཁན་དང་ནད་པ་དང་ཚང་མ་ལ་འཐུང་ཡས་ཀྱི་ཐོབ་ཐང་འདྲ་བོ་ཞིག་བཞག་ཡོད་རེད། ད་ཐོབ་ཐང་ལ་འོག་འདྲ་ད་ཡིན་ན་ཡང་སྤྱིར་བཏང་ནས་ལས་ཀ་དེ་སོ་སོ་ཚར་ཚར་ནས་ཕྱི་ལོགས་ཐོན་འགྲོ་དུས་ཨ་ནི་ཀོ་ཧྥི་འཁྱེར་འགྲོ་ཡས་ད་འོ་དེ་ཚོ་ཨ་ནི་དེ་ཁག་ཁག་ཆགས་ཀྱི་ཡོད་ན་བསམ་སོང་། ང་རང་དེ་ག་བསམ་ཚུལ་རང་། རེད། ད་དེ་རུ་ལས་ཀ་ལས་མཁན་ཆ་ཚང་ལ་གཏོང་ཆོག་ཡོད་པ་ཡིན་ན། ནང་ལ་དེ་ཡག་དེ་གཏོང་ཆོག་པ་ཅིག་རེད། ཨ་ནི་ཕྱི་ལོགས་ལ་སོ་སོ་གི་ཡོང་གི་རོགས་པ་དང་དེ་འདྲ་འཁྱེར་འགྲོ་ཡ་བྱས་ན་དེ་ཆོག་པ་ཅིག་མ་རེད། དེ་ཁོ་ལས་ཀ་ལས་མཁན་མ་རེད་བ། དེ་ལ་འདི་ཡང་ས་མཚམས་ཅིག་ཡོད་ཀྱི་རེད། ད་སྤྱིར་བཏང་གི་དེ་ལས་འབྲས་ཟེར་བ་དེ་རྒྱལ་ཁབ་ཀྱི་ཁྲིམས་དང་ཁྱོད་རང་ཚོ་ལས་ཀ་ལས་སའི་ཁྲིམས་ག་རེ་ཡོད་པ་ད་རང་རེད། ད་རང་རེད་མ་གཏོགས་གཞན་པ་ལོགས་ཀ་ཞིག་ཡོད་མ་རེད། ད་རང་རེད་འགྲོ་སྟངས་དེ། ད་དེ་རེད་འདུག་ད། ལོག་གཡེམ་ཟེར་བ་དེ་རེད་ཀྱང་ལོག་གཡེམ་ཟེར་བ་དེ་ད་ངེད་ཚོ་དེའི་རུ་བ། ད་ལྟ་གྲྭ་པ་ད་དེ་འདྲས་ཡིན་པ་ཡིན་ན་ལོག་གཡེམ་ཟེར་བ་དེ་མི་ཚངས་པར་སྤྱོད་པ་སྤོང་བ་ཟེར་བ་དེ་རུ་བ། ཁྱིམ་པ་ཡིན་ན་ཨ་ནི་ལོག་གཡེམ་སྤོང་བ་ཟེར་ཡ་དེ་རུ་བ། ད་ལྟ་ཤེས་ཡ་དེ་ལ། ད་དཔེ་ཆ་སྔོན་མ་མང་ཆེ་ཤོས་ཀྱི་འདི་རེད། སྐབས་དེ་དུས་ལ། གྲྭ་པ་ལ་གཞི་ལ་བཞག་ནས་བཤད་དེ་རེད། ད་ཀྱེ་ཁོ་སྡིག་པ་བསགས་མཁན་དེ་གྲྭ་པ་ཡིན་པ་གཞི་ལ་བཞག་ཡང་ན་ཁྱིམ་པ་ཨ་བོ་ཅིག་ཡིན་པ་གཞི་ལ་བཞག་ནས་ཨ་ནི་བུད་མེད་དེ་ཚོ་སྐོར་ལ་ཞིབ་ཞིབ་བཤད་ཡོད་མ་རེད། དཔེ་ཆ་དེ་ཚོ་ནང་ལོགས་ལ་སྔོན་མ་ཨ་ནི་བོད་ལ་དགེ་སློང་མ་དང་དེ་ཚོ་ཡོད་ཁོ་རང་ཡོད་མ་རེད་བ། དགེ་སློང་མ་དེ་ཚོ་ཡོད་ཁོ་རང་ཡོད་མ་རེད་བ། ཨ་ནི་འདིའི་དཔེ་ཆ་དེའི་ནང་ལ་ད་ག་རང་བཤད་བཞག་ཨ་ནི་མ་དེ་འདྲས་ཀྱི་མ་འགྲོ་བཞག་ཡིན་རེད་བ། དེ་ག་རེ་ཟེར་ན་བུ་ཅིག་ཡིན་པ་ཤེས་ཡ་བྱས་ནས་ཤེས་འོང་དུས་མ་ཤེས་འོང་དུས་དཔེ་ཆ་དེའི་ནང་ལ་ལོག་གཡེམ་ནས། གཞི་གཞན་གྱིས་བདག་ཏུ་བཟུང་བ་དང་། རང་གི་ཉེ་དུ་དང་། ད་གཞན་གྱིས་ཨ་ནི་ཆུང་མ་ཡིན་ན་རེད། སོ་སོ་ཉེ་ཚན་སྤུན་ཀྱག་ཡིན་ན་རེད། རི་ལེ་ཊིབ་དེ་འདྲས་ཁ་དང་སྤྱོད་ལམ་སོགས་གྲོགས་ཡ་མིན་པ་དང་། རང་གི་ཆུང་མ་སོགས་གྲོགས་ཡུལ་ཡིན་ཡང་རྟེན་གྱི་དྲུང་དང་སྐུ་གསུང་ཐུགས་རྟེན་འདྲ་བོ། སྒྲོལ་མ་དང་། གྲོགས་ཁང་ནང་ལ་སྤུངས་ཡོད་ཀྱང་འདྲ་བོ་རེད་དོ། བསྙེན་གནས་ལ་གནས་པ་ཟེར་བ་དེ་བསྙེན་གནས་ཟེར་བ་དེ་ད་ལྟ་དེ་རུ་བ་ད་ངེད་ཚོ་གསོ་སྦྱོང་ཟེར་ལབ་དེ་ཡ་དེ་རུ་བ་ད་ལྟ་གི་ལ་ཡིན་པ་ད་ལྟ་དེ་གསོ་སྦྱོང་ཡན་ལག་དུས་བསྙེན་གནས་ལ་གནས་པ་ལྟ་བུ་དེར་འདུ་ཤེས་ཏེ། ད་གཞི་དེ་ཡིན་མ་བྱེད་རོགས། འདུ་ཤེས་དེ་འདྲས་ཀྱི་བསམ་བློ་ཁོ་རང་ཏག་ཏག་ཡོད་དགོས་པ་བྱེད། ཉོན་མོངས་གང་རུང་གིས་ད་ཉོན་མོངས་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་སོགས་ཀུན་སློང་གིས་མི་ཚངས་པ་སྤྱོད་འདོད་ཀྱི་སྦྱོར་བ་དེའི་དོན་ལ་བརྩོན་པས་མཐར་ཐུག་དབང་པོ་གཉིས་སྦྱོར་སོགས་སོ། ད་དེ། ཨོ། དེ་འདྲའི་འདྲ་བོ་ཅིག་རེད་ཤག་ཨོ་ཡ་ད། ཁྱོད་ཚོ་མཐོང་སོང་ད་ལྟ་གཅིག་མཐོང་སོང་། རྫུན་སྨྲས་པ། ཨོ་ཡ་རྫུན་སྨྲ་བ་ཟེར་བ་དེ་རེད་འདུག་རྫུན་སྨྲ་བ་ཟེར་བ་དེ། རྫུན་ལབ་པ་ཟེར་བ་དེ། གཞི་མངོན་ཤེས་མེད་པ་ལྟ་བུ་དེ་ཡོད་པ། ད་རྫུན་ཟེར་བ་ད་ག་རྫུན་དེ་མ་རེད། འདིའི་སྐབས་ཐོག་ལ། ཨ་ནི་ཁྱོད་རང་ཡར་འགྲོ་ཡོད་ན་མར་འགྲོ་ཡོད། མར་འགྲོ་ཡོད་ན་ཡར་འགྲོ་ཡོད་ཟེར་རྫུན་ལབ་དེ་ཡ་སོ། ད་དེ་ཚོ་ང་ཚོ་སྤྱི་ཚོགས་དེ་མང་ཆེ་ཤོས་དེ་རེད་བ། གང་ག་ཁྱོད་ཡར་འགྲོ་ཡོད་ན་གང་འགྲོ་ཡོད་ཟེར་ན་མར་འགྲོ་ཡོད་ལབ། མར་འགྲོ་ཡོད་ན་གང་འགྲོ་ཡོད་ཟེར་ན་ཡར་འགྲོ་ཡོད་ལབ། ཁོ་དེ་དེའི་རྫུན་དེ་ལབ་ཡོད་མ་རེད་ད་ལྟ། ཨ་ནི་ད་ད་ག་ས་རྫུན་དེ་འདྲའི་ཆུང་ཆུང་དེ་འདྲའི་ཀྱི་ཁེ་བཟང་རག་ཡ་ཆེད་དུ་རྫུན་དེ་ལབ་ཡོད་མ་རེད། ད་འདིའི་རྫུན་དེ་ཁྱོད་ཚོ་ལ་ཧ་ལམ་ཁག་པོ་རེད། ད་འདིའི་རྫུན་དེ་ཁྱོད་ཚོ་ལ་ཡོད་མ་རེད། ད་འདིའི་རྫུན་དེ་ཀྱི་ཉེས་པ་ཁྱོད་ཚོ་ལ་སླེབས་མ་རེད། ད་སུ་ལ་སླེབས་རེད་ཟེར་ན། ད་བླ་མ་ཡིན་མདོག་མདོག་མངོན་ཤེས་ཡོད་མདོག་མདོག་ད་ཀྱི་གྲུབ་ཐོབ་ཡིན་མདོག་མདོག་བྱེད་འོང་ཀྱང་ད་དེ་ཚོ་ལ་སླེབས་འོང་། ད་དེ་རྫུན་གྱི་སྡིག་པ་དེ། གཞི་མངོན་ཤེས་མེད་པ་ལྟ་བུ་ཞིག་ད་མངོན་ཤེས་མེད་ན་ཡང་མངོན་ཤེས་ཡོད་མདོག་མདོག་སྐྱེ་བ་སྔ་མ་མཐོང་སོང་མདོག་མདོག་ཕྱི་མ་རིག་སོང་མདོག་མདོག་བཤད་བསྡད་མཁན་གྱི་འདུག་ད་དེ་ཚོ་ལ་ལབ་ཡོད། འོ་ད་གཞི་མངོན་ཤེས་མེད་པ་ལྟ་བུ་དེ་ཡོད་པར་སྨྲ་བའི་གི་ཡུལ། འདུ་ཤེས་མེད་པ་ལ་ཡོད་པར་གྱུར་ཏེ། ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་ ཚོར་ཏེ་སྨྲ་བར་འདུག་སྟེ། སྦྱོར་བ་ལུས་ངག་གང་རུང་གིས་རྣལ་འབྱོར་བསྟེན་པ་ཟེར་ད་དེ་རེད། དཔེར་ན་དེ་འདྲ་རེད་དོ། ཕར་ཕྱོགས་མི་གཅིག་ལ་རྫུན་ལབ་བྱེད་རོགས། ད་ཁྱོད་ད་ང་མངོན་ཤེས་ཡོད། ད་ང་ཞེ་པོ་རྟོགས་པ་མཐོན་པོ་སླེབས་ཚར་སོང་ཟེར། ད་ང་ཞེ་པོ་ཅིག་རེད་ཚར་སོང་ལབ་ན། ཕའི་རྫུན་འདྲ་བོ་ལབ་བྱས་ནས་ཁོ་རང་མངོན་ཤེས་ཡོད་ཡག་འདྲ་བོ། ཁོ་ཚོ་གི་ལྷ་མཐོང་སོང་ཟེར་ཡག་འདྲ་བོ། དམྱལ་བ་མཐོང་སོང་ཟེར་ཡག་འདྲ་བོ། ཡི་དྭགས་མཐོང་སོང་ཟེར་ཡག་འདྲ་བོ། ཨ་ནི་ངས་གི་གཅིག་རེག་སོང་། མ་རེག་པ་ལ་རེག་སོང་། མ་རེག་པ་སོ་སོ་ཧ་གོ་གི་ཡོད་རེད་རོ། མ་རེག་པ་སོ་སོ་ཡང་སོ་སོ་རེག་པའི་གི་བཟོ་འདྲ་དེ་འདྲའི་འཁྲུལ་སོང་ན་ད་གའི་ཉེས་པ་ཟེར་གྱི་ཡོད་མ་རེད་རོ། སོ་སོ་དངོས་གནས་རེག་ཡོང་ན་འགྲིག་གི་རེད་རོ། ཡིན་ན་གྲྭ་པ་དེ་ཚོ་ལབ་ཆོག་མ་རེད་ལབ་རེད། དངོས་གནས་ལབ་པ་ཡིན་ན་ཡང་། མི་སྐྱོ་བླ་མ་བདེན་པར་སྨྲ་བའི་གི་ལྟུང་བྱེད་ཟེར་ཡག་དེ་སྐྱེ་ཡོང་རེད་ཟེར་ལབ། ལྷ་དང་འདྲེ་དང་དམྱལ་བ་དང་ཨེ་འདྲའི་མངོན་ཤེས་དང་ཡོད་ན་ཡང་ཞེ་པོ་ཡོད་མདོག་མདོག་ལབ་ཆོག་མ་རེད་ཟེར་ལབ་རེད། གྲྭ་པ་ཁོ་རང་ཚོ་ཡོད་ན་ཡང་ལབ་ཆོག་མ་རེད་ལབ། ད་མེད་ན་ལབ་ན་ཨ་ནི་གྲྭ་པ་མ་ཡིན་པ་ཆགས་འགྲོ་སྟེ། གྲྭ་པ་མ་རེད། གྲྭ་པ་མེད། ད་ཁྱོད་རང་ཚོ་ལ་འདི་གི་རེ་བ་ཟེར་གྱི་ཡོད་མ་རེད། ག་རེ་བྱས་ནས་མངོན་ཤེས་ཡོད་ལབ། མངོན་ཤེས་ལབ་ནས་ཁྱོད་རང་ཚོ་ལ་རག་ཡག་ཟེར་གྱི་ཁོ་ཡོད་མ་རེད། མངོན་ཤེས་ཡོད་ལབ་ཁོ་རང་ལབ་མ་རེད། ཁྱོད་རང་ཚོ་གི་མངོན་ཤེས་ཡོད་ལྷ་མཐོང་སོང་འདྲེ་མཐོང་སོང་ལབ་ཁོ་རང་ལབ་མ་རེད། ད་ཅིག་བླ་མ་ཡིན་མདོག་མདོག་ཨ་ནི་ཅིག་གྲྭ་པ་ཅིག་མཐོན་པོ་ཡིན་མདོག་མདོག་ད་འདི་ཚོ་རེད་དུ་ཚོ་ལབ་རེད། ཁོ་མ་མཐོང་ན་མཐོང་སོང་མདོག་མདོག་ཁྱོད་རང་གཅིག་གི་འདྲེ་གཅིག་གཅིག་གི་གནོད་བཞག་དེ་ངས་ཕར་བཅུག་ཞིག་གོ། དེ་ཚོ་ངས་ག་ལ་ལ་ཡིན། དེ་ཚོ་ངས་ཕར་གཏོང་ཞིག་གོ། ཚུར་ལེན་ཞིག་གོ་ཟེར་ཡ་ལབ་མཁན་དོ། འོ་ད་འདི་ཚོ་ལ་ད་སྡིག་པ་དེ་ཡོང་གི་རེད། འདུ་ཤེས་མེད་པ་ལ་སྦྱོར། སོ་སོ་མེད་པ་ཤེས་བཞིན་དུ་ཕར་ཕྱོགས་མི་གཅིག་མགོ་སྐོར་གཏོང་བར་ད་ཡོད་ཡིས་རེད་བ། རྫུན་ལབ་བྱེད། འདི་འདྲ་ལབ་བར་ད། གཞན་མངོན་ཤེས་མེད་པ་ལྟ་བུ་ཡོད་པར་སྨྲ་བ་ཟེར་བ། གཞན་མི་དེ་ལ་མངོན་ཤེས་མེད་ན་ཡང་ཡོད་ཟེར་ཡོད་པར་སྨྲ་བྱེད་རེད་བ། འདུ་ཤེས་མེད་པ་ལ་ཡོད་པར་སྦྱོར་ཏེ། འདུ་ཤེས་སོ་སོ་ལ་མངོན་ཤེས་མེད་པ་ལ་ཡོད་པར་སྦྱོར་ཟེར་ལབ་རེད་བ། རེད་བ། སོ་སོ་གི་མངོན་ཤེས་མེད་ན་ཡང་མངོན་ཤེས་ཡོད། ཡོད་པ་ལྟ་བུ་སྦྱོར་བྱེད། ཡོད་པར་སྦྱོར་ཏེ། ཉོན་མོངས་གང་རུང་གིས་ད་ཅི་ཐོག་སོགས་བྱ་ཡིན་པ། ཉོན་མོངས་གང་རུང་གི་སྒོ་ནས། ཀུན་སློང་ཚོར་ཏེ། ད་ཀུན་ནས་སློང་དེ་རེད་བ། ཉོན་མོངས་གང་རུང་གི་མོ་ཊི་ཝེ་ཤན་འདྲ་བོ་ཅིག་བྱེད་ཅེས་སྨྲ་བར་འདུག་སྟེ། ད་གཞན་དག་ལ་ལབ་དགོས་ཡོད་རེད་བ། རྫུན་ཡིན་ན་གཞན་དག་ལ་ལབ་དགོས་ཡོད་རེད། སེམས་ནས་དྲན་བསྡད་པ་ཡིན་ན་རྫུན་ཆགས་མ་རེད་རེད་བ། ཨ་ནི་སྨྲ་བར་འདུག་སྟེ། སྦྱོར་བ་ལུས་ངག་གང་རུང་གིས་རྣལ་འབྱོར་བསྟེན་པ། ཡང་ན་ཁ་ལ་ལབ་དགོས་ཡོད། ང་མངོན་ཤེས་ཡོད། ང་རྟོགས་པ་ཡོད། ང་ཅི་ཅི་ཡོད་ཟེར་མེད་པ་སོ་སོ་ཤེས་བཞིན་དུ་ལབ་དགོས། ཡང་ན་མེད་ན་ཡོད་མདོག་མདོག་རྣམ་འགྱུར་འདྲ་བོ་བསྟན་བྱས་ནས་ཨ་ནི་སྐོར་ར་འདྲ་བོ་བརྒྱབ་ནས་ད་ཅིག་མེད་ན་ཡོད་མདོག་མདོག་འདྲ་བྱེད་ཡ་ཡོད། རྫུན་མ་ལབ་བྱས་ནས་སོ་སོ་གི་སྐོར་ར་འདྲ་བོ་བརྒྱབ་ནས་ཁོ་དོན་དག་རྡོག་རྡོག་ཁོ་རང་དངོས་སངས་རྒྱས་ཡིན་མདོག་མདོག་དངོས་སུ་སངས་རྒྱས་ཡིན་མ་ལབ་ན། དངོས་སུ་མངོན་ཤེས་ཡོད་མ་ལབ་ན་ཁོ་མངོན་ཤེས་ཡོད་མདོག་མདོག་བྱས་ནས་སྐོར་ར་བརྒྱབ་ནས་བཤད་འོང་ཡ་ཇོ། ཨ་ནི་དེ་ལབ་པ་རེད། ལུས་ངག་ཟེར་ལུས་ཀྱི་སྒོ་ནས་རྣམ་འགྱུར་གཏོང་བྱས་ནས། ཨ་ནི་ཅིག་མེད་ན་ཡོད་མདོག་མདོག་ཕལ་ཆེར་རེག་ན་རེག་མ་སོང་ན་རེག་སོང་མདོག་མདོག་བྱེད་ཡ་ཡོད་ར། ལུས་ཀྱི་རྣམ་འགྱུར་གཏོང་ཡ་ཡོད་ར། འདྲ་མ་འདྲ། དེ་བོ་ཌི་ཇེ་སི་ཅར་ལབ་པ་རེད། འོ་དེ་འདྲའི་ལ་བརྟེན་ནས་མངོན་ཤེས་ཡོད་མདོག་མདོག་བྱེད་ཡ། ཁ་ཡི་སྒོ་ནས་ཨ་ནི་ང་མངོན་ཤེས་ཡོད་མདོག་མདོག་ཨེ་འདྲའི་རྣམ་འགྱུར་བསྟན་བྱེད། མཐར་ཐུག་དོན་གོ་བ་ཕར་ཕྱོགས་ཅིག་གིས་དེ་གོ་བྱེད་དོན་དག་ད་ཁོ་སངས་རྒྱས་ཡིན་ས་རེད། ཁོ་མངོན་ཤེས་ཡོད་ས་རེད། ཁོ་ལྷ་རེད་ཡོད་ས་རེད། ཁོ་འདྲེ་རེད་ཡོད་ས་རེད་ཟེར་ནས་མི་གཅིག་ཡིད་ཆེས་སོང་ན། ཨ་ནི་རྫུན་ཆགས་རེད་ས། རེད་བ། གཞི་ལབ་ས་ཕར་ཕྱོགས་མི་གཅིག་ལ་ལབ་བྱེད། རྫུན་དེ་ལབ་ས་གཞི་དེ་རྫུན་ལབ་ས་མི་གཅིག་ལབ་བྱེད། ཨ་ནི་ཀུན་སློང་དེ་རྫུན་ལབ་དགོས་བསམ་པའི་གི་བསམ་བློ་ཡོད་པ་བྱེད། ཨ་ནི་དོན་དག་རྫུན་ལབ་བྱེད། ཨ་ནི་ལབ་སའི་མི་གཅིག་གི་དོན་དག་དེ་གོ་སོང་བ་ཡིན་ན། ད་ཁོ་མངོན་ཤེས་ཡོད་ས་རེད། ད་ཁོ་ཅིག་ཅིག་རེད་ཟེར་མགོ་སྐོར་ཏག་ཏག་གཏོང་ཐུབ་སོང་ན་ད་དེ་རྫུན་དེ་ཆགས་རེད། རྫུན་དེ་རེད། རྫུན་ལབ་ཡ་དེ་ནམ་རྒྱུན་གསོ་སྦྱོང་ལེན་པའི་སྐབས་སུ་ཁྱོད་རང་ཚོ་རྫུན་ཟེར་ཡ་དེ་རྫུན་དེ་རེད། ད་ག་རྫུན་དེ་མ་རེད་ད་དེ། ཨ་ནི་ཕ་ཚོ་དུ་བ་ལ་དེ། སྨན་ཁང་ནང་དང་ལས་ཁུངས་དུ་བ་འགྲོ་དུས་ཨ་ནི་ཀོ་བིད་ཀྱི་གཏོང་གི་ཀོ་བིད་གཏོང་ཡིན་པས་ཟེར་གཏོང་མེད་ལབ་པ་ན་དེ་རྫུན་དེ་ཆགས་པ་རེད། དེ་རྫུན་དེ་མ་རེད། ད་ལྟ་རྫུན་དེ་ཚབས་ཆེན་པོ་རྫུན་དེ་རེད། འགྲིག་སོང་། ལུས་ཀྱི་མི་དགེ་བ་གསུམ་འགྲོ་ས་སོང་། ད་ངག་གི་མི་དགེ་བ་དང་པོ་དེ་འགྲོ་སོང་། ངག་གི་མི་དགེ་བ་དང་པོ་དེ་འགྲོ་སོང་། རྫུན་ཟེར་བ། ད་ཕྲ་མ་ཟེར་བ་དེ་རེད་རོ། ཕྲ་མ་ཟེར་བ་དེ། ཕྲ་མ་ཟེར་བ་དེ་ག་ནི། གཞི་ག་འདྲས་ཀྱི་གོ་རེད་ཟེར་ན། གང་ཟག་གཉིས་ལྟ་བུ་མི་གཉིས་མ་འཆམ་པ་བཟོ་དགོས་ཡོད་ད། ཁོ་གི་མི་གཉིས་གཞི། མི་གཉིས་མ་འཆམ་པ། གང་ཟག་གཉིས་ལྟ་བུ་དེར་འདུས། འདུས་ཤེས་ཤིང་ཟེར། མི་གཉིས་ཡོད་པ་དེ་ཡོད་པ་གཉིས་ཡོད་པ་ཧ་གོ་དགོས་རེད། འདུས་ཤེས་ཟེར་དུས་རེད་བ། ད་ཕར་ཕྱོགས་མི་གཉིས་དེ་མ་འཆམ་པ་བཟོ་དགོས་འདུག་བསམ་དེ་ཡོད། འཁྲུལ་ནས་མི་གཉིས། མི་གཅིག་ལ་མི་གཉིས་མ་འཆམ་པ་བཟོ་དགོས་འདུག་དྲན་ན་ཁོ་རང་འཁྲུལ་དེ་ཡོད་རེད། ཁོ་པར་ཁོ་སྨྱོན་པ་རང་རེད་རོ། ཁེར་སི་ཟེར་ཡ་ཅོ་དེ་ཕལ་སྐད་ཐོག་མ་རེད་ཟེར། འདུས་ཤེས་དེ་ཁོ་ཏག་ཏག་ཅིག་ཧ་གོ་ངེས་ཀྱི་དགོས་རེད་ཟེར་བ་ཀུན་སློང་། ཨ་ནི། དེ་རེད་རོ། ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་། ཀུན་སློང་ཟེར་བ་དེ་མོ་ཊི་ཝེ་ཤན་བྱེད་རོ། དབྱེ་བར་འདུག་སྟེ། དབྱེ་ཟེར་དུས་ཁ་ཕྱེ་ལ། འཆམ་པོ་ཡོད་པ་ཡིན་ན་འཆམ་པོ་མེད་པ་བཟོ་བྱེད་རོ། ཌི་ཝའིཌ་བཟོ་བྱེད། ཁོ་རང་གཉིས་དེ་ཡག་པོ་འཆམ་པོ་ཡོད་པ་ཡིན་ན་འཆམ་པོ་མེད་པ་བཟོ་བྱེད། དཀྲུག་ཤིང་རྒྱག་བྱེད། འཆམ་པོ་མེད་པ་བཟོ་བྱེད། ཁ་བཟོ་བྱེད། འོ་དེ་འདྲ་དབྱེ་བ་ཟེར་བ་དེར་དབྱེ་བར་འདུག་སྟེ། སྦྱོར་བ་བྱེད་ནུས་ཀྱི། སྦྱོར་བ་བྱེད་ནུས་ཟེར་ལབ་འོང་དུས་ཚིག་དེ་ལ་ནུས་པ་ཡོད་པ་ལབ་པ་རོ། པ་ཝར་ཡོད་པ། ཚིག་དེ་ལ་པ་ཝར་ཡོད་པ་ཅིག་ལབ་བྱས་ནས་ཁྱོད་རང་ཕ་ཁྱོད་དེ་དཔེ་སྡུག་ཅག་ལབ་འདུག་ད་ཚོ་ཁྱོད་དེ་ཅི་ཅི་ཅི་རེད་ཤག་འདུག་ད་ཟེར་ཁོ་རང་གིས་དེ་བྱས་སོང་ད་ཟེར་ལབ་རོ། ཨ་ནི་ད་ག་ཚོད་ཆོ་མེད་ཆོ་འདྲ་བོ་ལབ་དེ་ན་ནུས་པ་དེ་མེད་པ་ན་ཁ་ཆེ་ཁོ་རང་ཐོབ་མ་རེད་རོ། ཚིག་ཆོ་མེད་ཆོ་འདྲ་བོ་ལབ་དེ་ན་ད་དངོས་གནས་ཀྱི་ནུས་པ་ཡོད་ཆོག་ཚིག་ཅིག་ལབ་བྱས་ནས། ཉོན་མོངས་གང་རུང་གང་ནི་ཀུན་སློང་དབྱེ་བར་འདུག་སྟེ་སྦྱོར་བ་འཇིག་ནུས་ཟེར། ཨ་ནི་འཇིག་ཟེར་བ་དེ་དང་དབྱེ་ཟེར་བ་དེ་ཚོ་གཅིག་པ་རེད་འདུག་མ་འོངས་པ་དང་ད་ལྟའི་གི་ཚིག་སྨྲ་བ་ཟེར། ཚིག་ཁ་ནས་ལབ་བྱེད་རོ། ཚིག་སྨྲ་ཟེར་དུས་ཚིག་ཁ་ནས་མར་ལབ་བྱེད། མཐར་ཐུག་དོན་གོ་བ་ཟེར། ཕ་ཇོ་མི་གཉིས་དེ་དོན་དག་དང་གོ་བྱེད་ཏག་ཏག་དཀྲུག་ཤིང་ཏག་ཏག་རྒྱག་ཐུབ་རོ། ད་ཁ་ཕྱེ་ཐུབ་རོ། ཨ་ནི། ད་ལྟ་དེ་ཆགས་འགྲོ་གི་རེད་ཟེར་བ། ཕྲ་མ་ཟེར་བ་དེ་ཕྲ་མ་ཟེར་བ་ཕྲ་མ་ཞེས་པའི་གི་སྡིག་པ་དེ་ཏག་ཏག་བསགས་འགྲོ་གི་རེད་ད་དེའི་སྐབས་ཐོག་ལ་རེད་བ། དང་པོ་སོ་སོ་གི་ཨའོ། དགོངས་དག་དགོངས་དག་དགེ་བཤེས་ལགས་ཨ་ནི་འདི་ད་ལྟ་ཕྲ་མ་འདི་ལ་གལ་སྲིད་ག་རེ། མཚམས་མེད་ཀྱི་ལས་ལ་ཡང་ག་ས་སྐུ་ཞབས་གཉིས་བར་དཀྲུག་ཤིང་རྒྱག་ཨ་ནི་འདི་ལ་གཅིག་པ་ཆགས་ཡོད་ར། འོ་འདི་ནང་ལ་མཚམས་མེད་ལས་ལ་འགྲོ་གི་རེད། མཚམས་མ་ཡོད་མ་རེད། མཚམས་ཡོད་མ་རེད། མཚམས་མེད་ལས་ནང་ལོགས་ལ་ཡོད་མ་རེད། ཕ་ཟེར་བ་གཅིག་བྱས། མ་ཟེར་བ་གཅིག་བྱས། དགྲ་བཅོམ་པ་ཟེར་བ་གཅིག་བྱས། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་ལབ་འོང་དུས་དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་དགྲ་བཅོམ་པ་དེ་ཚོ་རྨ་འདྲ་བོ་བཟོ་བྱེད་དེ་འདྲ་བྱེད། དགྲ་བཅོམ་པ་སངས་རྒྱས་དེ་ཚོ་རྨ་བཟོ་བ་དེ་འདྲ་བྱེད། དགེ་འདུན་གྱི་དབྱེན་བྱེད་པ་ཟེར་ལབ་འོང་དུས་དགེ་འདུན་ཟེར་བ་དེ་ཁྱོད་རང་ཚོ་ག་རེ་གོ་གི་རེད་ཟེར། ངེད་ཚོ་དེང་སང་གི་སྐད་ལ་དེ་འདྲ་ལབ་བསྡད་ཡོད་རོ། ད་ཁོ་རང་ཡོངས་གྲགས་འདྲ་བོ་ཆགས་ས་རེད་སྤྱི་ཚོགས་ནང་ལ། དགེ་འདུན་པ་དགེ་འདུན་པ་ལབ་རེད། མི་གཅིག་ལ་དགེ་འདུན་པ་ལབ་རེད། བཞི་ལ་དགེ་འདུན་པ་ལབ་རེད། ལྔ་ལ་དགེ་འདུན་པ་ལབ་རེད། སྤྱི་ཚོགས་ཁོ་རང་ཡོངས་གྲགས་ཆགས་ས་རེད། ང་གཅིག་པུ་ཡོད་ན་དགེ་འདུན་པ་ལབ་རེད་མི་དེ་ཚོ། ང་གཅིག་པུ་དངོས་གནས་བྱས་ན་དགེ་འདུན་པ་ལབ་ཡ་ཡོད་མ་རེད། དགེ་འདུན་ཟེར་བ་དེ་གྲྭ་པ་བཞི་ངེས་པར་དུ་དགོས་ཀྱི་ཡོད་རེད། ཕ་ཕྱོགས་བཞི་དགོས་ཀྱི་རེད། ཚུར་ཕྱོགས་བཞི་དགོས་ཀྱི་རེད། ཨ་ནི་ཁ་ཁ་ཕྱེ་མཁན་གཅིག་དགོས་ཀྱི་རེད། དགེ་འདུན་གྱི་དབྱེན་ཟེར་བ་དེ་བྱེད་པ་ལ་གྲྭ་པ་དགུ་དགོས་ཀྱི་རེད་ངེས་པར་དུ། གྲྭ་པ་དགུ་དགོས་རེད། ཕ་ཕྱོགས་ཕྱོགས་ལ་བཞི། ཚུར་ཕྱོགས་ཕྱོགས་ལ་བཞི། དཀྲུག་ཤིང་རྒྱག་མཁན་གཅིག་དཀྲུག་ཤིང་རྒྱག་མཁན་དེའི་ཁོངས་གཏོགས་ལ་འགྲོ་ཆོག་མ་རེད། འདིའི་ཁོངས་གཏོགས་འགྲོ་ཆོག་མ་རེད། འདིའི་ཁོངས་གཏོགས་འགྲོ་ཆོག་མ་རེད། འདིའི་ཕྱོགས་གཏོགས་ལ་བཞི། འདིའི་ཕྱོགས་གཏོགས་ལ་བཞི། ད་ཁོ་རང་ལྔ་པ་དེ་ཁོ་རང་བསྡད་འགྲོ་ན་འགྲིག་གི་རེད། ལྔ་པ་དེ་ཁོ་རང་བསྡད་འགྲོ་ན་འགྲིག་གི་རེད། གང་ལྟར་དཀྲུག་ཤིང་རྒྱག་མཁན་མི་གཅིག་མི་དགུ་ངེས་པར་དགོས་རེད། མི་བཞི་མེད་ན་དགེ་འདུན་ལབ་མ་རེད། མི་གཉིས་དཀྲུག་ཤིང་རྒྱག་ན་ཕྲ་མ་གི་ཕྲ་མ་ཞེས་པའི་གི་ལས་བསགས་པ་ཡོད་རེད་དེ་དགེ་འདུན་དབྱེན་ཟེར་བ་དེ་ཡོད་མ་རེད། ཧ་གོ་སོང་། ཨ་ནི་ལས་ལྔ་ལས་བཞི་དེ་ཚང་གི་ཡོད་མ་རེད་པ། ཚང་ཡོད་མ་རེད། ཨོ་ལས་ལགས་སོ། ཐུགས་རྗེ་ཐུགས་རྗེ། ད་ལྟ་མཚམས་མེད་ཀྱི་ལས་ཞེས་དགེ་འདུན་གྱི་དབྱེན་ཟེར་བ་སྡིག་པ་ཆེན་པོ་ཅིག་ཡོང་དང་མཚམས་མེད་ལས་ཟེར་བ། དེའི་ལས་ཀྱི་སྡིག་པ་བསགས་པ་ལ། ད་བསམ་བློ་དེ་དག་ཁོ་གཅིག་པ་ཡིན་པ་བྱེད་རོ། དཀྲུག་ཤིང་རྒྱག་དགོས་བསམ་པའི་བསམ་བློ་དེ་ཡོད་པ་བྱེད། བཞི་དེ་ལ་ཕ་ཕྱོགས་དགེ་འདུན་གྲྭ་པ་བཞི། ཚུར་ཕྱོགས་ཀྱི་གྲྭ་པ་བཞི། ཨ་ནི་དཀྲུག་ཤིང་རྒྱག་བྱེད། ཨ་ནི་མཐའ་མའི་མཐའ་མཇུག་ཕ་ཕྱོགས་དང་ཚུར་ཕྱོགས་གཉིས་མ་འཆམ་པ་ཆགས་ཐུབ་པ་ཡིན་ན་དཀྲུག་ཤིང་རྒྱག་ཐུབ་པ་ཡིན་ན་ཨ་ནི་མཚམས་མེད་ལས་ཟེར་བ་དེ་བསགས་འགྲོ་གི་ཡོད་ད། མཚམས་མེད་ལས་ཟེར་བ་དེ་གོ་གི་རེད། ཕྲ་མ་ཟེར་བ་དེ་ཉིད་དེ། ཕྲ་མ་ཟེར་བ་ཆུང་ཆུང་རེད་འོ་དེ། ཁ་སང་ཉི་མ་ངས་ང་རང་བསམ་ཚུལ་ལ། དགེ་འདུན་པ་གཉིས་བར་ལ་དཀྲུག་ཤིང་རྒྱག་དེ་འདྲའི་འདྲ་བོ་ཞིག་སླེབས་པ་ལ་གཟིགས་ཏེ་བཞག་ད་ད་ལྟ་གསལ་བོ་ཞེ་པོ་ཆགས་སོང་དགེ་བཤེས་ལགས། བཞི་བྱས་བཞི་ཨ་ནི་སོ་སོ་བར་ལ་རེད་དོ། དེ་ངེས་པར་དུ་གོ། ཕ་ཕྱོགས་བཞི་ཚུར་ཕྱོགས་བཞི། བཞི་མེད་ན་དགེ་འདུན་ལབ་མ་རེད། དགེ་སློང་ལབ་རེད། དགེ་འདུན་ལབ་མ་རེད། ཐུགས་རྗེ་གནང་། ད་དེ་རེད། དོན་གོ་བ་ཟེར། ཚིག་རྩུབ་ནས་ད་ཚིག་རྩུབ་ཟེར་བ་དེ། ངག་གི་སྒོ་ནས་གསུམ་པ་དེ་རེད་བ། ཚིག་རྩུབ་ཟེར་བ་དེ། ངག་གི་སྒོ་ནས་ཚིག་རྩུབ་ཟེར་བ་དེ་གསུམ་པ་རེད་བ། ཚིག་རྩུབ་པོ་ཟེར་བ་དེ། གཞི་ཡིད་དུ་མི་འོང་བའི་འགྲོ་བ་ལ་ཟེར་རོ། དེར་འདུས་ཤེས་ཤིང་། ད་གཞི་དེ་ལ་སོ་སོའི་སྣང་བ་མ་འགྲོ་བ་ཅིག་དགོས་རེད་ཟེར་ལབ་པ་རེད། ཡིད་དུ་མི་འོང་བའི་གི་འགྲོ་བ་ཟེར་ལབ་འོང་དུས་སོ་སོ་སྣང་བ་མ་འགྲོ་བ་ཅིག་མཐོང་དགོས་རེད་བ། ད་རེད་བ་ཡ། ཚིག་རྩུབ་པོ་ལབ་པ་ལ། དེར་འདུས་ཤེས་ཤིང་། འདུས་ཤེས་ཟེར་དུས་ཨ་ནི་སྣང་བ་མ་འགྲོ་བ་ཁོ་རང་རེད་འདུག་བསམ་དགོས་རེད་ཟེར་བ། འདུས་ཤེས་ཤིང་། ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་ངག་རྩུབ་པོར་སྨྲ་བར་འདུག་སྟེ་ཟེར་བ། ཀུན་སློང་དེ་ལ་ད་ཚིག་སྡུག་ཅག་ཅིག་ལབ་དགོས་བསམ་དེ་ཡ་ཁྱོད་རང་ལྟས་ངན་དེ་ཟ་ལ་དེ་ཟེར་ཡ་རྒྱུ་བ་འོ་དེ་འདྲའི་འདྲ་བོ་ལབ་དེ་ཡ་འོ་དེ་ལབ་རོ་སྨྲ་བར་འདུག་སྟེ། སྦྱོར་བ་ཕ་རོལ་པོའི་སྙིང་ལ་གནོད་པའི་མི་སྙན་པ་གྱུར་པའི་གི་མཐར་ཐུག་དོན་གོ་བ། ད་ཚིག་སྡུག་ཅག་ཅིག་ལ་ངེད་ཚོ་བོད་པའི་སྐད་ནང་ལ་ཡོད། ཚིག་ལ་མདའ་མོ་མེད། ཚིག་ལ་ག་རེ་ཀྱི་ཀྱི་སོ་མེད་ཀྱང་ཨ་ནི་མི་སེམས་དཀྲུག་གི་རེད་ཟེར་ཡ་ཅོ། གང་ལྟར་དེ་ནང་བཞིན་ཚིག་དེ་དཔེ་ཀྱི་ཨམ་ཅོག་ཁོང་འོང་དུས་དཔེ་སེམས་ལ་ཞུ་ཕོག་ཡ་འོ་ཅོག་ཅིག་ཡོད། འོ་དེའི་ཚིག་དེ་ལབ་འོ་ད་ལྟ་དེ་འདི་རེད་དོ། འདི་རེད་དོ། གང་རུང་གི་ཀུན་ནས་བསླངས་ཏེ། ཚིག་རྩུབ་པོ་སྨྲ་བར་འདུག་པས་ཕ་རོལ་པོའི་སྙིང་ལ་གནོད་པ་ཟེར། སྙིང་ལ་གྲི་བརྒྱབ་པ་ནང་བཞིན་འགྲོ་སོང་ཟེར་ཡ་ཅོ་དེ་ལབ་འོ་རེད། གནོད་ཟེར་བ་དེ་ སྙིང་ལ་གྲི་བརྒྱབ་པ་ནང་བཞིན་སྙིང་ལ་མདའ་བརྒྱབ་པ་ནང་བཞིན་ཆགས་སོང་ཟེར་ཡ་ཅོག་ཚིག་སྡུག་ཅག་དེ་འདྲ་ལབ་འོང་དུས་སེམས་ལ་ཞེ་པོ་ཕོག་ཡོད། ང་དཔེ་སེམས་ལ་ཕོག་པ་སྐད་ཆ་བཤད་སོང་། སྙིང་ལ་གྲི་བརྒྱབ་པ་ནང་བཞིན་ཆགས་སོང་ཟེར་ཡ་ཅོག་ཡོད། དེ་འདྲ་ཡོད། ང་ཚོ་སོ་སོ་ཡིད་ཆེས་འདྲ་བོ་ཞེ་པོ་ཅིག་འཆམ་པོ་འདྲ་བོ་ཞེ་པོ་ཡོད་ཆེ། ཨ་ནི་དེའི་ཚིག་སྡུག་ཅག་ཅིག་ལབ་འོང་དུས་ཞེ་པོ་ཅིག་ཕོག་ཡོད་སེམས་ནང་ལ། ངེད་གཉིས་དཔེ་འཆམ་པོ་ཡོད། ང་ཡིད་ཆེས་ཞེ་པོ་ཡོད། ཁོས་ང་སྐད་ཆ་དེ་འདྲ་ཅིག་བཤད་སོང་། ང་སེམས་ལ་གྲི་བརྒྱབ་པ་ནང་བཞིན་ཆགས་ཟེར་ཡ་ཅོག་མི་ཉན་པ་ཞིག་གི་མཐར་ཐུག་མཐོང་དཀའ་བ། ཚེ་ལ་མཚོན་ཆ་མེད་ན་ཁོག་པའི་དོན་སྙིང་དཀྲོགས། ཕ་ཡི་དེ་རེད་དེ་རེད། དེ་རེད་དེ། ཚེ་ལ་མཚོན་ཆ་མེད་ཀྱང་ཁོག་པའི་དོན་སྙིང་དཀྲོགས་ཟེར་ཡ་ཅིག་ཡོད་རེད། དེ། ཧྥ་རན་སི་སྒྲོལ་མ་ངེད་གཉིས་གྲོང་པ་ཡག་སོང་མ་ཟེར་ད་ངེད་གཉིས། ཨོ་ད་ངང་འཁྱར་ཟེར་བ་དེ་རེད་རོ། ད་ངང་འཁྱར་ཟེར་བ་དེ། དེ་རེད་དོ། ངང་འཁྱར་ངང་འཁྱར་གོ་སིབ་ཟེར་ཡ་དེ་རེད། ད་དེ་ད་ལས་སླ་གི་རེད་རོ། ངང་འཁྱར་ནི་གཞི་དངོས་མ་གསུམ་པོ་གང་རུང་དུ་མི་གཏོགས་པས་ཟེར། ད་དངོས་མ་གསུམ་པོ་གང་ཡང་མ་རེད་ཟེར་ལབ་རོ། Include before three དོ། འོ་དེ་ལ་ཆགས་མ་རེད་ཟེར་ལབ་རོ། དེའི་ཁོངས་ལ་ཆགས་ཡོད་མ་རེད་ཟེར་རོ། དངོས་མ་གསུམ་གང་དུ་མི་གཏོགས་ཤིང་། དོན་མེད་ཟེར་ད་དོན་དག་ཅིག་མེད་ཀྱོག་རོ། དོན་མེད་དང་ལྡན་པའི་གི་དོན་ལ་ཟེར་རོ། དེ་འདུས་ཏེ། འདུས་བྱས་ཏེ། ད་དོན་དག་ཅིག་མེད་ཀྱོག་ད་ག་ཟེར་གྱི་སྐད་ཆ་བཤད་དགོས་བསམ་དེ་ཀྱོག་སུ་ཡོད་ར། དཀྲུག་ཤིང་རྒྱག་ད་གེ་དགོས་བསམ་ཡོད་མ་རེད། ད་བཤད་དེ་ཡ་ཀྱོག་ངེད་ཚོ་ཅི་ཅི་ཅི་རེད་ཤག་ཉིན་ཉིན་ཉིན་རེད་ཅི་ཅི་དེ་སྐྱིད་པོ་ཡོད་ད་དེ། གར་ཟེར་ན་གོ་ས་འགྲོ་བ་དེ་དེ་དེ་ན་གཞུག་ལ་རྙོག་དྲ་ཅིག་ལྷག་ཡ་ཡོད་མ་རེད། སོ་སོ་གཉིས་དེ་རྙོག་དྲ་ལྷག་ཡ་ཡོད་མ་རེད། མི་ལ་ཁོ་ཅི་ཅི་ཅི་ལབ་འདུག་ད་ཟེར་ལབ་ཡ་ཡོད་མ་རེད། ག་གེ་ཁོ་ཅི་ཅི་ཅི་ཤེས་སོང་ད་ལབ་ཡ་ཡོད་མ་རེད། མཚམས་མཚམས་ལ་གོ་ས་དེ་ཡག་པོ་ཡོད་ད། ཆ་ཡི་ཁོ་རང་ཡོད་མ་རེད། འདུས་བྱས་ཏེ་ཉོན་མོངས་གང་རུང་གིས་གང་ནས་ད་ཉོན་མོངས་ཀྱིས་གང་འདུག་དེ་ཁོ་རང་ཡོང་ས་དེ། ཨ་ནི། ཀུན་སློང་གཞུང་འཁྱར་དུ་སྨྲ་བ། གཞུང་འཁྱར་ཟེར་ད་ག་ཟེར་ལབ་རེད། གཞུང་འཁྱར་ཟེར་བ་དེ་གཞུང་འཁྱར་ཟེར་དུས་ད་ག་ཟེར་སྐད་ཆ་ལབ་བསྡད་པ་དེ་ལབ་ཡོད་རོ། ང་ཚོ་ཁུངས་ལུང་གང་མེད་ཀྱོག་གཞུང་འཁྱར་རོ་རེད་ལབ་རེད། གཞུང་འཁྱར་ཟེར་བའི་གི་དོན་དག་དེ་ཁུངས་ལུང་མེད་ཀྱོག་ལབ་རེད། ད་ག་བཤད་བསྡད་པ་དེ་ལབ་རེད། གཞུང་འཁྱར་དུ་སྨྲ་བར་འདོད་པས་གྱུར་པ་ཟེར། ཕྱི་རོལ་པའི་བསྟན་བཅོས་དང་བྲམ་ཟེ་གི་སྔགས་འདོན་པ་ལྟ་བུ་ད་དེ་རེད། ང་ཚོ་དེ་འདྲའི་འདུག་བ། ཕྱི་རོལ་པའི་གི་དཔེ་ཆ་དེ་ཚོ་ཀློག་བསྡད་པ་ན་གོ་སིབ་རོགས་རེད། རོ། ཕྱི་རོལ་པའི་དཔེ་ཆ་དེ་ཚོ་ཀློག་བསྡད་བསྡད་ཡོད་ན་གོ་སིབ་རོགས་ཆགས་འགྲོ་རེད། ད་ག་ས་སྒྲུང་དེ་འདྲའི་ཀློག་བསྡད་ན་ང་ཚོ་ཕིག་ཤན་དེ་འདྲའི་ཕིག་ཤན་སི་ཊོ་རི་ཟེར་ཡ་འདྲ་བོ་མེད། དེ་འདྲའི་འདྲ་བོ་དེ་འདྲའི་སྒྲུང་འདྲ་བོ་དེ་འདྲའི་འདྲ་གཏམ་དཔེ་འདྲ་ཀློག་བསྡད་པ་ཡིན་ན་གོ་སིབ་རོགས་རེད། ད་ཆོས་གི་ཡོད་མ་རེད། བྲམ་ཟེ་བསྟན་བཅོས་ཟེར་བ་དེ་བྲམ་ཟེ་གཟུངས་སྔགས་ཟེར་བ་དེ་རྒྱ་གར་པའི་རྒྱ་གར་ནང་ལོགས་ལ་བྲམ་ཟེ་ཟེར་ཡ་ཅིག་ཡོང་ཡོད་ཆོག་ལོ། འོ་དེ་རེད་དོ། གྱ་ལོང་དམག་རྐུན་པོ་སོགས་འདུ་འཛིའི་གི་གཏམ་སྨྲ་བ་ད་དེ་རེད་རོ། ངེད་ཚོ་རྒྱལ་པོ་གི་སྐོར་འདྲ་ཞིག་བློན་པོའི་སྐོར་འདྲ་ཞིག་དམག་སྐོར་འདྲ་ཞིག་རྐུ་མ་རྒྱག་སའི་སྐོར་འདྲ་ཞིག་ད་དེ་ཚོ་ཞིབ་བཤད་ཡོད། ངེད་ཚོ་ཡུ་ཀེ་རེན་ད་དེ་ར་ཤི་ཡ་འདྲ་ཞིག་ཁོ་དོན་དག་ཤེས་ཡོད་མ་མི་ཁ་ཤས་པ་དེ་སྐད་སེལ་དེ་འདྲ་པ་300་400་དེ་འདྲ་བཟོས་ཚར་འདུག་ད་ལྟ། མི་ཁ་ཤས་ཀྱི་སྐད་སེལ་དེ་སྐད་གར་གར་ཟེར་ན་ཡུ་ཊུབ་གི་དེ་འདུག་དེ་ལེ་བེལ་འདྲ་བོ་དེ་300་400་སོང་། དེ་ལ་ལྟ་མཁན་གྱི་ཡོད་རེད། ད་ཁོ་ཞག་ནས་ཕལ་ཆེར་ལྟ་བ་ཡིན་ན་ཆུ་ཚོད་2་སོ་སོ་ནང་ལོགས་75,000་འགྲོ་ས་རེད་ལྟ་མཁན། ད་དེ་ཚོ་གོ་སིབ་ཅོག་ཅོག་རེད། ཆ་ཚང་ཉན་མཁན་ཡང་གོ་སིབ་རེད། བཤད་མཁན་ཡང་གོ་སིབ་རེད་ལབ་པར་ཆོས་སྐད་ཆ་བཤད་ན་རེད་བ། ད་ཡང་འཇིག་རྟེན་སྐད་ཆ་བཤད་ན་འཛམ་བུ་གླིང་གི་གནས་སྟངས་མགོ་ཚོས་ཀྱི་རེད་མ་གཏོགས་པ་ལ་ང་ཚོ་ལྐུགས་པ་ཆགས་འགྲོ་གི་རེད། མགོ་གཅིག་ཚོས་མ་རེད་ལབ་པ་ར་ཡང་ཆོས་དང་འཇིག་རྟེན་ཁག་ཟེར་བ་དེ་རེད་བ་ད། དེ་རེད་རོ། འདུ་འཛི་གི་གཏམ་སྨྲ་བ་ད་ད་ག་སྐད་ཆ་བཤད་དེ་ཡག་དེ་རོ། ཆགས་སེམས་ཀྱི་གླུ་ད་གླུ་འདྲ་གཏོང་དེ་ཡག་དེ་ཚོ་རོ། ཟློས་གར་ཟེར་གཞས་འདྲ་འཁྲབ་དེ་ཡག་དེ་འདྲས་རོ། ཚིག་རྒྱུག་ཨ་ནི་སྙན་ངག་འདྲ་བོ་སྐྱོར་དེ་ཡག་དགེ་སྦྱོར་དག་ཟེར། རྙེད་པ་བཙལ་བའི་ཕྱིར། གཞན་ལ་ཁ་གསག་སྨྲ་བར་བརྩམས་ནས་མཐར་ཐུག་མེད་སྲིད་པའོ། ད་དེ་འདྲའི་འདུག་ཡོང་། དེ་འདྲ་ཡོད་རེད། དགེ་སྦྱོར་དག་རྙེད་པ་བཙལ་བའི་གི་ཕྱིར་ཟེར་ལ། ཆོས་བྱེད་མཁན་ཁ་ཤས་འདི་འདྲ་ཡོད་རེད་ལབ་རོ། ཆོས་བྱེད་མཁན་ཁ་ཤས་དགེ་བ་སྦྱོར་དེ་མཁན་དགེ་སྦྱོར་བྱེད་མཁན་རྙེད་པ་བཙལ་བ་ཟེར་དུས་ཁོ་རང་གི་ཅ་ལག་འདྲ་བོ་རག་ཡག་གི་ཆེད་དུ་ཟེར་ལབ་རེད། རྙེད་པ་ཟེར་བ་དེ་ཅ་ལག་འདྲ་བོ་རག་ཡག་གི་ཆེད་དུ། བཙལ་ཟེར་བ་དེ་འཚོལ་བའི་གི་དོན་དག་རོ། ཕའུན་ཟེར་ཡ་དེ་རོ། ཨ་ནི་གཞན་ལ་ཁ་གསག་སྨྲ་བ། ཁ་གསག་ཟེར་དུས་ཡག་པོ་ཞུ་འདུག་ཁྱོད་རང་དེ་ཅ་ལག་དེ་ཡག་ལ་ཨ་ཙི་དེ་འདྲས་ཀྱི་ང་གི་གོ་ས་རེད་ད་ཟེར་བའི་སོང་ན་ལབ་དེ་བ་ཡིན་ན་ཕ་ཆོ་མི་དེ་སྤྲད་སོང་བ་ཡིན་ན་འོ་དེ་ཚོ་ཁ་གསག་ལབ་རེད་རོ། གཞུང་ལུང་དང་ཁ་གསག་ཟེར་ཡ་དེ་ཚོ་སྐད་ཆ་དེ་ཚོ་རེད། ཨ་ནི་ཁྱོད་རང་དཔེ་མི་སྲིད་ཁྱོད་རང་ད་དཔེ་སྦྱིན་པ་གཏོང་དགོས་དཔེ་གཏོང་ཕོད་ཆེན་པོ་ཡིན་ས་རེད། ད་ཁྱོད་རང་ད་སྦྱིན་བདག་ཆོས་སེམས་དཔེ་ཆེན་པོ་དེ་འདྲས་བྱེད་ཡོད་ས་རེད། ཨ་ནི་ཁ་ཆེ་པ་ཆེ་ལོག་ནས་སྤྲད་ཡ་ཅིག་ཡོད་ཡ། ཡ་ཡ་ད་ཁྱོད་རང་ཅིག་ཟེར་ཡ་ཅིག་དེ་འདྲས་ཀྱི་ལབ་ཡ་ཡོད་རེད། ཁ་ཅིག་རྟོག་པ། ཨོ་དུས་ཚོད་རྫོགས་སོང་། བཙལ་བར་བརྩམས་ནས་མཐར་ཐུག་མེད་སྲིད་པའོ། དོན་དག་དེ་ཕར་ཨ་ནི་ལབ་ཟིན་ནས་མེད་སྲིད་པ་ཟེར་བ་དེ་ ལབ་ཟིན་པ་རེད་འདུག་ཨ་ནི་སློབ་ཚན་དེ་ཚར་རེད། ཁྱོད་རང་ཚོ་དྲི་བ་འདྲ་གཏོང་ཡ་འོ་ན་གཏོང་ཤོག་ང་ཚོ་ཨ་ནི་འགྲོ་གི་འགྲོ་འགྲོ་གི། ང་རྒྱལ་འདི་སྐོར་ལ་དྲི་བ་དྲིས་ཆོག་དེ་ང་རྒྱལ་འདི་གོ་སིབ་ཆགས་ཡོད་རེད། ང་ནི་ང་རྒྱལ་ལ་ནི་སྔོན་མ་ང་རྒྱལ་ཚ་བོ་ཅིག་འོ་འདི་ལབ་པར་བསམ་སོང་། ཁྱོད་རང་གོ་ལོག་པ་ཅོ་ཅོ་བྱ་དེ་ར་ལྟ་ཡག་ག་ཡོད། ང་རྒྱལ་མ་རེད་ད། ང་རྒྱལ་ཟེར་དེ་གོ་སིབ་རོ་རེད་ད་ཤེས་དེ་ཡ་དེ། གོ་སིབ་འདི་ལ་ད་འདི་སྡིག་པ་ཆ་ཚང་བ་དེ་གཞི་འདི། གཞི་འདི་གར་ཆགས་པར་ཅིག་གོ་སིབ་འདི་ལ་ཆོ་མེད་རྒྱུ་འདི་བྱས། ཆོ་མེད་ཆོག་ལབ་དེ་བ་ད་ཁོ་གཞི་བསམ་བློ་དེ་ཆོ་མེད་ཆོག་ལབ་དེ་ལབ་ཁོ་བསམ་དེ་ཆོག་ཅིག་ཨ་ནི་ལབ་ཡག་དེ་ཡོ་ཆོ་མེད་ཆོག་འདྲ་བོ་ཅིག་དེ་འདྲའི་འདྲ་བོ་ལབ། ཨ་ནི་ད་ཐོག་དེ་ཆོ་མེད་ཆོག་ལབ་ཡིན་ས་ཚོགས་ཚར། ད་ཡིན་ནའི་ཆོ་མེད་རྒྱུ་ལ་དེ་སུ་སུས་ངས་ཀྱི་ཆོ་མེད་རྒྱུ་མཐོང་མ་མཐོང་བ་ཅིག་ཆོ་ཡོད་རྒྱུ་མཐོང་སྲིད་ལ་གཞན་པ་ཅིག་ཆོ་མེད་རྒྱུ་མཐོང་སྲིད་ལ། ད་ལམ་ཁ་སོ་སོ་ངོས་ནས་རེད་ད། སོ་སོ་ལམ་ཁ་སོ་སོ་ལ་བརྩི་གི་རེད་ད། ལམ་ཁ་སོ་སོ་གི་ཆོ་མེད་ཆོག་ཅིག་ལབ་དུས་གྲས་ཅིག་ཨ་ནི་ཆོ་མེད་ཆོག་ལབ་དེ་བ་ཡིན་ན་ད་གོ་སིབ་ཆགས་རེད། ད་ལྟ་ང་གལ་སྲིད་ད་ཅིག་གི་ཇུས་གཏོགས་བྱེད་ཀྱི་ཡོད་ཆ་ཤ་ར་ཡ། ད་ང་རང་ངོས་ནས་ཆོ་མེད་རྒྱུ་མཐོང་གི་མ་ར། འདི་གལ་ཆེན་པོ་རེད། འདི་རྩ་དོན་ཆེད་དུ་རེད་བསམ་གི་ར། ད་ང་རང་གི་ཆོ་མེད་རྒྱུ་མཐོང་གི་མ་ར། ད་ཡིན་ནའི་འདི་གཙོ་བོ་དེ་ལ་ཆོ་མེད་རྒྱུ་ཆགས་འགྲོ་གི་ར། དེ་གོ་སིབ་མ་རེད་ད་དེ། ཁྱོད་རང་གི་ཆོ་ཡོད་ཆོག་ཡིན་དྲན་རོགས། གལ་ཆེན་པོ་ཞིག་ཡིན་དྲན་རོགས་དེ། རེད་ཨ་འདི་རེད། སོ་སོས་བརྩིས་མ་བརྩིས་རེད་ནི། སོ་སོ་བརྩི་གི་རེད་དེ། ཨ་ལེ། མ་ད་ནི། སོ་སོ་ཐོག་སུས་ནས་གོ་སིབ་བྱེད་མཁན་དེ་ང་ད་ཆོ་མེད་རྒྱུ་སྐད་ཤེས་ཀྱི་བསམ་གི་མ་ར། ཚང་མ་ཞུ་ཞིག་དོན་དག་ཞིག་ཤེས་ཀྱི་ར་ཡ་ད། ཁ་ཚང་མ་ཡོད་རེད་ཡ། ཆོ་མེད་ཆོག་ཤེས་དེ་ག་ངས་དཔེ་མཚོན་དེ་བཞག་དགོས། ཁྱོད་རང་ཆོ་མེད་ཆོག་ཤེས་དེ་ག་འདྲ་ཡོད་རེད། ང་ཚོ་གི་དེ་དགོན་པ་ནང་ལ་གྲྭ་པ་ཅིག་ཡོད་རེད། ཨ་ནི་ཁོ་མི་སྣང་བ་སྐྱིད་པོ་ཞིག་རེད། སྐད་ཆ་བཤད་ས་མ་འགྲོ། སྐད་ཆ་རྐྱང་རྐྱང་བཤད་བསྡད་དེ་རེད། ག་དུས་ཡིན་ན་ད་མི་སུ་སླེབས་སོང་ན་ནས་རྩ་སྐད་ཆ་བཤད་བསྡད་དེ་ཡོད་རེད། ཨ་ནི་སྤྲང་པོ་ཅིག་སླེབས་དོ་དེ་ལ། ཨ་ནི་ང་ཁ་ལག་སྤྲད་རོགས་གྱིས་ལབ་འདུག་ཁ་ལག་ཅིག་སྤྲད་རོགས་གྱིས་ལབ་འདུག་ཉིན་གུང་ཁ་ལག་ཅིག་སྤྲད་རོགས། འགྲིག་རེད་འགྲིག་རེད། ཉིན་གུང་ཁ་ལག་སྤྲད་དགོས་ལབ་འདུག་ཨ་ནི་ཁྱོད་རང་ང་ལ་དེ་ཀྱི་ད་ཡག་པོ་ཅིག་བསྟོད་པ་ཅིག་དབྱིན་ཇི་སྐད་ནང་ལ་པྲེ་སི་ཟེར་ཡ་ཅིག་ཨ་ནི་ཞེ་པོ་ཅིག་ཡར་བཀྱག་ཐུབ་པ་ཡིན་ན། ཨ་ནི་ངས་ཀྱི་ཁྱོད་རང་ལ་ཡར་བསྟོད་པ་ཡག་པོ་ཅིག་བཞག་ཐུབ་ན་ངས་ཁ་ལག་སྤྲད་དགོས་ལབ། བཀྱག་མ་ཐུབ་ན་ཁ་ལག་སྤྲད་གི་མིན་ད་ལབ་འདུག་ཨ་ནི་འོ་རེད་ལབ་འདུག་ད་དེ་གི་སྤྲང་པོ་དེ་ཁོ་ག་རེ་ག་རེ་ཡོད་མེད་ད་ཞེ་དྲག་ཧ་གོ་མ་ར། ཁོ་ལ་རྒྱུས་ཞེ་དྲག་མི་འདུག་གྲྭ་པ་ཡག་པོ་ཞིག་རེད། ད་ཁྱོད་རང་ད་ཧ་ལས་པའི་གི་གྲྭ་པ་ཡག་པོ་རེད། མི་ལ་ཕན་ཐོགས་ཡག་གི་བསམ་བློ་ཡོད་ཀྱོག་མི་གྱོང་པོ་དེ་འདྲའི་སྐད་ཆ་བཤད་ན་སྐད་ཆ་ཡག་པོ་བཤད་ཀྱོག་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཕན་ཐོགས་མཁན་ཞིག་རེད་ལབ་འདུག་སྐད་ཆ་ཤོད་ཤེས་འདུག་ཁོ། ཡག་པོ་ལབ་སོང་། ཡག་པོ་ལབ་སོང་། ཡག་པོ་ལབ་སོང་ལབ་འདུག་མཐའ་མ་ཐུག་པ་ལ་ཨ་ནི་ཡོན་ཏན་ཆེན་པོ་ཞིག་རེད་ལབ་འདུག་ཨའི་ད་ཆོག་མ་སོང་། ཁོ་ཡོན་ཏན་གཅིག་མི་འདུག་ག་གེ་གཅིག་མི་འདུག་ད་ཆོག་མ་སོང་། ཡ་ཡ་ད་ཁ་ལག་ཟ་འགྲོ་ལབ། ད་ཁོ་དང་པོ་ཁོ་ལ་གོ་སིབ་བྱེད་དྲན་དེ་ཡོད་རེད་དེ། གོ་སིབ་རོགས་མ་རེད་དེ། ཁོ་དང་པོ་ཁོ་རང་ཆོ་མེད་ཆོག་ལབ་དྲན་འདུག་ནེག་སི་ཊི་དེ་འདི་ད་དེ། བསྐྱར་ཞིབ་དེ། ད་ཕལ་ཆེར་བློ་བཟང་གཅིག་མ་གཏོགས་འགྲོ་འོ་ས་མེད་ད། བློ་བཟང་ཡིན་ས་འོ་ད། ང་། ད་གཞན་ཕལ་ཆེར་མོ་གཅིག་གི་འགྲོ་ས་སོ་ད། ཀོ་དེ་ནས་མ། ཨ་ད་འདི་ཚང་མ་ཌ་བལ་འགྲོ་ས་ར། ཌ་བལ་འགྲོ་ས། རེད། རེད་ད། ཨ་ལས་ར་པ་འགྲོ་ས་ད། གདོང་པ་མཐོང་ཡོང་ཅོ་དེའི་གདོང་ལས་ཉི་མ་ཆུང་ད་གཅིག་པོ་ཅེ། ཚེ་རིང་ཡོངས་འཛོམས་ད་ཟ་བ་རེད། ད་གཞན་མ་གཏོགས་ཕལ་ཆེར་ཞུ་འགྲོ་ཚར་ད་འདྲ་པར། ད་དེ་ཨ་མ་ཟླ་བ་དང་ཨ་མ་རྡོ་རྗེ་གཉིས་དམིགས་བསལ་སྤྲད་ཚར་ཡིན། ཨ་མ་འཆི་མེད་བཟང་དེ། ཁོ་རང་ཚོ་ཞིག་འགྲོ་ན་མ་འགྲོ་ཁོ་རང་ཚོ་འདུག་པ་རེད་ད། ལགས་སོ། ཨ་མ་ཡི་ཁ་ལ་ཁ་ཆེ། དམིགས་བསལ་སྤྲད་ཚར་ཡིན་ཁོ་ཚོ། ཁོ་ཚོ་ག་བྱེད་དང་མ་དང་ང་ཚོ་རྒྱར་ཅི་རོ། མ་རེད། ང་ཚོ་རྒྱར་ཅི་རོ། ཁོ་རང་ཚོ་ག་རེ་བྱེད་རྒྱ་འགྲོ་ད་རོ། ཁོ་རང་ཚོ་མི་མཁས་པ་རོ། ལགས་སོ། འོ་དེ་རེད། ད་དེ་ཁྱེད་གོ་སེབ་ཟེར་ཡ་དང་པོ་ཁོ་རང་གོ་སེབ་བྱེད་བསམ་དེ་ག་མི་དེ་འདྲ་ཡོད་རེད། དེ་འདྲ་ལབ་པའི་ཁ་ཤས་ཆོག་མི་ཆོག་འདྲ་བོ་བཤད་དེ་ག་དེ་འདྲ་ཡོད་ད། ད་ཡིན་ན་དེ་ལ་ཡ་དེ་ག་རང་རེད་ད། དཔེ་མཚོན་དེ་ཚོ་བཞག་ཡོང་དེ། སོ་སོ་མཐོང་མ་མཐོང་ལ་ད་མང་ཆེ་ང་ཚོ་ཆོ་མེད་སྐྱོ་སྐད་བཤད་ཀྱི་ཡོད་ད་བསམ་གོ་ར། གཞན་པ་ཅིག་ད་དུ་ཡ་ཆོ་ག་རེ་ཡོད་ཆོ་མེད་སྐྱོ་སྐད་བཤད་དེ་བཤད་བསམ་གོ་ར་འོ་དེ། ད་དེ། ད་ལྟ་དགེ་བཤེས་ལགས་འདི་བདེ་ཆེན་གྱིས་གསུང་ཡ་དེ་ངག་འཁྱལ་དང་ངག་རྒྱལ་ལབ་གཉིས་དེ་ཕལ་ཆེར་འཁྲུག་ཤག་ངག་རྒྱལ་ལབ་ཡ་ཅིག་དང་ངག་འཁྱལ་ལབ་ཡ་ཅིག་རོ་ཅིག་ཤག་ངག་འཁྱལ། ད་ལྟ་བདེ་ཆེན་གྱིས་ངག་རྒྱལ་ཟེར་ཡ་དེ་ལབ་ཡོད་ས་རེད། ཏག་ཏག་ཀ་ཡ་ད་རྒྱ་ལ་རྒྱ་རོ། ཨོ་ངག་འཁྱལ་ཟེར་དང་ངག་འཁྱལ་ལ་གཉིས་ཡོད་རོགས་ཀྱི་ས། ད་བདེ་ཆེན་སྐད་ཆ་དེ་ད་ནི་ངག་འཁྱལ་ངག་འཁྱལ་ཟེར་དེ་གཅིག་མ་རེད་པས་ཟེར་རོགས་བྱེད། དཔེར་ན་ཨེ་གྷི་རེ་སིབ་ཟེར་རོགས་བྱེད་རོགས། ང་ཚོ་དབྱིན་ཇི་ནང་ལ་ཡིན་ན། ཨོ་དེའི་བར་དུ་གཅིག་དྲི་བ་དྲིས། འོ་རེད་རེད་རེད། འདི་ནས་ད་འདི་གསལ་པོ་ཆགས། ངས་ང་རང་གོ་འདི་ཚིག་འདི་མ་བལྟ་བ་བྱས། སའུན་ཌི་འདི་ལ་གཅིག་པོ་ལྟ་ད་ར་ངག་འཁྱལ་ངག་འཁྱལ་ལ་ནི། ད་ནས་འདི་ངག་འཁྱལ་འདི་གོ་སིབ་ལབ་ད་ནས་གོ་སིབ་འདི་ཆོ་མེད་ཀྱི་སྐད་བཤད་ཀྱི་འདུག་ན་ང་རང་བསམ་པ་ལ་ད་མཚམས་མཚམས་ད་ང་ཚོ་ང་རང་ཧ་གོ་ང་ཆོ་མེད་ཀྱི་སྐད་བཤད་མཚམས་དཔེ་ཉུང་ཉུང་ད་མང་ཆེ་སོ་སོ་ཆོ་ཡོད་ཀྱི་སྐད་བཤད་ཀྱི་བསམ་གི་ད་ནི་མི་གཞན་པ་ཅིག་མཐོང་དུས་ཡང་ཆོ་མེད་ཀྱི་རེད་འདུག་ཁ་ཤས། འོ་འདི་ཡང་ཆོ་ཡོད་ཀྱི་འདི་སོ་སོ་བརྩི་སྟངས་འདི་ཡིན་ན་ཕར་ཕྱོགས་བརྩི་སྟངས་ཡིན་ན་ཡང་གཅིག་ཚད་འགྲོ་བཞིན་ཡོད་ན་ག་འདྲ་ཡིན་ན་བསམ་སོང་། དེ་རྩ་སྔོན་མ་ནས་ལབ་རོགས་རྗེ་བཙུན་མི་ལས། མི་ལ་ལྟ་དུས་རྒྱལ་ཁམས་སྨྱོ། རྒྱལ་ཁམས་ལྟ་དུས་མི་ལ་སྨྱོ་ཟེར། སོ་སོ་གལ་ཆེན་པོ་ཞེ་པོ་ཡིན་དྲན་དེར་ག་ག་མ་རེད། རྩེད་མོ་ལ་ཡི་ད་ངག་འཁྱལ་ཟེར་དེ་འདྲས་ཀྱི་བཞག་གི་ད་གོང་ད་ཚད་འདྲ་བོ་ཅིག་བྱས་ན། དམིགས་ཡུལ་ཁོ་རང་དང་པོ་ནས་ཁོ་ག་ཟེར་ན་དེ་འདྲས་ཀྱི་རོ། ཚད་ཀྱི་ཤེས་ཀྱི་རོ། ད་སྡིག་པའི་གི་ཕྱོགས་ལ་རེད། ད་གཞན་འདྲ་བོ་བྱ་བ་ཡིན་ན། ཚིག་རྩུབ་པོ་རང་མ་ཡིན་པ་ཅིག་རོ། ཚིག་རྩུབ་པོ་མ་ཡིན་པ་ཅིག་རོ། ཚིག་སྡུག་ཅག་ཅིག་ལབ་ཅིག་ཁྱོད་ལྟས་ངན་དེ་ཟེར་ཡག་འདྲ་བོ་ལབ་ཡག་དོ་འདི་མ་ལབ་ཅིག་རོ། དཀྲུག་ཤིང་རྒྱག་དགོས་བསམ་པ་དེ་འདྲའི་མ་ཡིན་པ་ཅིག་རོ། ཁོ་སྐད་ཆ་ཅིག་བཤད་དུས་དཀྲུག་ཤིང་རྒྱག་དགོས་བསམ་པ་དེ་འདྲའི་བསམ་བློ་གང་མེད་པ་ཅིག་རོ། ད་སོ་སོ་ཞེ་པོ་ཅིག་གི་ཅིག་ད་སངས་རྒྱས་ད་བྱང་ཆུབ་སེམས་དཔའ་ད་མངོན་ཤེས་ཡོད་བསམ་པའི་གི་དེའི་བསམ་བློ་ཡང་མེད་པ་ཅིག་རོ། ད་ཅིག་བཤད་དེ་ཡ་ད་ཡུ་ཀེ་རེན་དང་ར་ཤི་ཡ་བཤད་དེ་ཡ་ད་ཕལ་ཆེར་གི་དེ་ངག་འཁྱལ་རྩེ་གྲ་རྩེ་གྲ་དེ་རེད། ད་ང་ཚོར་འབྲེལ་བ་ཅི་ཡོད་མ་རེད། ད་བཤད་དེ་རེད་ཁོ། དེ་ར་ཡུ་ཀེ་རེན་ཐོབ་ཤག་ཟེར་ཡ་ནོ་ཁ་སང་དེ། ཨ་ནི་ཨི་ཟི་རལ་ཕམ་ཤག་ཟེར་ཡ་ནོ་ཅེ་མེ་མདའ་ཅེ་བཏགས་ཤག་ཟེར་འབོམ་ཅེ་གཡུགས་ཤག་མི་ལྔ་ཟེར། ད་དེ་བཤད་ཟེར་དུས་ཅེ་རྫོགས་ཟེར་ཟ་ལོ་ཅེ་ཡོད་མ་རེད། ག་གེ་དེ་དེ་པ་འགྲོ་ཟེར་དུས་ཡོད་ཅེ་ཟེར་དོ་དོ་ཁོ་རང་ཡོད་མ་རེད། ཉིན་པ་བཅུ་བཤད་རོགས་རེད། ད་འདི་ཚོ་དེ་ལ་ཡོད། ཊའིམ་པཱ་སི་ཟེར་ཡ་ཅོ་དབྱིན་ཇི་སྐད་ནང་ཊའིམ་པཱ་སི་རེད། ད་ཁོ་ཟེར། དུས་ཚོད་ཀྱི་ཡ། ཇུས་གཏོགས་ཞེ་དྲག་ཡོད་མ་རེད། ད་ཨི་ཟི་རལ་དང་དེ་པ་ལི་སི་ཐན་སྐོར་ལ་སྐད་བཤད་ན་འདི་ངག་འཁྱལ་ཆགས་ཀྱི་འདུག་ན། ཨ་ནི་ད་དེ་ནིའུ་སི་སྐོར་ལ་ག་རེ་ཡིན་ནའི་ཅིག་བཤད་དུས་ཙམ་པ་ལ་ང་ཚོ་འདི་ག་ལ་ཌིས་ཀ་སི་རོ་བྱས་ན་འདི་གི་གོ་སིབ་ཆགས་ཀྱི་རེད། ད་སོ་སོ་ལ་ཇུས་གཏོགས་ཞེ་དྲག་མེད་ཆོག་ཅེ་ད་ས་ཊའིམ་པཱ་སི་བྱེད་བསྡད་པ་ཡིན་ན་ད་ངག་འཁྱལ་རེད་ལ། དོན་དག་རྡོག་རྡོག་དེ་ལབ་པ་ད་ང་ཚོ་གོ་དགོས་ཡ་གཙོ་བོ་ཅིག་ག་རེ་གོ་དགོས་ཟེར་ན། ད་ལྟ་ཆོས་སྐད་ཆ་རང་ལ་བཤད་ཡོད་ར། ད་ལྟ་རོ། ཆོས་སྐད་ཆ་རང་ལ་བཤད་ཡོད་ར། ཆོས་སྐད་ཆ་རང་ལ་བཤད་ཡོང་དུས། ཆོས་དང་འཇིག་རྟེན་ཁ་ཁ་སོ་སོ་ཕྱེ་དགོས་རེད་ཟེར་ལབ་རོགས་གི་སོ་རོ། ཆོས་དང་འཇིག་རྟེན་ཁ་ཁ་ཆོས་སོ་སོ་ཕྱེ་འོང་དུས་འཇིག་རྟེན་སྐད་ཆ་བཤད་པ་ཡིན་ན། ཨི་ཟི་རལ་དམག་རྒྱག་དེ་ཡ་ད་ག་རེ་ཡིན་ན་ནིའུ་སི་གང་ག་དེ་ལ་ཧ་གོ་དགོས་ཡོད་རོ། ཨ་ནི་ནིའུ་སི་དེ་ཚོ་ཧ་མ་གོ་ན་སང་ཉིན་ག་པར་འགྲོ་དགོས་ཧ་གོ་མ་རེད་རོ། ང་ཚོ་གནངས་ཉིན་ག་རེ་ཆགས་དགོས་མགོ་ཚོས་མ་རེད། ཅིག་དེ་ཚོ་ལྟ་དགོས་ཡོད་རོ། འཇིག་རྟེན་སྐད་ཆ་རེད་རོ། ཆོས་སྐད་ཆ་བཤད་པ་ཡིན་ན། ད་ཆོས་བྱེད་དགོས་ཡ་དེ་གྱིས། སོ་སོའི་འཚོ་བ་དང་འབྲེལ་བ་འོས་སྦྱོར་གྱི་ལས་ཀ་འདུག་ན་དེ་གྱིས། དེ་ལས་ལྷག་པ་དེ་དུས་ཚོད་འཕྲོ་བརླག་གཏོང་མ་དེས་ཆོས་གྱིས་ལབ་པར་བསླབ་བྱ་དེ་རྒྱག་དགོས་ད། ད་ཁྱོད་རང་ལ་དེ་ཨི་ཟི་རལ་དང་དེ་ཚོ་ལ་ཁྱོད་རང་ལ་འགན་ཞེ་དྲག་ཡོད་མ་རེད་ལབ་པར་ད་ཁྱོད་རང་ལ་དེ་ཤེས། ལགས་ལགས་ལགས། ད་ཆོས་སྐད་ཆ་མང་ང་བྱས་ནི་ཆོས་དང་སོ་སོ་འཚོ་བ་དང་འབྲེལ་བ་ཡོད་ན། འཇིག་རྟེན་སྐད་ཆ་འདི་ཚོ་སྤྱིར་བཏང་གི་ཟུར་དུ་ཕན་ཐོགས་ཡ་དང་ཅིག་གནས་ཚུལ་འདི་ཚོ་ཧ་གོ་ཡ་གལ་ཆེན་པོ་ཡིན་གྱི་རེད་དེ། ཡིན་ནའི་འདི་ཚོ་ཚང་མ་ངག་འཁྱལ་ནང་ཚུད་ཀྱི་ཡོད་རེད། འོ་དེ་དེ། ཆོས་སྐད་ཆ་བཤད་འོང་དུས་ད་སོ་སོ་འཚོ་བ་དང་དེ་འདྲའི་གི་འབྲེལ་བ་ཅིག་ཡིན་པ་ཡིན་ན། ད་ཆོས་ཕྱོགས་ལ་སྐད་ཆ་བཤད་འོང་དུས་དེ་གྱིས་ལབ་ཡ་ཟེར་གྱི་ཡོད་མ་རེད་བ། ད་རེད་བ་ཡ་དེ་ཀོ་ག་རེ་ཟེར་ན། ཨ་ནི་ད་འཚོ་བ་དང་འཇིག་རྟེན་སྐད་ཆ་བཤད་འོང་ན་འཚོ་བ་དང་འབྲེལ་བ་ཡོད་ན་སོ་སོ་དེ་མ་བྱེད་རང་བྱེད་རེད་བ། དེ་བྱེད་དགོས་རེད་བ། རེད་བ་ཡ། ཆོས་རྐྱང་རྐྱང་བསྟེན་ནས་འགྲོ་ཐུབ་མ་རེད། ང་ཚོ་ཆོས་རྐྱང་རྐྱང་སྐད་ཆ་བཤད་པ་ཡིན་ན་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད། ང་ཚོ་འཚོ་བ་སྐྱེལ་ཐུབ་ཡ་ཁོ་རང་ཡོད་མ་རེད་བ། རེད་བ། ཨ་ནི་ད་འཇིག་རྟེན་སྐད་ཆ་བཤད་འོང་དུས་སོ་སོ་དོན་དག་དང་འབྲེལ་བ་ཡོད་ན་ཅིག་བྱེད་དགོས་ཡོད་རེད། ད་དེ་ལས་ལྷག་མ་དེ་ད་དུས་ཚོད་སྐྱེལ་མ་ཐུབ་ཟེར་ལབ་པ་ད། དགེ་བཤེས་ལགས། ང་ལ་ཅིག་རེད། དེ་ར་ཅིག་དེ་ལྟ། རྫུན་སྨྲས་པ་དང་ཨ་ནི་ཕྲ་མ་སྨྲས་དེ་གཉིས་ཁྱད་པར་ག་རེ་ཡོད་རེད། ད་རྫུན་སྨྲ་བ་དང་། རྫུན་སྨྲ་བ་བྱས། ཕྲ་མ། ཨོ། ཕྲ་མ། དེ་གཉིས་ཁྱད་པར་ཆེན་པོ་ཡོད་ད། དེ་གཉིས་ཁྱད་པར་ཆེན་པོ་ཡོད་ད། ད་ལྟ་རྫུན་ལབ་ཡ་དེ་རྫུན་དེ་ག་རེ་ཟེར་བ་ན་ད་ཁྱོད་རང་ཚོ་ལ་ཕལ་ཆེར་འབྲེལ་བ་ཞེ་དྲག་ཡོད་མ་རེད་ད་དེའི་རྫུན་དེ། ད་ལྟ་རྫུན་ལབ་དེ་ཡ་རྫུན་དེ་ག་རེ་ལབ་ཡོད་རེད་ཟེར་ན། ང་མངོན་ཤེས་མེད་ན་མངོན་ཤེས་ཡོད་མདོག་མདོག་ང་སངས་རྒྱས་མ་བཏང་སངས་རྒྱས་ཆགས་སོང་མདོག་མདོག་ངེད་ཀྱི་འདྲེ་དེ་ཚོ་ཕར་གཏོར་ཐུབ་མེད་ན་གཏོར་ཐུབ་ཡོད་མདོག་མདོག་ད་ཅིག་ཞུ་ཅིག་ང་ཚོ། སོ་སོ་གི་མེད་ཕྱོགས་ཀྱི་ཞེ་པོ་ཅིག་ཡོད་ལབ་དེ་ཕྱོགས་ཀྱི་དོ། དེའི་རིགས་དེ་ཚོ་ཆོས་ཕྱོགས་ཀྱི་གནད་དོན་དེ་ཚོ་སྐད་ཆ་བཤད་དེ་ག་དེ་ཚོ་ལབ་ཡོད་རེད་བ། ཕྲ་མ་ཟེར་བ་དང་དཀྲུག་ཤིང་རྒྱག་ཡ་རོ། དཀྲུག་ཤིང་རྒྱག་ཡ་མི་དང་གཉིས་མི་བར་ལ་ཕར་དཀྲུག་ཤིང་རྒྱག་ནས་མ་འཆམ་པ་བཟོ་ཡ་གི་དོ། ཨོ་དེ་རེད། ཕྲ་མ་ཟེར། དེ་ཨ་ད་ང་སྐུ་ཞིག་དེ་ཐོ་བྲིས་ཀྱི་ཡོད་ཙང་བསྟན་འཛིན་ཨའི་ཕོན་གཉིས་འདུག་ར། གཅིག་ད་ཨ་ནི་ལ་རེད་དོ། ཨ་ནི་པར་མེད་དུས་ཙམ་པ་ལ་ཅི་བཤད་ཁག་པོ་རེད་ཤག་བསྟན་འཛིན་རེད་ཤི་མ་རེད་ལ། སྒྲོལ་སེ་བསྟན་འཛིན་རེད། བསྟན་འཛིན་སྒྲོལ་སེ་དགོངས་དག་ཨ་ནི་ཚེ་རིང་ཕོན་ནང་ནས་སུ་རེད། ང་དེ་འགོ་ཚུགས་ཐུབ་མ་སོང་། དེ་མཚོ་མོ་ཡིན་ན། ཚེ་མཚོ་མོ་ཀྲི་ཀྲི་རེད། དེ་ཟེར་ན་ཚེ་རིང་གསར་པ་རེད་ས། ཚེ་རིང་གཡང་འཛོམས། ཚེ་རིང་བདེ་ཆེན་འདི་ང་ཡིན་གྱི་ད་ཚེ་གྲོགས། ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། འདི་ཚེ་རིང་ལ་ག་དུས་ནས་འགོ་ཚུགས་རེད། དགོངས་དག་ང་དེ་ལ་ཐོ་རྒྱག་དེ་བྱུང་མི་འདུག་ང་ལ་ཡིན་པས། ང་བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་དེ་རིང་ཤེས་ནི་ཡིན་ལ། ང་ད་ལྟ་དུས་ཚོད་དེ་འཕྲོད་ཤག་ད་རེས་ཐེངས་མ་དང་པོ་རེད། ཐེངས་དང་པོ་ཡིན་ལ། དེ་རིང་དང་པོ་ཡིན། རྗེས་སུ་འབྱོན་པ་ལེགས། རྗེས་སུ་ཡི་རང་ཡོད། བཀའ་དྲིན་ཆེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ངས་ཀྱི་མིང་ཅིག་བསྐུར་ཡིན་རོ། འདི་ནང་ལ་གལ་སྲིད་ཁྱེད་ཚོ་མིང་དག་ཆ་འགྲིག་མེད་སྐྱོ་ད་དེ་འདྲ་ཡོད་ན་ཅིག་ལབ་ཤོག་སྒྲོལ་གསལ་ལགས་ཀྱིས་ལབ་སོང་། ཉི་མ་ཆུང་བདག་གིས་ལབ་སོང་། ཨ་ནི་གཞན་པ་ཚང་མ་འགྲིག་གི་ཡོད་བ་ཁྱབ་ཀྱི་ཡོད་ད། གལ་སྲིད་ང་ལན་ཁྱེར་མ་ཁོག་ན། ཨོ་ངས་ཁ་ཅིག་འདྲི་ཤག་ཞུ་ཡ་ཡིན། ངས་བལྟས་དེ་ཅན་ལ་ཡིན་ད་ཡིན། ལགས་སོ། བྱས་ན། དེ་ཁྱེད་མོ་ལ་ངའི་མིང་གི་ད་གིན་དེ་ན་བསྐོར་བ་ཞུ། ངའི་མིང་དེ་བསྟན་འཛིན།